ད་ཁྱེད་རང་དེང་སང་མཚན་འདི་བུ་ཆུང་ཁ་བཏགས་བེད་སྤྱོད་བྱེད་ཀྱི་ཡོད་རེད། འབྲེལ་བ་བྱུང་བའི་སྐབས་སུ་ངའི་མིང་དངོས་གནས་དེ་མཁྱེན་གྱི་འདུག་ཅིག་དགུང་ལོ་7སྐབས་སུ་གཞི་ནས་སོ་སོ་རྒྱལ་བ་རིན་པོ་ཆེ་གི་ཚ་བོ་ཡིན་པ་དང་བོད་པ་ཡིན་པ་འདི་མངོན་གསལ་དོད་པོ་མཁྱེན་ཡོད་རེད་པ། དེ་སྔོན་ནས་ཤེས་ཀྱི་མེད་གསུངས་འདུག་ཨ་ནི་སྐུ་མདུན་སྐུ་མཆེད་ཞིག་ཨ་ནི་རྒྱ་རིགས་ཀྱི་མཉམ་དུ་ཆང་ས་བརྒྱབ་ཤག་བོད་ཕར་ལོག་ཡ་ཡོད་མ་རེད། གཏན་འཇགས་རྒྱ་གར་བཞུགས་རེད། ད་དབྱིན་ཇི་ནང་ལོགས་ལ་ཡོད་པ་འདི་དཔེ་ཆ་འདི་ཡིན་པ་ཡོད། འདི་ནང་ལོགས་ལ་དེ་འདྲ་ཁོང་རྒྱ་ལོ་དོན་གྲུབ་ཀྱིས་འདི་གསུངས་འདུག་འདི་ནང་ལོགས་ལ་ང་མི་ཚེ་གཉིས་ཡོད་རེད་ཟེར་བྱས། མི་མང་གིས་ཤེས་པ་ཅིག་དང་མ་ཤེས་པ་ཅིག་གཡས་གཡོན་གྱི་མི་འགའ་ཤས་ཀྱིས་མ་ཤེས་ཧ་གོ་གི་མ་རེད་ཟེར་བྱས་གསུངས་འདུག་ད་ལྟ་ཁོང་རྒྱ་ལོ་དོན་གྲུབ་ང་ཚོ་མི་མང་པོ་གིས་མ་ཤེས་ད་པ་རའི་ཝེ་ཊི་བྱས་རེད་པ། འདི་ག་འདྲས་འགྲོ་ཅི་ཡིན་ན། ཁོང་རྒྱ་ལོ་དོན་གྲུབ་དེ་འདྲ་CIA མུས་ཏང་དེ་འདྲ་SFF ད་དེ་ཚོ་མང་པོ་ཅིག་མཉམ་དུ་ད་རྒྱུན་རིང་པོ་ཕྱག་ལས་གནང་ཡོད་ར། སྐུ་ངོས་ཀྱིས་མཁྱེན་པ་བྱས། ད་མི་མང་ལ་རྒྱུན་རིང་པོ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་གསང་བ་བྱས་པ་འདི་འདྲའི་དམིགས་བསལ་གནས་ཚུལ། ངས་ཁྱེད་དུམ་ཅིག་བཤད་ར། ལོ་རྒྱུས་ཐོག་འཇིགས་མེད་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། རྒྱ་གར་གཞུང་མི་བཏང་བྱས་ནས་བསད་འདུག་ག་འདུག་བཞུགས་ཡོད། དེ་རྒྱབ་ལོགས་རྒྱ་ལོ་དོན་གྲུབ་ཡོད་རེད། ཨེགས་ཊྲ་ཌའིཊ་བྱེད་དགོས་རེད། པཱ་ལགས་ལ་ནི་སྐུ་ལས་ཞེ་པོ་བྱུང་བའི་འདི་སྐབས་དེ། སྔོན་མ་གོ་བདེ་ཅིག་དེ་འདྲ་ཨ་ཤེ་དབྱངས་སྐྱིད་དང་འབྲེལ་བ་ཡོད་པའི་ཡང་གནས་ཚུལ་ཅིག་ཡོད་པ་འདི་སྐོར་ལ་སྐུ་ངོས་མཁྱེན་གྱི་ཡོད་ན། 79ལོར་ཨ་ནི་ད་ལྟ་འདི་སྐུ་མདུན་ཐེངས་མ་དང་པོ་རེད་ཨ་མི་རི་ཀ་ཕེབས་ཡ། ཨ་ནི་འདི་སྐབས་དེ་རེད་བ། རྒྱ་གར་གཞུང་ལ་ནི་ཕྱིན་རྗེས་རྒྱ་གར་གཞུང་ལབ་པའི་སྐུ་མདུན་ཨ་མི་རི་ཀ་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོ་དངུལ་ཁེ་མེད། ཌོ་ལར་50000ཅིག་གཡར་རོགས་གྱིས། ཨ་ནི་རྒྱ་གར་གཞུང་ལ་འདི་འགྲིག་གི་མ་རེད། ཨ་ནི་80ཐམ་པ་ལོར་ནས་ཨ་ནི་སྐུ་མདུན་ནས་ཨ་ནི་ང་ཨ་ནི་ཁྱེད་རང་པཱ་ལགས་མཉམ་དུ་འགྲོ་དགོས་རེད། སྐུ་མདུན་ནས་འདི་བཀའ་གནང་སོང་། ཨམ་ཅོག་ཉན་ག་བཅུག་ག་རེ་རྒན་པོས་ག་རེ་ལབ་གི་འདུག་ཧུ་ཅིན་ཐའོ་ཡོད་རེད། ཐུག་གེ་ཨ་ནི་ཐུག་ག་ཕྱིན་པ་རེད་ཡ། རྒྱ་གར་ཕར་ལོག་དུས་ཨ་ནི་སྐུ་མདུན་ཡར་ཞུས་པས། ཨ་ནི་ཧུ་ཅིན་ཐའོ་གི་མ་དཔོན་པོ་ཆེན་པོ་ཆགས་པ། ད་ཆ་ཁོ་རང་ད་ལྟ་འདི་གྱོང་པོ་ཞེ་པོ་འདུག་དབུ་མའི་ལམ་སྒང་ལ་ད་ལོ་30ཡིན་ལོ་40ཕེབས། ད་ཡིན་ནའི་འདི་རྒྱ་མི་ཉན་གྱི་ཡོད་མ་རེད་པ། རྒྱ་མི་མ་ཉན་པ་འདི་ང་ཚོ་ག་ཕྱིན་ཨུ་ཚུགས་རྒྱག་དགོས་རེད། དངོས་གནས་དྲང་གནས་ཁྱེད་རང་ཚོ་ཅིག་རྒྱ་མི་འོག་ལ་བསྡད་ཐུབ་ཀྱི་ཡིན་ན་རྒྱ་ནག་ཅིག་ཕྱིན་རྗེས་ལོ་གཅིག་བསྡད་དང་། ཨ་ནི་ཅིག་བལྟས་དང་ག་འདྲ་བྱེད་ཀྱི་འདུག་སུ་འགྲོ་གི་རེད་ཡ། རྒྱ་མི་སོ་སོ་འགྱུར་བ་བཏང་འདུག་ག་ད་དཔེར་ན་ཁོ་ཚོ་ཁྲིམས་གསར་པ་དེ་བེད་སྤྱད་རྗེས་དེ་དབུ་མའི་ལམ་བེད་བཀག་འདུག་ག་དེ་མིང་དེ་བརྗེས་པ་དེ་ནི་ང་ནོར་འཁྲུལ་ཆེན་པོ་ཞིག་མཐོང་གི་འདུག་ཡ། བཙན་བྱོལ་བོད་གཞུང་གི་སྤྱི་འཐུས་ནང་ལོགས་ལ་ཡང་རྒྱུན་རིང་པོ་ཕྱག་ལས་གནང་ཡོད་ར། ཐེངས་གསུམ་ཕྱག་ལས་གནང་ཡོད་ར། སྤྱི་འཐུས་བྱས་པ་དེ་ཧོ་སུ་དོག་པོ་ཞིག་འདུག་བསམ་གྱི་ཡོད། ག་རེ་ཡིན་ན། ནུས་པ་གང་ཐོན་མི་འདུག་དེ་འདྲ་སྐུ་ངོས་སོ་སོ་གི་བུ་མོ་ཡིན་ནའི་སྤྱི་འཐུས་གནང་གི་ཡོད་ར། འཇོན་གྱི་ཡིན་ན་ཡག་པོ་རེད། ཨ་ནི་ཡིན་ནའི་ད་ཅིག་གལ་ཆེ་ཤོས་ཉམས་མྱོང་བསགས་ཀྱི་རེད། མདོ་སྟོད་སྤྱི་འཐུས་ཁ་ཤས་ངའི་རྩར་སླེབས། ཨ་ནི་ངས་ཁོ་ཚོར་ལབ་ཡིན། གཅིག་སྒྲིལ་བྱེད་ཡ་འདི་དཔེ་གལ་ཆེན་པོ་རེད། གསང་བ་ལས་ཀ་མང་པོ་བྱས་རེད་བ། ང་ད་ལོ་ལོ་74ཡིན། ང་རང་རང་ཨ་ནི་བསམ་པ་འདི་ཚོ་ཡིན་གཅིག་མིན་གཅིག་སྟོན་དགོས་འདུག་ཝའོ། ཧང་སང་ཡ་རེད། ང་ཚོ་སྔོན་མ་མཐོ་སློབ་ག་པར་འགྲོ་དགོས་ཡོད་མེད། སློབ་ཡོན་ག་པ་ནས་ཞུ་དགོས་མེད་ཞུ་ཞུ་སྐད་ཆ་དྲི་ས་མེད་ཨ། དེ་འདྲ་དུས་ཚོད་ལ་ཡིན་དང་ཡིན་དོ། སྔོན་འགྲོ་ནས་ཀ་ཁ་བསླབ་པ་ནས་བྱས་མཐོ་སློབ་གྲ་སྒྲིག་བྱེད་སྟངས་སློབ་ཡོན་ཞུ་སྟངས་ཆ་ཚང་ལབ་གི་འདུག་ངའི་དེ་རིང་ཉམས་མྱོང་ཧང་སང་ཡག་པོ་བྱུང་སོང་། དེ་རིང་ཚང་མ་ལོ་ལ་གཏམ་བཟང་ཅིག་ཞུ་ཡ་ཡོད། ད་ལོ་ང་ཚོ་སློབ་ཕྲུག་ཆེ་འབྲིང་ཆུང་གསུམ་ཚང་མ་གི་ཡིག་ཚད་ཧང་སང་ཡག་པོ་བཏང་ཐུབ་སོང་། ཆ་བཞག་ན་ང་ཚོ་སྤུ་གུ་ཆེ་ཤོས་དེ་གིས་སློབ་གྲྭ་མཐོ་སློབ་འགྲོ་བ་དེར་ཡིག་ཚད་གལ་ཆེན་པོ་ཅིག་བཏང་ཡོད་རེད། SAT ཟེར་ཡ། དེ་བཏང་དུས་ལ་ང་ཚོ་སྤུ་གུ་མོ་མ་ཅིག་1400སྒང་ལ་རག་འདུག་ཨ་ནི་སྤུ་གུ་གཉིས་1500རག་འདུག་བྱས་ཙང་འདུག་སེ་བྱས་ནས་ཁོང་ཚོ་སློབ་གྲྭ་སྐད་གྲགས་ཆེན་པོ་New York University, NYU, American University, Northeastern འདུག་སེ་ལབ་སོང་ན་སློབ་གྲྭ་ནང་འཛུལ་ཐུབ་སོང་། ཨ་ནི་ལོ་སྔོན་མ་ར་བྱུང་དུས་ང་ཚོ་སློབ་གྲྭ་Stanford University, Middlebury, Virginia University ལ་སོགས་པ་སློབ་གྲྭ་སྐད་གྲགས་ཆེན་པོ་ནང་འཛུལ་ཐུབ་པ་རེད། ང་ཚོ་སློབ་ཕྲུག་དེ་གིས་སློབ་གྲྭ་ཡག་པོ་ནང་འཛུལ་ཐུབ་པ་མ་ཚད་པ་བྱས་ཁོ་རང་ཚོ་བྱ་དགའ་ཡག་པོ་ཞེ་པོ་རག་སོང་། ཆ་བཞག་ན་སྤུ་གུ་ཁ་ཤས་ལོ་གཅིག་ལ་ཁྲི་3 ཁྲི་4། ཨ་ནི་མང་ཤོས་སྤུ་གུ་དེ་གིས་ཁྲི་5 ཁྲི་6འདུག་སེ་རག་འདུག་ཨ་ནི་དེ་ནང་བཞིན་གྱི་ང་ཚོ་ད་རུང་སློབ་གྲྭ་སློབ་ཕྲུག་ཆུང་བ་ཁ་ཤས་ཡོད། ཨ་ན་རྒན་གྱིས་བཙུགས་རྒྱུ་སློབ་གྲྭ་དཔེ་སྐད་གྲགས་ཆེན་པོ་ནང་འཛུལ་ཐུབ་སོང་། བྱས་ཙང་ད་ལོ་དབྱར་ཁ་ང་ཚོ་ཡོད། གྲ་སྒྲིག་དཔེ་ཡག་པོ་བྱས་ཡོད། གལ་སྲིད་ཁྱེད་རང་གི་སྤུ་གུ་སང་ལོ་ལ་སློབ་གྲྭ་སྐད་གྲགས་ཆེན་པོ་ནང་འགྲོ་སྙིང་སྤྲོ་ན་ཁྱེད་རང་གི་སྤུ་གུ་ཆེ་འབྲིང་ཆུང་གསུམ་ཨ་ནི་ང་ཚོ་མཉམ་དུ་ཤུགས་རྒྱག་སྙིང་སྤྲོ། ད་ལོ་དབྱར་ཁ་གི་དུས་ཚོད་དེ་སྟངས་འཛིན་ཡག་པོ་བྱེད་སྙིང་སྤྲོ་ན་ང་ཚོ་མཉམ་དུ་ཕེབས་ཤོག་ང་ཚོ་མཉམ་དུ་ལས་ཀ་བྱེད་ཤོག་ང་ཚོ་ལ་མཐུན་རྐྱེན་ཡོད་རེད། ང་ཚོ་ལ་ཉམས་མྱོང་ཡོད་རེད། ང་ཚོ་ལ་ཤེས་ཡོན་ཡོད་རེད། རྒྱུན་རིང་པོ་འདུག་གཟིམ་བཞུགས་ན་སྐུ་ངལ་ཡོད་ས་མ་རེད། དེ་ཡོད་མ་རེད། དེ་ཡོད་མ་རེད་ཡ། དེ་ཡོད་མ་རེད། སྐུ་ལས་ཁག་པོ་ཅིག་ཡོད་ས་རེད་ད། དེ་ཡོད་མ་རེད། ཡོད་མ་རེད། ཁྱེད་རང་ལོ་རྒྱུས་ཐད་བཤད་དེ་ཁྱེད་རང་སྔོན་མ་TCV སློབ་སྦྱོང་གནང་རེད་བ། སྐུ་ངོ་ག་འདྲས་མཁྱེན་གྱི། སྐུ་ངོ་ཁ་སང་ང་ཚོ་འབྲེལ་བ་བྱུང་བའི་སྐབས་སུ་ངའི་མིང་དངོས་གནས་དེ་མཁྱེན་གྱི་འདུག་ཅིག་ད་ཁྱེད་རང་དེང་སང་མཚན་འདི་བུ་ཆུང་ཁ་བཏགས་བེད་སྤྱོད་བྱེད་ཀྱི་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བུ་ཆུང་ཁ་བཏགས་ལབ་བསྡད་དུས་མི་ཚང་མས་ཀྱིས་ད་ངའི་མིང་འདི་བུ་ཆུང་ཁ་བཏགས་རེད་བསམ་གྱི་ཡོད་ས་རེད་བ། TCV སློབ་སྦྱོང་ཚར་རྗེས་ནི་ག་པར་ཕེབས་རེད་ཁྱེད་རང་། ང་གཞུག་གུ་ ཊི་སི་ཝི་ཆ་ཚང་ཚར་ནས་ང་སྦེང་ལོར་ལ་དེ་འདྲ་ཀྲའིསི་ཡུ་ནི་ཝར་སི་ཊི་ཟེར་བྱས་མཐོ་སློབ་ཅིག་ཡོད་རེད། ཕ་གི་ལ་འོང་ལ་སྦེང་ལོར་རང་ལ། ཨ་ལེ་ཨ་ལེ། ཕ་གི་སེམས་ཁམས་རིག་པ་དང་སྤྱི་ཚོགས་རིག་པ་སྒང་ལ་སློབ་སྦྱོང་ཁྱུག་ཙམ་བྱེད་གོ་སྐབས་བྱུང་ས། ཨ་ནི་འདི་བྱས་ལོ་གཅིག་དེ་འདྲ་Entrepreneur Leadership ཟེར་བྱས་ཡང་ཚོང་ལས་ཀྱི་ཐོག་ནས་འདི་བྱས་དང་། ཉི་མ་ང་ཚོ་སྦེང་ལོར་ལ་བསྡད་པའི་སྐབས་སུ་ད་ཚོགས་པ་འདྲ་མི་འདྲ་ནང་ལོགས་ལ་ལས་ཀ་ཁྱུག་ཁྱུག་བྱེད་གོ་སྐབས་བྱུང་ར། ས་གནས་གཞོན་ནུ་དང་སློབ་ཕྲུག་ཚོགས་པ་དང་། ང་ཚོ་ཕ་གིར་ཡང་ཚོང་ལས་ཀྱི་སྡེ་ཚན་འདྲ་བྱས་བཙུགས་བྱས་རེད། སོང་ཙང་འདི་འདྲའི་གི་ཐོག་ནས་ཡང་ཐོབ་རྒྱ་རྒྱ་འདི་འདྲའི་ལས་ཨིན་བིག་སི་བྱེད་ལས། ཨ་ནི་Entrepreneur Leadership སྒང་ལ་ལོ་གཅིག་སློབ་སྦྱོང་བྱས་ཡིན་པ། ད་དེ་འདྲའི་ཆ་ལ་དེ་མི་ཌི་ཡ་དང་ཌོ་ཀུ་མེན་ཊི་རི་སྒང་ལ་སློབ་སྦྱོང་བྱས་བསྡད་ཡོད་ལགས། ལན་དཔེ་ཡག་པོ་རེད། ལགས་ལགས། ད་ནི་ང་ཚོ་འགོ་བཙུགས་ན་རེད་བ། རེད། སྐུ་ངོ་འདི་ཕྱག་ཉུང་ས་མ་རེད་པས། འདི་རྒྱུན་རིང་པོ་གཟིགས་བཞུགས་ན། གལ་ཡོད་མ་རེད་ཡ། གལ་ཡོད་མ་རེད། གལ་ཡོད་མ་རེད། ཆུ་ཚོད་1་2་ཙམ་ནི་ལ་འདི་བརྗོད་རྗེས་ནི་ག་འདི་ལས་ན་ལག་པ་ན་གི་ན་ཁྱེད་རང་ལག་པ་ན་གི་འདུག་ཞུ་པ། གལ་ཡོད་མ་རེད་ཡ། སྐུ་ངོ་སོ་སོའི་སྒེར་གྱི་ད་ནང་མིའི་ལོ་རྒྱུས་འདི་ནང་མིའི་ལོ་རྒྱུས་ཙམ་མ་ཡིན་པ་ང་ཚོ་བོད་པའི་རྒྱལ་རབས་ལོ་རྒྱུས་ཅིག་ཆགས་བསྡད་ཀྱི་ཡོད་ར། གཅིག་ནི་འདི་རེད། གཉིས་ནི་སྐུ་ངོ་སོ་སོ་ཡིན་པ་ན་ད་མི་རབས་གསུམ་གྱི་ཟམ་པ་འདྲ་བོ་ཆགས་བསྡད་ཀྱི་འདུག་འདི་གི་དམིགས་བསལ་ཞུ་བྱས། འདི་སྒང་ལ་སྐུ་མདུན་གྱི་དམིགས་བསལ་གྱི་ད་ཨེ་སིས་ཊེན་ཊི་ཞུ་དགོས་ར། འདི་འདྲའི་གི་ཐོག་ནས་ཕྱག་ལས་གནང་ཡག་གི་གོ་སྐབས་བྱུང་རེད། འདི་ནང་བཞིན་ད་སྐུ་ངོ་རྒྱ་ལོ་དོན་གྲུབ་ལྷན་དུ་ཡ་མ་ད་ལྟ་གསང་བ་གི་ཕྱག་ལས་མང་པོ་གནང་ཡག་འདི་ནང་ལོགས་ནས་ད་ལྟ་རྒྱ་ནག་རང་ལ་མཉམ་དུ་ཐད་བྱས་བྱས་ད་ལྟ་གྲོས་མོལ་གྱི་ཐོག་ནས་ཡང་ཕྱག་ལས་གནང་ཡག་གི་ཉམས་མྱོང་བྱུང་ཡོད་ར། འདི་ནང་ལོགས་ནས་ཞི་ཅིན་ཕིང་གི་པཱ་ལགས་མཉམ་དུ་བཀའ་མོལ་བྱུང་ཡོད་རེད། ཧུ་ཅིན་ཏའོ་དང་འདི་ཚོ་མཇལ་བའི་ཡང་ལོ་རྒྱུས་ད་འདི་ཚོ་འཕྲོས་བྱས་བྱས་ཡང་བཀའ་མོལ་ཞུ་ཐུབ་ན་ཏན་ཏན་འདི་གི། ད་ངས་རེད་པ། ངས་འདུག་འགོ་ཚུགས། ད་ཅིག་སྐབས་སྔོན་མ་པཱ་ལགས་ཨ་མ་ལགས་ཀྱི་ལོ་རྒྱུས་ཡོད་རེད་པ། འདི་བིག་ཅིག་བཤད་འོ། སྔོན་མ་པཱ་ལགས་ད་ལྟ་འདི་ལོ་ཆུང་ཆུང་སྒང་ཨ་ནི་རྒྱལ་ཡུམ་ཡོད་རེད་པ། ཨ་ནི་ད་ལྟ་འདི་རི་ཌིང་རུམ་ཅིག་ཕིལ་ཨབ་གནང་འདུག་བ། ཨ་ནི་པཱ་ལགས་རྒྱ་ནག་ལ་སློབ་སྦྱོང་བཏང་ན་ཡག་པོ་རེད། ཁ་སང་རྒྱ་ནག་གི་འབྲེལ་བ་འདི་དཔེ་གལ་ཆེན་པོ་རེད། དེ་དུས་ན་པཱ་ལགས་ཨ་ནི་རྒྱ་ནག་ལ་ཕེབས་རེད། འདི་གཅིག་ཀྱང་བོད་གཞུང་ནས་བཏང་རེད་ར། ཨ་ནི་བོད་གཞུང་ནས་བཏང་སྟེ་ཨ་ནི་ཕ་གི་དང་རྒྱ་ནག་ལ་སློབ་སྦྱོང་གནང་དུས་རེད་བ། ལོ་ཉམས་མྱོང་མང་པོ་བསགས། ཨ་ནི་འདི་སྐབས་དེ་ད་ལྟ་འདི་གོ་མིན་ཏང་གཞུང་ཟིན་བསྡད་ཡོད་རེད། ཨ་ནི་གོ་མིན་ཏང་གཞུང་གི་མཉམ་དུ་འབྲེལ་བ་བྱས་རྗེས་ཨ་ནི་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། ད་དེ་ཡིན་ནའི་ད་ཡིན་པཱ་ལགས་ཡོད་རེད་བ། ད་ཅིག་ཕ་གི་ནན་ཅིང་ལ་ནང་འདི་གོ་མིན་ཏང་སློབ་གྲྭ་ཕ་གི་སློབ་སྦྱོང་བྱེད་དུས་རེད་བ། ཨ་ནི་ངའི་ཨ་མ་ལགས་ཐུག་རེད། ངའི་ཨ་མ་ལགས་རྒྱ་རིགས་རེད་བ། ཨ་ནི་ཡང་དེ་དུས་ན་གཞུག་གུ་ངའི་པཱ་ལགས་ངའི་ཨ་མ་ལགས་ཁོ་ཚོ་མཉམ་དུ་ཁྲོམ་ས་སྐྱོད་རེད་བ། ཨ་འདི་བོད་གཞུང་ཨ་ནི་བཀའ་ཤག་དང་ཁོ་ཚོ་རྩ་བ་ནས་དགའ་པོ་བྱུང་མ་སོང་། ཨ་ནི་སྐུ་མདུན་སྐུ་མཆེད་ཅིག་ཨ་ནི་རྒྱ་རིགས་ཀྱི་མཉམ་དུ་ཆང་ས་བརྒྱབ་ཤག་ཨ་འདི་ཨ་ནི་ཡང་བོད་ཕར་ལོག་ཡ་ཡོད་མ་རེད། ཨ་ནི་ཡང་50་ཐམ་པ་ལོ་རེད་པ། དེ་ཅིག་རྒྱ་ནག་འགྱུར་བ་ཆེན་པོ་འགྲོ་དུས་པཱ་ལགས་ཕ་ནས་རྒྱ་ནག་ཕ་ནས་ཐོན་རྗེས་ཨ་ནི་རྒྱ་གར་ལ་ཐེབས་རེད། ཨ་ནི་འདི་ཤ་ད་ཞོར་ཨ་ནི་ཡང་ཕ་གི་ཐའེ་ཝན་ནང་ལོ་གཅིག་བཞུགས། ཨ་ནི་གཞུག་གུ་གཏན་འཇགས་རྒྱ་གར་བཞུགས་རེད། རྒྱ་གར་བཞུགས་དུས་ཨ་ནི་འདི་ནས་50་ཐམ་པ་ནས་ཨ་ནི་པཱ་ལགས་ཀྱི་ད་ཅིག་ཕྱག་ལས་དངོས་གནས་འོ་མ་དེ་ཡོད་པ་འགོ་ཚུགས་རེད། འདི་ག་ལེ་ག་ལེ་ཨ་མི་རི་ཀ་གཞུང་མཉམ་དུ་འབྲེལ་བ་བྱེད་ཡ་དང་རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱེད་ཡ་དང་། ཨ་ནི་52་ལོར་བ་པཱ་ལགས་བོད་ཁྱུག་ཅིག་ཐེབས། ཨ་ནི་འདི་སྐབས་དེ་ཨ་ནི་པཱ་ལགས་ཨ་ནི་བོད་གཞུང་དང་ཨ་ནི་སྐུ་དྲག་དེ་ཚོ་ཡོད་པ། ཨ་ནི་པཱ་ལགས་འདི་ཞུས། ཁྱེད་རང་ཚོ་འགྱུར་བ་ཕྱིན་ན་ཡག་འགྱུར་བ་བཏང་ན་ཡག་པོ་རེད། འགྱུར་བ་མ་བཏང་ན་ག་ཚོད་རྒྱ་མི་ད་ཅིག་ཨིན་ཇི་སྐད་Liberation of the Serf ར་འདི་བེད་སྤྱོད་བྱས་རྗེས་ཨ་ནི་རྒྱ་མི་ད་ལྟ་འདི་བོད་ད་ལྟ་འདི་རྩ་དབང་བཏང་སྟེ་ཡོང་གི་རེད་ད། ཨ་ནི་བོད་གཞུང་ནས་ད་ཨ་ནི་སྐུ་དྲག་དེ་ཚོ་ག་རྒྱལ་པོ་རྒྱལ་རྩ་བ་ནས་ཡོང་གི་མ་རེད། ཨ་ནི་མི་རིགས་ནང་ལ་བྱུང་མ་བྱུང་བ་ལོ་རྒྱུས་ནང་ལ་མ་བྱུང་བ་དེ་ཨ་ནི་འདི་རྩ་བ་ནས་རྒྱ་མི་གུང་ཁྲན་འདི་བྱེད་ཀྱི་མ་རེད། ཕ་ལ་ཨ་ནི་52་ལོར་ནས་འདུག་ཨ་ནི་འགོ་བཙུགས་རྗེས་ཨ་ནི་འདུག་སོང་ཁོ་ཚོ་འདི་གཞུག་གུ་ཨ་ནི་པཱ་ལགས་རྒྱ་གར་ཚུར་ཕེབས་རྗེས་ཨ་ནི་ད་ཨ་ནི་ཕྱག་ལས་ངོ་མ་འདི་གནང་། ངོ་མ་འགོ་བཙུགས་ད་ཆེན་ད་ཅིག་ག་ ཨ་མི་རི་ཀ་གཞུང་མཉམ་དུ་འབྲེལ་བ་བྱེད་ཡ་དང་ཨ་ནི་ཅིག་རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱེད་ཡ་དང་ཨ་དེ་ཨ་ཅིག་ལོ་མང་པོ་ཅིག་འདི་ནས་50་ལ་ཨ་ནི་སྐུ་མདུན་ད་ནི་འདི་དཔེར་ན་56་ལོར་རྒྱ་གར་ཕེབས་སོང་ཐེངས་དང་པོ། རྒྱ་གར་གཞུང་གདན་འདྲེན་ཞུས་སོང་། ཨ་ནི་འདི་སྐབས་དེ་ཨ་ནི་ཡང་གནས་སྟངས་འདི་ཚོ་ཡོད་པ་ཕར་ལ་ཕྱག་ལས་མང་པོ་གནང་ཤག་ཕལ་ཆེར་འདི་བར་དེ་རྒྱ་གར་གཞུང་དང་རྒྱ་ནག་གཞུང་བར་ཕལ་ཆེར་57་ལོར་སྐུ་མདུན་ད་ལྟ་འདི་ཡང་ཅིག་ད་ཅིག་བོད་ནང་ལོགས་ཀྱི་གནས་ཚུལ་འདི་ཚོ་གཟིགས་དུས་ཨ་ནི་ཕར་ལོག་ཕེབས་ཡག་དེ་ཕེབས་ཀྱི་མེད་སོང་། ཨ་ནི་རྒྱ་མི་ཡོད་རེད་བ། ད་ལྟ་འདི་ཡང་ཁོ་ཚོ་སྲིད་བློན་ཀྲུའུ་ཨེན་ལའེ་ཁོ་ཚོ་བཏང་འདུག་བ་རྒྱ་གར་ལ། ཨ་ནི་ཀྲུའུ་ཨེན་ལའེ་ཨ་ནི་ད་ལྟ་འདི་ཕར་ལ་སྐུ་མདུན་ཞུས་འདུག་བ། ང་ཚོ་བོད་ནང་ལ་འགྱུར་བ་གཏང་གི་མེད། ང་ཚོ་སྐུ་ཞབས་ཕར་ཕེབས་རོགས་གནང་འདུག་ཞུས་འདུག་བ། 59་ལོར་ཨ་ནི་ད་ཅིག་ཀྱང་ང་སློབ་གྲྭ་འགྲོ་གི་བསྡད་ཡོད། ཨ་ནི་ལ་ཕ་གི་སློབ་གྲྭ་གི་ད་ལྟ་འདི་པི་རིན་སི་པལ་འདི་ཨ་ནི་ང་སྐད་བཏང་སྟེ་ཨ་ནི་ཁྱེད་རང་སྐུ་མདུན་ཕེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་ཕེབས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ད་ལྟ་རི་ལི་ཊིབ་སི་ཕ་གི་ཕེབས་བསུ་འགྲོ་དགོས་རེད། ཨ་ནི་ཡང་གཞི་ནས་ད་ཧ་གོ་སོང་། ད་ལྟ་བོད་གཅིག་ཀྱང་བོད་རིགས་ཤིག་ཡིན། ཨ་ནི་ང་ཚོ་གཅིག་ཀྱང་ད་ཅིག་བོད་ལུང་པ་གི་གནས་སྟངས་འདི་ཚོ་དང་ག་འདྲ་ཆགས་པ་འདི་གཞི་ནས་ཧ་གོ་སོང་། དེ་སྔོན་ལ་དེ་59་སྔོན་ལ་སྐུ་ངོ་སོ་སོ་བོད་པ་ཡིན་པ་མཁྱེན་གྱི་ཡོད་མ་རེད་པ། ང་ད་ཅིག་འདི་ལྟ་ན་ང་འདི་ཅིག་ཞུ་ཡ་ཡིན། ད་ཅིག་ང་འདི་ང་ལོ་5་ལོ་6་ལོ་7་ཟེར་བ་འདི་འདི་བར་དེ་ཨ་ནི་བོད་ནས་རེད་པ། ཨ་ནི་རྒན་ཆེན་མོ་ཨ་ནི་རྟག་པར་ཨ་ནི་སྐུ་ཆས་འདི་ང་ཚོར་བཏང་གི་རེད། ཕྱུ་པ་དང་ཨ་ནི་ཅིག་མར་དང་ཤ་སྐམ་པོ་དང་དེ་འདྲ་མང་པོ་ཅིག་བཏང་གནང་གི་རེད། ཨ་ནི་ཁྱེད་ཚང་ཨ་ནི་གཞི་ནས་ཧ་གོ་གི་ཡོད་རེད། ད་ཅིག་བོད་ནས་ཅིག་སྤུན་ཀྱག་སྐུ་མཆེད་ཡོད་རེད། ཨ་ནི་རྒན་ཆེན་མོ་ནས་ཨ་ནི་ཅིག་འདི་ཚོ་ང་ཚོ་ལ་ད་ཅིག་རྒྱ་གར་བཏང་འདི་ཚོ་ཨ་ནི་གཞི་ནས་ད་ཅིག་བོད་པའི་འདི་ནས་ད་ཅིག་ཨིན་ཇི་སློབ་གྲྭ་འགྲོ་དུས་རེད་པ། ཨ་ནི་སྣང་བ་སྐྱིད་པོ་ཞེ་པོ་ཞིག་མ་གཏོགས་ཨ་ནི་ཅིག་དངོས་གནས་དྲང་གནས་ཨ་ནི་བོད་རིགས་ཅིག་རེད་གསལ་པོ་ཅིག་ཤེས་ཀྱི་ཡོད་མ་རེད། 59་གཞི་ནས་ཧ་གོ། པཱ་ལགས་གསུངས་མ་རེད་པས། བོད་པ་རེད་ད་ཟེར་གསུངས་མ་རེད་པས། ལའོ་ལའོ་ལའོ། དེ་ད་མ་རེད། ད་ག་ཅི་ང་ཚོ་ཨ་ནི་འདི་སློབ་གྲྭ་རྡོ་རྗེ་གླིང་སློབ་གྲྭ་ཡོད་པ། ཨ་ནི་བོད་པའི་ཕྲུ་གུ་མང་པོ་ཡོད་རེད། བོད་པའི་ཕྲུ་གུ་ཁ་ཤས་ཅིག་ཡོད་རེད། མང་པོ་ཟེར་ན་ཁ་ཤས་ཅིག་ཡོད་རེད། ཨ་ནི་ཁོ་ཚོ་མཉམ་དུ་ཨ་ནི་འབྲེལ་བ་ཡོང་གི་ཡོད་རེད་པ། ཨ་ནི་ཅིག་ང་ཚོ་སློབ་གྲྭ་གི་ད་ལྟ་འདི་དགེ་རྒན་ཚོ་ཟེར་ཁྱེད་རང་ཚོ་བོད་པ་རེད། ད་བོད་པ་དེ་ཚོ་ཨ་ནི་དམིགས་བསལ་ཞེ་པོ་ཅིག་ཡོད་རེད། འདི་འདྲ་ཅིག་ད་ཅིག་གཞི་ནས་ཧ་གོ་གི་ཡོད་རེད། ལའོ། ཨ་ནི་59་གཞུག་གུ་ཨ་ནི་ད་བོད་པའི་ང་ཚོ་བོད་པའི་གནས་ཚུལ་འདི་ཛ་དྲག་ཞེ་པོ་བྱས། ཨ་ནི་པཱ་ལགས་ད་ཅིག་ཕྱག་ལས་མང་པོ་ཅིག་འགོ་བཙུགས། ད་ཅིག་སྔ་ས་ནས་འགོ་བཙུགས་རོ། ཨ་ནི་ཅིག་མང་ཆེ་པཱ་ལགས་ཅིག་ལྡི་ལིར་ཕེབས། ཨ་མི་རི་ཀ་ཕེབས། ག་ས་ག་ལ་ཕེབས། ཨ་ནི་མང་ཆེ་ཅིག་ང་ཚོ་ནང་ཞེ་དྲག་བཞུགས་ཀྱི་ཡོད་མ་རེད། ད་ཛ་དྲག་ཞེ་པོ་ཅིག་ཡོད་རེད་པ། ཨ་ནི་59་ལོར་ཨ་ནི་ངའི་ཨ་མ་ལགས་ཡོད་རེད་པ། ད་ཅིག་ཨ་ནི་ང་ཚོ་59་ལོར་སྐུ་མདུན་རྒྱ་གར་ཚུར་ཕེབས་དུས་ཨ་ནི་ང་ཚོ་བོད་རིགས་མང་པོ་ཅིག་ལྷན་རྒྱས་ཚུར་སླེབས་སོང་། ཨ་ནི་བོད་རིགས་དེ་ཚོ་མང་ཆེ་ད་རྡོ་རྗེ་གླིང་དང་ཨ་ནི་ད་ཅིག་ས་མཚམས་འཁྲིས། རྡོ་རྗེ་གླིང་ས་མཚམས་འཁྲིས་ཡིན་ཙང་བོད་རིགས་མང་པོ་ཅིག་ཡོད་རེད། ཨ་ནི་ངས་ཁྱེད་རང་སྒྲུང་ཅིག་བཤད་དགོས། ཨ་ནི་ཞོ་ད་རེད་ཟེར་བ། ཨ་ནི་ང་ཚོ་ནང་ཕྱི་ལོགས་ཨ་ནི་མི་ཕལ་ཆེར་བོད་རིགས་ཕལ་ཆེར་40་50་ཞིག་བང་བསྒྲིགས་བྱས་ཕ་གི་ཨ་ནི་སྐུ་ཟ་ཡ་དེ་སྤྲད་རོགས་གྱིས། དངུལ་དེ་སྤྲད་རོགས་གྱིས། དེ་འདྲ་བྱས། ཨ་ནི་ང་ཚོ་ཞོ་ད་རེད་ཟེར་བ། ད་ཅིག་འདི་ལས་ཀ་འདི་ཁྱེད་ཀྱིས་ཨ་ནི་ཕ་གི་ཨ་ནི་ཁོང་ཚོ་འབྲས་ཁྱོག་ཅིག་སྤྲད། ཨ་ནི་དངུལ་དེ་སྤྲད། དེ་འདྲ་ཅིག་བྱེད་ཀྱི་ཡོད། དེ་ནི་ངའི་ཨ་མ་ལགས་ཡོད་པ། ད་དེ་གཟིགས་བྱས་ཨ་ནི་ད་ཅིག་59་ལོར་སྤྱི་ཟླ་10་པ་ནང་ལོགས་ཨ་ནི་ད་འདི་ད་ཅིག་རང་བཟོ་བཟོ་གྲྭ་གཞི་ནས་འགོ་བཙུགས་རེད་ཕ་གི། ཨ་ནི་འདི་རང་བཟོ་བཟོ་གྲྭ་ཡོད་པ་མི་བཞི་ཡོད་རེད། མི་བཞི་འགོ་བཙུགས་རེད། འགོ་བཙུགས་མཁན་ཨ་མ་ལགས་ཆགས་ཀྱི་ཡོད་རེད་པ། ལོ། འགོ་བཙུགས་མཁན་དེ་སྐུ་ངོའི་ཨ་མ་ལགས་ཆགས་ཀྱི་ཡོད་རེད་པ། རེད་རེད་རེད། ངའི་ཨ་མ་ལགས་རེད། ཨ་ནི་ངའི་ཨ་མ་ལགས་ད་འདི་ད་ཅིག་ངའི་ཨ་མ་ལགས་ད་རྡོ་རྗེ་གླིང་ནང་ད་འདི་ང་ཚོ་ངའི་སློབ་གྲྭ་དེ་ཡོད་རེད་པ། ཡེ་ཤུ་སློབ་གྲྭ་རེད། ཡེ་ཤུ་སློབ་གྲྭ་དེ་ལ་འབྲེལ་བ་བྱས་རྗེས་ཨ་ནི་ཁོ་ཚོ་འདི་ཟེར་གྱི་འདུག་ཁོ་ཚོ་ས་ཆ་ཅིག་ཡོད་རེད། ཨ་ནི་ས་ཆ་དེ་ག་ལ་ངས་བེད་སྤྱོད་བྱས་ན་འགྲིག་གི་རེད། ཨ་ནི་ས་ཆ་དེ་མི་བཞི་ཅིག་བཞག་གནང་བ་རེད། ཨ་ནི་ས་ཆ་དེ་ཡོད་རེད་པ། སྔོན་མ་ སྐུ་མདུན་13་རེད་བ། 13་པ་ཕ་གི་རྒྱ་གར་ཕེབས་དུས་འདི་ག་སྔོན་མ་ཕ་གི་གཟིམ་ཤག་ཅིག་ཡོད་རེད། ཕ་གི་བཞུགས་རེད། དེ་ཙང་རྡོ་རྗེ་གླིང་རང་བཙན་བཟོ་གྲྭ་ས་ཆ་འདི་ཡོད་རེད་བ། དཔེ་གལ་ཆེན་པོ་རེད། ད་ཆ་སྔོན་མ་སྐུ་མདུན་13་པ་ཕ་གི་བཞུགས་རེད། ལགས་འོང་ལགས། དེ་དུས་འདི་ན་ད་བཟོ་གྲྭ་འདི་ད་པཱ་ལགས་ཁོ་རང་ཕྱག་ལས་འདི་གནང་། ཡང་ཨ་མ་ལགས་ད་ང་ཚོ་བདག་པོ་བྱས། ཨ་ནི་ད་ལྟ་དེ་ད་བཟོ་གྲྭ་འདི་འགོ་བཙུགས་འདུག་ཕྱག་ལས་གནང་བ་རེད། ཨ་ནི་59་ལོར་ཨ་ནི་ད་སྐུ་མདུན་ལྷན་རྒྱས་ཨ་ནི་ད་རྒྱལ་ཡུམ་ཆེན་མོ་དང་ཨ་ནི་ད་ལྟ་འདི་མངའ་རིས་རིན་པོ་ཆེ་ཕེབས། ཨ་ནི་རྒྱལ་ཡུམ་ཆེན་མོ་ཨ་ནི་དང་པོ་ཡོད་པ་རྒྱ་གར་ཕེབས་དུས་རྡོ་རྗེ་གླིང་ཡོད། རྡོ་རྗེ་གླིང་བཞུགས། མངའ་རིས་རིན་པོ་ཆེ་རེད་བ། ང་ལས་ལོ་བདུན་རྒན་གྱི་རེད། མངའ་རིས་རིན་པོ་ཆེ་ང་གཉིས་རེད་བ། སློབ་གྲྭ་མཉམ་དུ་ཡིན། འཛིན་གྲྭ་ཡང་མཉམ་དུ་ཡིན། དེ་ན་ང་ཚོ་ད་ལྟ་འདི་ང་མངའ་རིས་རིན་པོ་ཆེ་ད་ཅིག་ངས་ད་ཅིག་ངས་སྤུན་ཀྱག་རྒན་པ་ནང་བཞིན་ངས་རྩིས་མེད། ག་ཚོད་ད་ཅིག་ང་ཚོ་འཛིན་གྲྭ་གཅིག་པ་རེད་བ། དེ་ལོ་མང་པོ་ཞིག་མཉམ་མངའ་རིས་རིན་པོ་ཆེ་ང་གཉིས་མཉམ་དུ་ཡིན། ཨ་ནི་འདི་སྐབས་དེ་ཨ་ནི་ད་ལྟ་འདི་སྔོན་མ་དེ་54 55་ལོར་ནས་ཨ་ནི་རྒྱལ་ཡུམ་ཆེན་མོ་ནས་ཨ་ནི་ད་ལྟ་འདི་རྗེ་བཙུན་པདྨ་ལགས་ཡོད་རེད་བ། རྗེ་བཙུན་པདྨ་ཁྱེད་རང་ཚོ་TCV་གི་ད་ལྟ་འདི་པྲེ་སི་ཌེན་ཊི་རྗེ་བཙུན་པདྨ་ལགས། རྗེ་བཙུན་པདྨ་ལགས་ཨ་ནི་ད་ལྟ་འདི་རྡོ་རྗེ་གླིང་ཨ་ནི་བུ་མོ་སློབ་གྲྭ་ཅིག་བཏང་གནང་བ་རེད། དེ་དུས་ད་59་ལོར་རྗེ་བཙུན་པདྨ་ལགས་ང་ཚོ་མཉམ་དུ་ཡིན། རྡོ་རྗེ་གླིང་ང་ཚོ་གཟིམ་ཤག་ལ། ལའོ་ལའོ། ངས་མངའ་རིས་རིན་པོ་ཆེ་སྐུ་ངོ་སོ་སོའི་ཨ་ཁུ་ཆགས་ཀྱི་ཡོད་རེད་བ། རེད། ད་ཨ་ཁུ་དང་མཉམ་དུ་འཛིན་གྲྭ་མཉམ་དུ་ཕྱིན་བྱས། དེ་ཡང་ཉམས་མྱོང་དམིགས་བསལ་ཞིག་རེད་བ། འདི་ང་ལ་དེ་འདྲ་ངས་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། དེ་འདྲ་ད་སྐུ་ངོ་ད་གིན་ལོ་རྒྱུས་ནང་ལ་འདི་གསུང་གི་འདུག 59་བར་དུ། 59་དགུང་ལོ་7་སྐབས་སུ་གཞི་ནས་ཁ་སང་ཉི་མ་རྩོམ་གཅིག་ནང་ཡང་བྲིས་ཤག་དགུང་ལོ་7་སྐབས་སུ་གཞི་ནས་སོ་སོ་རྒྱལ་བ་རིན་པོ་ཆེ་གི་ཚ་བོ་ཡིན་པ་དང་བོད་པ་ཡིན་པ་འདི་མངོན་གསལ་དོད་པོ་མཁྱེན་ཡོད་རེད་བ། འདི་སྔོན་ནས་ཤེས་ཀྱི་མེད་གསུངས་འདུག 59་ལོར་ངས་རེད་བ། ཨ་ནི་བོད་ནས་ང་ཚོ་འབྲེལ་བ་རྩ་བ་ནས་ཡོད་མ་རེད་བ། དེ་ཙང་ད་འབྲེལ་བ་མེད་པ་ཡིན་ཙང་རེད་བ། ཧ་གོ་གི་ཡོད་མ་རེད། ང་བོད་ལུང་པ་ལ་སྔོན་མ་སླེབས་ཡོད་མ་རེད་བ། ང་རྒྱ་གར་སྐྱེས་པ། ལའོ། དེ་ཙང་ད་རྒྱ་གར་སྐྱེས་པ་ཉིད་ལས་ག་ཚོད་ངས་པཱ་ལགས་ཨ་མ་ལགས་རྒྱ་གར་ཚུར་ཕེབས་རེད་བ། དེ་ཙང་ངས་རྒྱ་གར་སྐྱེས་པ་ཡིན། དེ་ཙང་དེ་བོད་ཀྱི་མཉམ་དུ་ང་ཚོ་སྤུན་ཀྱག་དེ་ཚོ་ཡོད་རེད་བ། རྩ་བ་ནས་འབྲེལ་བ་ཡོད་མ་རེད། རེད། དེ་ཙང་རྩ་བ་ནས་སྣང་བ་ཡོད་མ་རེད། ཁ་ཤས་བོད་རིགས་ཡིན་པ་ཅིག་སྣང་བ་ཡོད་མ་རེད། ད་དེ་དུས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ད་སྐུ་ངོ་པཱ་ལགས་ཡར་མར་ཕྱག་ལས་འདྲ་མི་འདྲ་ཡར་མར་ཐེབས་ཀྱི་ཡོད་རེད། བྲེལ་བ་ཆེན་པོ་ཡོད་རེད་བ། བྱས་ནས་ལས་འདི་འདྲའི་ཕྱག་ལས་ག་རེ་གནང་གི་ཡོད་མེད་དང་ག་པར་ཐེབས་ཀྱི་ཡོད་མེད་དེ་ཚོ་གསུང་གི་རེད་པས་ནང་མི་ལ། ད་ཅིག་ཆུང་ཆུང་སྒང་ཡོད་པ། མིག་མཐོང་གི་ཡོད་རེད་བ། ད་ཆ་ད་སྔོན་མ་དཔེར་ན་ཅིག་བོད་རིགས་མང་པོ་ཅིག་ཨ་མི་རི་ཀ་སློབ་སྦྱོང་དང་ག་བཏང་རེད་བ། ཨ་འདི་སློབ་སྦྱོང་ཁོ་ཚོ་བཏང་པ་ཉིད་ལས་ཁོ་ཚོ་ད་ཅིག་རྡོ་རྗེ་གླིང་ཡོང་། ཨ་ནི་རྡོ་རྗེ་གླིང་ནས་ཨ་ནི་མར་ད་ལྟ་འདི་སྔོན་མ་བང་ལ་དེཤ་ཡོད་རེད་བ། ཨིསྟ་པ་ཀི་སི་ཐན་རེད། ཨ་ནི་ཕ་གི་ད་ལྟ་འདི་རྡོ་རྗེ་གླིང་མར་ཕྱིན་ཏེ་སི་ལི་གུ་རི་ས་མཚམས་དེ་ཨ་ནི་ཨིསྟ་པ་ཀི་སི་ཐན་ཕ་གི་ཕྱིན་རྗེས་ཨ་ནི་ཕ་གི་ཨ་མི་རི་ཀ་དེ་འདྲ་སྒུག་བསྡད་རྗེས་ཁོ་ཚོ་གནམ་གྲུ་ནང་ཨ་ནི་ཕར་ཁྲིད་འགྲོ་གི་ཡོད་རེད་ཨ་མི་རི་ཀ་ལ། ཨ་ནི་འདི་སྐབས་དེ་ང་ཆུང་ཆུང་རེད་བ། ཡིན་ནའི་ང་འདི་ཚོ་གང་ག་སྐད་ཆ་འདི་ཚོ་གང་ག་མི་རྒན་པ་སྐད་ཆ་འདི་ཚོ་གོ་གི་ཡོད་རེད་བ། ཨ་ནི་ཅིག་དེ་ཧ་གོ་གི་ཡོད། ཨ་ནི་ཉི་མ་གཅིག་ར་ཨ་ནི་ངའི་མ་བྱན་ཡོད་རེད་བ། ངའི་མ་བྱན་དགེ་སློང་ཟེར་མཁན་ཅིག་ཡོད་རེད། དགེ་སློང་ཨ་ནི་ངའི་པཱ་ལགས་ཨ་ནི་ཁྱེད་རང་ད་ལྟ་འདི་མི་ཁ་ཤས་ཅིག་ཨ་ནི་ད་ལྟ་འདི་ཨིསྟ་པ་ཀི་སི་ཐན་ས་མཚམས་བར་དུ་ཁྲིད་དགོས་ད། ང་འདི་སྐད་ཆ་གོ་རྗེས་རེད་བ། ཨ་ནི་ང་རང་སོ་སོ་བེག་ཆུང་ཆུང་ཅིག་གྲ་སྒྲིག་བྱས་རྗེས་ཨ་ནི་ངས་དགེ་སློང་མཉམ་དུ་འགྲོ་གི་ཡིན་ཟེར་ལབ་ཡིན། ད་ཅིག་ཨ་ནི་གཞི་ནས་ད་ལྟ་ཙེ་59་ལོར་ནས་ཨ་ནི་ད་60་ད་ཅིག་ཡང་ད་ཅིག་པཱ་ལགས་ཕྱག་ལས་ག་རེ་གནང་པ་ག་ཅིག་ད་པཱ་ལགས་ཨ་མ་ལགས་ད་ཕྱི་རྒྱལ་མང་པོ་ཅིག་ཐེབས་སོང་ཨ། ལུང་པ་མང་པོ་ཅིག་ད་ལྟ་ཅིག་ད་UN་གི་འབྲེལ་བ་ད་ལྟ་འདི་བྱེད་ཡ་ད་ཨ་ནི་ཅིག་ད་ལྟ་ཅིག་ལུང་པ་མང་པོ་ཅིག་ཐེབས། ཨ་ནི་ཅིག་ཨའི་ལན་སོགས་ད་ཨ་ནི་མ་ལེ་ཤི་ཡ་ད་ཨེལ་སཱལ་ཝ་ཌོར་ད་འདི་ཚོ་མང་པོ་ཅིག་ཨ་ནི་འདི་ཚོ་ཕེབས་དུས་ཚུར་ཕེབས་དུས་ཨ་ནི་གསུང་གི་རེད། ང་ཚོ་ཕ་གི་འདི་ནས་ཕར་ཕྱིན་པའི་འདི་ནས་ཕར་ཨ་ནི་ང་ཚོ་གཞི་ནས་ད་ཅིག་ག་རེ་ཧ་གོ་གི་ཡོད་རེད། ད་ཅིག་པཱ་ལགས་ཕྱག་ལས་ག་རེ་གནང་པ། རེད། དེ་འདྲ་འདི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ཉི་མ་ཕྱག་དེབ་ཅིག་ཡོད་རེད་བ། དེ་འདྲ་བོད་ཡིག་ནང་ལོགས་ལ་ད་འདི་གྲ་རྒྱས་ཡོད་ཟེར་བ། དེ་འདྲ་དབྱིན་ཇི་ནང་ལོགས་ལ་ཡོད་པ་འདི་དཔེ་ཆ་འདི་ཡིན་པ་ཡོད། འདི་ནང་ལོགས་ལ་དེ་འདྲ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་འདི་གསུངས་དང་། འདི་ནང་ལོགས་ལ་ང་མི་ཚེ་གཉིས་ཡོད་རེད་ཟེར་བྱས། མི་མང་གིས་ཤེས་པ་ཅིག་དང་མ་ མ་ཤེས་པ་ཅིག་པ་རའི་ཝེཊ་ཅིག་དང་ད་མི་མང་གི་པབ་ལིག་གི་ཧ་གོ་ཡ་ཅིག་ཡོད་རེད་ཟེར་བྱས་ཅིག་ངས་གཡས་གཡོན་གྱི་མི་འགའ་ཤས་ཀྱིས་མ་ཤེས་ཧ་གོ་གི་མ་རེད་ཟེར་བྱས་གསུངས་འདུག་ད་ལྟ་སྐུ་ངོ་རྒྱ་ལོ་དོན་གྲུབ་ང་ཚོ་མི་མང་པོ་གིས་མ་ཤེས་ད་པ་རའི་ཝེཊ་ཅིག་ཡོད་རེད་པ། འདི་ག་འདྲས་འགྲོ་ཅིག་ཡིན་ན། No, no, no. པཱ་ལགས་མི་ཞེ་པོ་ཞིག་འདི་ཡོད་རེད། ད་ཅིག་སྡུག་རུས་ཚ་པོ་ཅིག་ཡོད་རེད། སྡུག་རུས་ཚ་པོ་ཅིག་ཨ་ནི་ཅིག་རྒྱལ་སྤྱིའི་གི་ད་ནི་དེ་འགྲོ་སྟངས་ཡོད་རེད་པ། འདི་ཡག་པོ་མཁྱེན་གྱི་ཡོད་རེད། དེ་ནི་པཱ་ལགས་ཅིག་ཨིན་ཇི་སྐད་strategic thinking ཡོད་རེད་པ། འདི་ཞེ་པོ་ཁྱད་པར་ཅིག་རེད། ཨ་ནི་པཱ་ལགས་ཅིག་ག་དུས་ཡིན་ན་རེད་པ། 50 59 60་ཐམ་པ་ལོར་ཨ་ནི་ད་ལྟ་དེ་དཔེར་ན་ངས་ཁྱེད་རང་ཞུ། CIA མཉམ་དུ་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཡོད་རེད་པ། CIA མཉམ་དུ་ཨ་ནི་ཅིག་འཆར་གཞི་བཏོན་ཡ་དང་ཅིག་མཉམ་དུ་ལས་ཀ་བྱེད་ཡ་དང་དེ་ཚོ་ལ་མང་ཆེ་པཱ་ལགས་གནང་བ་རེད། ལགས་པཱ་ལགས་འགོ་བཙུགས་རེད། འགོ་བཙུགས་རྗེས་ཨ་ནི་འདི་ད་ཅིག་ལོ་18་ཅིག་ཨ་ནི་CIA མཉམ་དུ་ལས་ཀ་བྱས་རེད་པ། དེ་ནས་པཱ་ལགས་ཀྱིས་ད་ཅིག་འདི་སྐབས་དེ་ཨ་ནི་ང་ཚོ་གི་ད་ཅིག་ལམ་ཁ་ད་ཅིག་ཡག་ཤོས་འདི་CIA མཉམ་དུ་ལས་ཀ་བྱེད་དགོས་འདུག་གསུངས། ཁ་ཤས་འདི་སྐབས་དེ་རོགས་པ་བྱེད་མཁན་གཞན་དག་སུ་ཡོད་མ་རེད། ཨ་ནི་འདི་སྐབས་དེ་ཨ་ནི་རྒྱ་གར་གཞུང་ཡོད་རེད་པ། རྒྱ་གར་གཞུང་ཨ་ནི་ད་ཅིག་ཞེ་དྲག་དོ་སྣང་བྱེད་ཀྱི་དོ་སྣང་བྱེད་ཀྱི་ཡོད་རེད། ཡིན་ནའི་ད་ཅིག་རྒྱབ་སྐྱོར་ཞེ་དྲག་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་མ་རེད། རྒྱ་གར་གཞུང་རྒྱབ་སྐྱོར་ད་ཅིག་ཤུགས་ཆེན་པོ་ཆགས་དུས་62 63་ལོར་རྒྱ་ནག་དང་རྒྱ་གར་དམག་རྒྱབ་དུས་རེད་པ། ཨ་ནི་རྒྱ་གར་གཞུང་ནས་གཞི་ནས་ཨ་ནི་ད་ཅིག་རྒྱབ་སྐྱོར་100%་ཐམ་པ་བྱས། ཨ་ནི་ངས་ཁྱེད་རང་ལ་འདི་ཡང་འདི་ཅིག་ཞུ། ད་ནི་འདི་ཡང་62 63་ལོར་བ་ཨ་ནི་ནེ་རུ་ཡོད་པ། རྒྱ་གར་གྱི་ད་ནི་འདི་སྲིད་བློན་ཡོད་པ། སྲིད་བློན་ནེ་རུ་ཨ་ནི་ལྡི་ལི་ནས་གནམ་གྲུ་ཅིག་བཏང་རྗེས་ཨ་ནི་པཱ་ལགས་ལྡི་ལི་བར་དུ་མར་ཁྲིད་གནམ་གྲུ་ཨ་ནི་པཱ་ལགས་སྐད་ཆ་དྲིས། ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར། ང་ཚོ་མཉམ་དུ་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད། ད་ལས་ཀ་འགོ་བཙུགས་ཡ་གཅིག་ད་ང་ཚོ་ད་ཅིག་པཱ་ལགས་ད་ཅིག་CIA མཉམ་དུ་ལས་ཀ་བྱེད་ཀྱི་བསྡད་རེད་བ། ཨ་ནི་CIA མཉམ་དུ་ཨ་ནི་རྒྱ་གར་གཞུང་དང་ཨ་ནི་ང་ཚོ་བོད་པས་མཉམ་དུ་ལས་ཀ་འགོ་བཙུགས་རེད། དཔེར་ན་ངས་ཁྱེད་རང་ད་དཔེ་ཅིག་སྤྲོད། ད་དཔེར་ན་ད་ནི་དེ་བོད་ནང་ལ་མི་བཏང་ཡ་ཡོད་རེད་བ། བོད་ནང་ལ་མི་བཏང་ཡ་ཨ་ནི་CIA ད་ནི་དེ་སློབ་སྦྱོང་སྤྲད་རྗེས་བོད་ནང་ལ་ད་གནམ་གྲུ་ནང་བཏང་རྗེས་ཨ་ནི་བོད་ནང་ལ་གཡུག་རེད་བ། མང་པོ་ཞིག་ཨ་ནི་འདི་ད་ནི་དེ་CIA དང་ཨ་ནི་རྒྱ་གར་གཞུང་དེ་མཉམ་དུ་རུ་རུ་ལས་ཀ་བྱས་པ་རེད། དེ་ཨ་ནི་ཞུ་དཔེར་ན་ད་ནི་དེ་ལྕགས་རོ་ཏ་ཡོད་པ། SFF ལྕགས་རོ་ཏ་བཙུགས་མཁན་དེ་པཱ་ལགས་རེད། ཨ་ནི་དེ་ད་CIA མཉམ་དུ་ད་ཅིག་མ་འོངས་པ་ཨ་ནི་དཔེར་ན་བོད་རང་བཙན་རག་ཡིན་ན་ཨ་ནི་པོ་ལིས་དགོས་ཀྱི་རེད། དེ་ན་འདི་འགོ་བཙུགས་ན་ཡག་པོ་རེད། དེ་ན་འདུག་འགོ་བཙུགས་རེད། དེ་ན་འཆར་གཞི་མང་པོ་ཅིག་ཡོད་རེད། པཱ་ལགས་ཀྱི་དགོངས་གཞི་ནང་ལ་མང་ཅིག་ད་ཅིག་རྒྱལ་སྤྱིའི་གི་དགོངས་གཞི་ཅིག་ད་ཅིག་ཨ་ནི་ལུང་པ་མང་པོ་ཅིག་འབྲེལ་བ་བྱས་ཨ་ནི་དཔེར་ན་ད་ལྟ་འདི་UN ནང་ལ་ཨ་ནི་ད་ལྟ་འདི་Question of Tibet ཡར་ལངས་དུས་ཨ་ནི་62 63་ཨ་ནི་མ་ལེ་ཤི་ཡ་དང་ཨེལ་སཱལ་ཝ་ཌོར་དང་ཨ་ནི་ཨའི་ལན་ད་ལྟ་འདི་ཁོ་ཚོ་རྒྱབ་སྐྱོར་བྱས་སོང་། དེ་ཨ་མི་རི་ཀ་གཞུང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། ཡིན་ནའི་ད་པཱ་ལགས་ཁོ་ཚོ་རྩ་ཆེ་རྗེས་ཨ་ནི་ཁོ་ཚོ་ཞུ་འདུག་ག་དེ་རྒྱབ་སྐྱོར་བྱེད་རོགས་གྱིས། དེ་འདྲ་འདི་ད་ཁོང་རྒྱ་ལོ་དོན་གྲུབ་དེ་འདྲ་CIA མུས་ཏང་དེ་འདྲ་SFF ད་དེ་ཚོ་མང་པོ་ཅིག་མཉམ་དུ་ད་རྒྱུན་རིང་པོ་ཕྱག་ལས་གནང་ཡོད་ར། འདི་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡང་སྐུ་ངོ་གིས་མཁྱེན་པ་བྱས་ད་མི་མང་ལ་རྒྱུན་རིང་པོ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་གསང་བ་བྱས་པ་འདི་འདྲའི་དམིགས་བསལ་གནས་ཚུལ་ཡོད་ན། འདི་སྐབས་དེ་ད་73་ལོར་མ་གཏོགས་རེད་བ། ང་ཚོ་CIA དང་རྒྱ་གར་གཞུང་མཉམ་དུ་ལས་ཀ་བྱེད་ཀྱི་བསྡད་རེད་བ། ཨ་ནི་འདི་ང་ད་ལྟ་སློབ་གྲྭ་68་ལོར་ཐོན་རྗེས་ཨ་ནི་ང་ད་ལྟ་འདི་ལྡི་ལི་ལ་ཀོ་ལེཇ་ཕྱིན་པ་ཡིན། ཨ་ནི་འདི་སྐབས་དེ་ལྡི་ལི་ཡོད་དུས་ཨ་ནི་པཱ་ལགས་མང་ཆེ་ལྡི་ལི་བཞུགས་ཀྱི་ཡོད་རེད་བ། ཨ་ནི་ད་ཅིག་པཱ་ལགས་ཀྱི་དགོངས་གཞི་དང་པཱ་ལགས་ཀྱི་ཕྱག་ལས་གནང་པ་ཚོ་གང་མཐོང་གི་ཡོད་རེད་བ། ད་འདི་མང་ཆེ་གིས་ཧ་གོ་གི་ཡོད། འདི་འདྲའི་འགའ་ཤས་ཅིག་དེ་འདྲ་མི་དེབ་འདི་ཚོ་ནང་རེད། དམིགས་བསལ་དེ་འདྲ་མི་མང་ལ་མི་མང་གིས་མ་མཁྱེན་པ་འདི་འདྲ་ཡང་ད་དེ་འདྲ་མ་གསུང་ནའི་གནད་འགག་གང་ཡང་མེད་འགྲོ་བསམ་ཡ་འདི་འདྲའི་ག་རེ་ཡོད་ན། ངས་ཁྱེད་དུམ་ཅིག་བཤད་ར། འདི་ལོ་རྒྱུས་ཐོག་ད་72-73ལོར་ར། ཕལ་ཆེར་72རེད། ཨ་ནི་འབྲུག་ཡོད་ར། འབྲུག་ཨ་ནི་ད་ལྟ་འདི་འབྲུག་རྒྱལ་པོ། འབྲུག་ལ་ནི་ང་ཚོ་ད་ཅིག་ང་ཚོ་དམིགས་བསལ་འབྲེལ་བ་གང་མེད། ཡིན་ནའི་ད་ཅིག་འབྲུག་པ་ཁོང་ཚོ་ད་ལྟ་དེ་འབྲུག་པ་སྲིད་འཛིན་ཅིག་ཡོད། སྲིད་འཛིན་མ་རེད། སྲིད་བློན་ཡོད། འཇིགས་མེད་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། འདི་ཁོ་རང་རེད་བ། ཨ་ནི་རྒྱ་གར་གཞུང་ཨ་ནི་ད་ལྟ་འདི་ཁོ་རང་ཨ་ནི་མི་བཏང་བྱས་ནི་བསད་འདུག་ག་ལོ། ཨ་ནི་འདི་ཞུ་གི་ཡོད་བ། འབྲུག་གཞུང་གི་ཨ་ནི་འདི་རྒྱབ་ལོགས་རྒྱ་ལོ་དོན་གྲུབ་ཡོད་རེད། ཨ་ནི་རྒྱ་ལོ་དོན་གྲུབ་ཨ་ནི་ད་འདི་རྒྱ་གར་ནས་ཨེག་སི་ཊྲ་ཌའིཊ་བྱེད་དགོས་རེད། འདི་འབྲུག་གཞུང་ནས། ཨ་ནི་ང་ད་ལྟ་འདི་ང་ད་ཅིག་ཕལ་ཆེར་ལོ་20ཐམ་པ་རེད་བ། ཨ་ནི་པཱ་ལགས་མཉམ་དུ་ཨ་ནི་ད་ལྟ་འདི་རྒྱ་གར་གྱི་ད་ལྟ་སྔོན་མ་ད་ལྟ་འདི་freedom fighter Krishna Menon ཟེར་མཁན་ཞིག་ཡོད་རེད། ཨ་ནི་Krishna Menon ཁོ་རང་སྔོན་མ་ད་ལྟ་འདི་ཁྲིམས་དཔོན་ཞིག་རེད། ཨ་ནི་ཁོ་རང་རྩར་ཕྱིན་རྗེས་ཨ་ནི་ཁོ་རང་བཀའ་སློབ་ཞུ་པཱ་ལགས་ཞུས། ཨ་ནི་ག་འདྲས་བྱེད་དགོས་རེད། འབྲུག་གཞུང་ནས་ཨ་ནི་འདི་འདྲས་ཟེར་གྱི་འདུག་ང་རྩ་བ་ནས་འདི་གས་བྱས་མེད། འབྲུག་ནང་ཇུས་གཏོགས་བྱས་མེད། ཨ་ནི་ཁོ་རང་འདི་བཀའ་གནང་། ད་སེམས་ཁྲལ་མ་བྱེད། ང་ཚོ་ད་ལྟ་འདི་extradition treaty གང་ཡོད་མ་རེད། འབྲུག་པ་མཉམ་དུ། འདི་ཨ་ནི་ག་གེ་བྱེད་ཀྱི་མ་རེད། འདི་སྐབས་དེ་རེད་བ། ཡིན་ནའི་ད་ཅིག་ང་ཚོ་ད་ལྟ་འདི་ད་ཅིག་སྐྱབས་བཅོལ་བ་རེད་བ། སྐྱབས་བཅོལ་བ་ཡིན་ཙང་ད་ཅིག་དབྱིན་ཇི་སྐད་legal status གང་ཡོད་མ་རེད་བ། ཡིན་ནའི་ད་ཅིག་དེ་འདྲས་ཅིག་གནས་ཚུལ་ཅིག་ཡོང་དུས་རེད་བ། ཨ་ནི་ཅིག་stress ཞེ་པོ་སྤྲད་ཀྱི་འདུག་པཱ་ལགས་ལ་ནི་སྐུ་ལས་ཞེ་པོ་བྱུང་བའི་འདི་སྐབས་དེ། ད་འདི་གནས་ཚུལ་སུ་གང་མི་ཉུང་ཉུང་ཞིག་ཧ་གོ་མ་ཡིན། ད་ག་ཁྱེད་རང་ལོ་རྒྱུས་འབུ་ཞིག་བཤད་པའི་ད་ཆ་འདི་ཨ་ནི་དཔེར་ན་ངས་ལོ་རྒྱུས་ཞེ་དྲག་ཅིག་བཤད་བཤད། ད་ལྟ་འདི་71ཡིན། 70 ད་ཅིག་ད་བང་ལ་དེཤ་གི་ད་ལྟ་འདི་དམག་འགོ་བཙུགས་དུས་རེད་བ། Operation Eagle འདི་རེད་པས། ལོ། ཨ་ནི་ད་ལྟ་འདི་བང་ལ་དེཤ་ད་ལྟ་འདི་དམག་རྒྱབ་དུས་རྒྱ་གར་གཞུང་ངོས་ནས་མུག་ཏི་བ་ཧི་ནི་ཟེར་མཁན་འདི་རོགས་པ་ཞེ་དྲག་བྱས་རེད་བ། ཨ་ནི་འདི་སྐབས་དེ་ཨ་ནི་རྒྱ་གར་གཞུང་ཨ་ནི་ད་ལྟ་འདི་པཱ་ལགས་སྐད་ཆ་དྲིས། ཨ་ནི་ཁྱེད་རང་ཨ་ནི་ང་ཚོ་བོད་པའི་དམག་མི་འདི་བཏང་དགོས་འདུག་བ། ཨ་ནི་འདི་རྒྱ་གར་ཞེ་དྲག་ཕན་གྱི་རེད། ཨ་ནི་འདི་ཨ་ནི་པཱ་ལགས་འདི་ང་ཐག་ཆོད་ཀྱི་མེད། འདི་སྐུ་མདུན་ལ་ཡར་ཞུ་དགོས་རེད། ཨ་ནི་སྐུ་མདུན་ལ་ཡར་ཞུས་རྗེས་ཨ་ནི་རྒྱ་གར་གཞུང་ནས་ཁོ་ཚོ་འདི་ཞུ་འདུག་ག་ཞུ་གི་ཨ་ནི་འདི་སོང་ཨ་ནི་འདི་བྱུང་རྗེས་ཨ་ནི་ང་ཚོ་བོད་པའི་དམག་མི་འདི་དངོས་གནས་དྲང་གནས་ང་ཚོ་བོད་པའི་དམག་མི་འདི་ད་ཅིག་རྒྱ་མི་མཉམ་དུ་འཐབ་འཐབ་བྱ་ཡ་མ་གཏོགས་ཅིག་རྒྱ་གར་གྱི་ཅིག་ཁོ་ཚོ་གི་ཅིག་དོན་དག་ང་ཚོ་དངོས་གནས་ཇུས་གཏོགས་བྱས་ཡོད་མ་རེད་བ། ཡིན་ནའི་ད་ཅིག་པ་ཀི་སི་ཐན་དམག་འདི་རྒྱབ་དུས་ཨ་ནི་གཞི་ནས་ང་ཚོ་བོད་པའི་དམག་མི་འདི་བེད་སྤྱོད་བྱས་རེད། ད་བོད་པའི་དམག་མི་འདི་བེད་སྤྱོད་བྱས་རྗེས་རེད་བ། ཨ་ནི་ང་ཚོ་བོད་པའི་དམག་མི་འདི་ཞེ་པོ་ཅིག་ཕན་ཐོགས། རྒྱ་གར་གཞུང་ཁ་ཤས་བོད་པའི་དམག་མི་ད་ཅིག་འཇོན་པོ་ཞེ་པོ་ཅིག་ཡོད་རེད་བ། ཅིག་guerrilla warfare བྱེད་ཡག་ཡོད་རེད་བ། ཨ་ནི་འདི་དེ་འདྲ་འདི་བྱས་རྗེས་ཨ་ནི་ས་ཆ་གལ་ཆེ་ད་འདི་བང་ལ་དེཤ་ནང་ལ་Chittagong Hills ཟེར་མཁན་ཅིག་ཡོད་རེད། ཨ་ནི་འདི་སྐབས་དེ་འདི་ཟིན་ཐུབ་ཡོད་རེད། དེ་འདྲ་ཡིན་ནའི་ད་ཅིག་དམག་ཚར་རྗེས་ང་ཚོ་བོད་པའི་དམག་མི་50ལྷག་གྲོངས་འདུག་ཨ། ཁོ་ཚོ་བསད་འདུག་ཨ། ཡིན་ནའི་ད་ཅིག་འདི་སྐབས་དེ་ཨ་ནི་ད་འདི་དམག་རྒྱབ་དུས་རེད་བ། ཨ་ནི་ང་ཚོ་ད་ལྟ་འདི་ང་ཚོ་ད་ལྟ་འདི་wireless སྒང་ལ་ཨ་ནི་ཁོ་ཚོ་ད་ལྟ་བོད་སྐད་རྒྱབ་རེད་བ། སུ་གང་ཧ་གོ་ཡོད་མ་རེད། ཁ་ཤས་འདི་ཁ་ཤས་བོད་སྐད་འདི་སྐབས་དེ་སུ་གང་ ཤེས་ཀྱི་ཡོད་མ་རེད་པ། དེ་ང་ཚོ་མི་ཚོ་བོད་སྐད་འདི་རྒྱག་གི་ཡོད་རེད་པ། ཝ་ཡར་ལེ་སི་སྒང་རེད་པ། ཨ་ནི་ཝ་ཡར་ལེ་སི་སྒང་འདི་བོད་སྐད་རྒྱབ། ཨ་ནི་གཞུག་གུ་ཨ་ནི་རྒྱ་མི་པ་ཀི་སི་ཐན་ཡོད་རེད་པ། རྒྱ་མི་ལབ་འདུག་ག་འདི་བོད་སྐད་མ་རེད། འདི་སྐད་ཆ་འདི་ལེང་གུ་ཨེ་ཇི་འདི་ག་རེ་རེད། ཨ་ནི་རྒྱ་མི་གཞི་ནས་ཧ་གོ་འདུག་ག་ང་ཚོ་བོད་པའི་ཕ་གི་བང་ལ་དེ་བཏང་པ་དེ། སོ་དེ་ནི་སོ་ལོ་རྒྱུས་མང་པོ་ཡོད་རེད། ཡིན་ནའི་ང་ད་ང་ཁ་ཤས་དྲན་པ་དེ་ཚོ་ཡོད་རེད་པ། ད་ཅིག་ཁྱེད་རང་ཅིག་ལབ་ཀྱི་ཡོད། ད་ཡིན་ནའི་མང་ཆེ་ངས་ད་ཅིག་ང་སློབ་གྲྭ་ཚར་རྗེས་ཨ་ནི་ད་ཅིག་ད་79ལོར་ཨ་ནི་ང་ད་དེ་སྐུ་མདུན་ནས་ཨ་ནི་ཁྱེད་རང་ཨ་མི་རི་ཀ་སྐུ་མདུན་ལྷན་རྒྱས་ཨ་ནི་ཅིག་ཡོང་རོགས་གྱིས་ཟེར། ང་བཅར་རེད། ཨ་ནི་ངས་ད་དེ་ད་ཅིག་ཨ་མི་རི་ཀ་ད་79ལོར་ཨ་ནི་ད་ལྟ་དེ་སྐུ་མདུན་ཐེངས་མ་དང་པོ་རེད་ཨ་མི་རི་ཀ་ཕེབས་ཡ། འདི་སྐབས་འདི་ངས་རེད་པ། ཨ་མི་རི་ཀ་གཞུང་གིས་ཡོད་རེད་པ། སྐུ་མདུན་ཨ་ནི་བི་ཟ་སྤྲད་ཀྱི་ཡོད་མ་རེད། ཕེབས་ཆོག་གི་ཡོད་མ་རེད། འདི་ཨ་ནི་ཅིག་79ལོར་དཔེ་གལ་ཆེན་པོ་རེད། འདི་ཨ་ནི་ངས་ཁྱེད་རང་ད་ལོ་རྒྱུས་དེ་ཤོད། ད་འདི་སྐབས་དེ་རེད་པ། རྒྱ་གར་གཞུང་ལ་ནི་ཕྱིན་རྗེས་རྒྱ་གར་གཞུང་ལབ་པའི་སྐུ་མདུན་ཨ་མི་རི་ཀ་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོ་དངུལ་གང་མེད། ཌོ་ལར་50000ཅིག་གཡར་རོགས་གྱིས། ཨ་ནི་རྒྱ་གར་གཞུང་ལ་འདི་འགྲིག་གི་མ་རེད། ང་ཚོ་འདི་གཡར་ཡ་མེད། ཨ་ནི་ནིའུ་ཡོག་ཡོད་དུས་རེད་པ། ཨ་ནི་ཟ་ཁང་འདི་ཚོ་གོང་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཨ་ནི་མི་ང་ཚོ་སྐུ་མདུན་ལྷན་རྒྱས་མི་བཅུ་གྲངས་ཤིག་ཡོད་རེད་པ། ཨ་ནི་ཁོ་ཚོ་ག་ལས་འགན་འདི་སྤྲད་དངུལ་སློང་ཡ། ཨ་ནི་ཕ་གི་ན་འདི་ནིའུ་ཇར་སི་ལ་ད་ནི་འདི་སོག་པོ་འདི་འདུག་ཀལ་མུག་སོག་པོ་འདི་ཚོ། ཨ་ནི་ཁོ་ཚོ་ཨ་ནི་ངས་དངུལ་སློང་ག་ཕྱིན་པས། ཨ་ནི་ཁོ་ཚོ་ཨ་ནི་ངས་ཁོ་ཚོ་ཞུས་པས། ཁྱེད་རང་ངས་དངུལ་གཡར་རོགས་གྱིས། ཨ་ནི་རྗེས་མ་ངས་ཕར་རྩིས་སྤྲད་དགོས། ཨ་ནི་ཁོ་ཚོ་འདི་ཟེར་གྱི་འདུག་ང་ཚོ་མཇལ་ཁ་རག་ན་ཡིན་དང་ཡིན། ང་ཚོ་མཇལ་ཁ་དགོས་ཀྱི་འདུག་ཨ་ནི་ཁོ་ཚོ་དངུལ་གཡར། དེ་དུས་ན་དང་པོ་ཡོད་རེད་པ། ད་ང་ཚོ་ད་ཅིག་དཔལ་འབྱོར་དཀའ་ངལ་དཔེ་ཡོད། ད་ཅིག་འདི་སྐབས་དེ་ད་ཅིག་ཨ་མི་རི་ཀ་མང་ཆེ་རེད་པ། ད་སྐུ་མདུན་ག་ནས་ཕེབས་ཀྱི་ཡོད་ན། སྐུ་མདུན་སུ་ཡོད་ན། ཨ་ནི་ག་ནས་བོད་ནས་ཕེབས་ཀྱི་ཡོད་ན་སུ་གང་གསལ་པོ་ཧ་གོ་ཡོད་མ་རེད། ཐབས་ཚ་བས་ཁོ་ཚོ་ང་ཚོ་སྐད་ཆ་དྲིས་འདུག་ཁྱེད་རང་ཚོ་རང་བཙན་ལུང་པ་རེད་པས་སྐད་ཆ་དྲིས་འདུག་འདིའི་སྐབས་དེ། འདི་སོ་ར་79ལོར་འདི་སྐུ་མདུན་དང་པོ་ཨ་མི་རི་ཀ་ཕེབས་པ་ནས་ལན་འདི་དཔེ་གལ་ཆེན་པོ་རེད། འདི་ནས་གཞི་ནས་ཨ་ནི་ད་ཅིག་ཨ་མི་རི་ཀ་ཕེབས་ཡ་ད་ཅིག་ཨ་མི་རི་ཀ་གཞུང་མཉམ་དུ་འབྲེལ་བ་བྱས་ཡ་ད་ཨ་མི་རི་ཀ་ཨ་ནི་ད་ཅིག་ཀོང་གྷི་རེ་སི་དང་སེ་ནེ་ཊི་མཉམ་དུ་འབྲེལ་བ་བྱས་ཡ་ད་འདུག་འགོ་ཚུགས་རེད། ལགས། འདི་སྐོར་ལ་ཡང་ང་གཞུག་གུ་མུ་མཐུད་འདི་སྒང་ལ་བཀའ་མོལ་ཅིག་ཞུ་ཐུབ་ན་བསམ་སོང་ར། དེ་སྔོན་ལ་ད་གིན་སྐུ་ངོས་འདི་གསུངས་ས་དེ་འདྲ། འབྲུག་གི་དེ་འདྲ་ཅིག་གསུངས་ཡིན་པ། དེ་འདྲ་སྐུ་ངོས་ཀྱིས་ད་འདི་མི་མང་པོ་མཁྱེན་གྱི་ཡོད་མ་རེད་ཟེར་བྱས་ལོ་རྒྱུས་གསུངས་ཡིན་པ། ང་ཚོས་སྔོན་མ་ཡང་ལོ་རྒྱུས་སྔོན་མ་གོ་བསྡད་ཅིག་དེ་འདྲ་ཨ་ཤེ་དབྱངས་སྐྱིད་དང་འབྲེལ་བ་ཡོད་པའི་ཡང་གནས་ཚུལ་ཅིག་ཡོད་པ། འདི་སྐོར་ལ་སྐུ་ངོས་མཁྱེན་གྱི་ཡོད་ན། ལགས་ལགས་ལགས། ང་ཆུང་ཆུང་སྐབས་རེད་པ། ད་ལྟ་དེ་ང་རྡོ་གཞུང་ཡོད་དུས་འབྲུག་རྒྱལ་པོ་དེ་ཡོད་རེད་པ། འབྲུག་རྒྱལ་པོ་ད་ལྟ་ཅིག་ད་ལྟ་རྒྱལ་པོ་གི་སྤོ་ལགས་དེ་ཡོད་རེད་པ། ཁོ་རང་ད་ལྟ་དེ་ང་ཚོ་རྡོ་རྗེ་གླིང་གཟིམ་ཤག་ལ་ཕེབས། ཨ་ནི་ཁོ་རང་སྔོན་མ་ད་ལྟ་འདི་ཅིག་མི་སི་ཊི་རེ་སི་ཨ་ཤེ་དབྱངས་སྐྱིད་བོད་རིགས་ཅིག་རེད་པ། ཁོ་རང་མི་སི་ཊི་རེ་སི་རེད། ད་འདི་ཡིན་ནའི་འདི་ང་ཚོ་འབྲེལ་བ་གང་ཡང་མེད། ཡིན་ནའི་ང་འདི་དྲན་གྱི་ཡོད། ཨ་ནི་འབྲུག་རྒྱལ་པོ་ཡོད་རེད་པ། པཱ་ལགས་ཨ་ནི་ཀ་ནཱས་ཨ་ནི་བཀའ་སློབ་ཅིག་གནང་རོགས་གནང་། ཨ་ནི་པཱ་ལགས་ལི་ཞུས་འབྲུག་རྒྱལ་པོ་ལ། ཨ་ནི་རྒྱལ་པོ་ཁྱེད་རང་ད་ཅིག་གལ་ཆེ་ཤོས་ལས་ཀ་ཆེ་ཤོས་འདི་ཨ་ནི་རྒྱ་གར་གཞུང་མཉམ་དུ་འབྲེལ་བ་ཡག་པོ་བྱེད་དགོས་འདུག་འདི་དཔེ་གལ་ཆེན་པོ་རེད། རྒྱ་གར་གཞུང་མཉམ་དུ་འབྲེལ་བ་འདི་བྱས་ན་ཨ་ནི་ཁྱེད་རང་མུ་མཐུད་བྱས་ཨ་ནི་མ་འོངས་པ་ཁྱེད་རང་ཚོ་འབྲུག་ཡག་པོ་ཡོང་གི་རེད། འདི་བཀའ་གནང་སོང་། ཡིན་ནའི་ད་ཨ་ཤེ་དབྱངས་སྐྱིད་སྐོར་འདི་ད་ཅིག་འདི་ད་ཅིག་རྒྱལ་པོ་གི་ད་ཅིག་མི་སི་ཊི་རེ་སི་ད་འདི་ང་ཚོ་འབྲེལ་བ་གང་ཡང་མེད། ཨ་ནི་འདི་ཡིན་ནའི་ད་ཅིག་འབྲུག་པའི་འབྲུག་གཞུང་ནས་སྔོན་མ་ལབ་ཀྱི་ཡོད་རེད། འདི་ང་ཚོ་བཟོས་པ་རེད། རྐང་བཙུགས་ནས་ང་ཚོ་བཟོས་པ་རེད། དེ་རྩ་བ་ནས་ང་ཚོ་བཟོས་ཡོད་མ་རེད། འབྲུག་རྒྱལ་པོ་ཁོ་རང་རང་ཁོ་རང་སོ་སོ་བདམས། སོ་སོ་བྱས་ཁོ་རང་བྱས་རེད། དེ་ཞུ་བ་དེ་འདྲ་འབྲུག་པ་དང་བོད་པ་བར་ལ་རྙོག་དྲ་འགྲོ་ག་རུ་བྱུང་། འདི་དུས་ཡང་ཡར་ལ་འགྲོ་དུས་བོད་པ་ལ་གཡོག་ཡས་ཀྱི་འདི་འགྲོ་ཐབས་ཤེས་འགྲོ་སེ་ཟ་ཁོང་ཚོའི་བར་དུ་འདི་ལ། ལོ་ད་ནས་ད་འདི་ཞུ་བ། འདི་དངོས་གནས་དྲང་གནས་རྒྱ་གར་གསང་བ་ལས་ཁུངས་འདི་རྒྱབ་ལོགས་ལ་ཡོད་རེད། རྒྱ་གར་གསང་བ་ལས་ཁུངས་ནས་འབྲུག་པ་འདི་ཚོ་འདི་དཀྲུག་ཤིང་རྒྱབ་ཅིག་འབྲུག་པའི་ད་ནི་འདི་སྲིད་བློན་འདི་སྲས་འདི་ཚོ་རྒྱ་གར་གསང་བ་ལས་ཁུངས་བྱས་པ་རེད། ཨ་ནི་གསང་བ་ལས་ཁུངས་འདི་ཚོ་ད་གཞུག་གུ་ཁོ་ཚོ་ཕྱིར་འཐེན་བྱེད་དུས་རེད་བ། ཨ་ནི་འདི་བོད་པའི་ལག་པ་ཆུ་བོད་པའི་རེད་ལབ་འདུག་ག་ཅི་ད་ཅི་ཅི་ག་ཚོ་བོད་པའི་མང་པོ་ཅིག་ཁོ་ཚོ་བཙོན་ཁང་ནང་ལ་བཅུག་སྡུག་རུས་ཞེ་པོ་བཏང་སོང་། ད་ཡིན་ནའི་ད་ཡིན་ནའི་གཞུག་གུ་འབྲུག་པ་ཧ་གོ་འདུག་ག་ཨ་ནི་ཁོ་ཚོ་ངོ་ཚ་པོ་ཞེ་པོ་ཆགས་འདུག་ག་ལའོ་ལའོ་ག་ཚོད་འདི་ཁོ་ཚོ་ད་ཤི་དངོས་གནས་གནས་ཚུལ་འདི་བདེན་པ་གནས་ཚུལ་འདི་ཐོན་གྱི་རེད་བ། ལའོ། དེ་འདྲ་སྦྱིན་བདག་སྐུ་ངོས་དེ་འདྲ་འདི་གསུངས་ཡིན་པ། དེ་འདྲ་Operation Eagle འདི་སྐོར་ལ་དེ་འདྲ་བང་ལ་དེཤ་ལ་བོད་པའི་དམག་མི་བཏང་ཡ་འབྱོར་བ། ལའོ། ཁ་སང་ཉི་མ་ང་དེ་འདྲ་George Orwell གི་དེ་ཁོ་རང་གི་དུམ་མཚམས་ཤིག་འདུག་འདི་ནང་ལོགས་ལ་ཡང་ཉི་མ་སོ་ཝེད་ལ་དེ་འདྲ་ད་དེ་དུས་འདིར་བ། ནཱ་ཛི་སྐབས་སུ་བོད་པའི་དམག་མི་གཉིས་ས་ཆ་ག་ས་ག་ནས་འཇུས། གཉིས་ག་འདྲས་སླེབས་ན་ཕ་གིར་སླེབས། གཞུག་གུ་བྷི་རི་ཊིཤ་གིས་འཇུས་པའི་སྐབས་སུ་ཁོ་ཚོ་སྐད་ཡག་པོ་མཁྱེན་མཁན་དེ་ཚོ་གིས་ཁོ་ཚོ་ལ་ཨིན་ཊར་བིའུ་བྱེད་ཀྱི་འདུག་དེ་དུས་ཁོ་གཉིས་ཀྱི་སྐད་དེ་སུ་བྱས་མགོ་ཚོས་མི་འདུག་སུ་བྱས་མགོ་མ་ཚོས་པ་བྱས། ཨ་ནི་ཁོ་གཉིས་ཇ་པན་རེད་ཟེར་བྱས། ཡིན་ནའི་ཇ་པན་གྱི་སྐད་མགོ་ཚོས་མི་འདུག་ཁོ་ཚོ་ཇ་པན་རེད་ཟེར་བྱས་ལེ་བལ་བྱས་ནས་བཞག་བཞག་འདུག་གཞུག་གུ་དེ་འདྲ་བྷི་རི་ཊིཤ་ཕ་གིར་དེ་འདྲ་ཉི་མ་North East ལ་ཕྱག་ལས་གནང་མྱོང་རྒྱུ། ཁོ་རང་གིས་ཁོ་ཚོ་བཀའ་མོལ་ཁོ་རང་གཉིས་ཕར་ཚུར་བཀའ་མོལ་གནང་བ་ཅིག་ཁོ་རང་གིས་གོ་བྱས་བྱས་འདི་བོད་པ་རེད་ཡིན་པ་ཅིག་ཁོ་རང་གིས་ཧ་གོ་འདུག་ད་འདི་འདྲས་བྱས་བྱས་འདི་འདྲ་བོ་འདྲ་བོ་དེ་འདྲ་འདི་ཉི་མ་Operation Eagle འདི་ནང་ལོགས་ལ་ད་སྐད་མགོ་མ་ཚོས་བརྗོད་ར་བོད་པ་ནང་ཁུལ། ལའོ་ལའོ་ལའོ། བྱས་ན་དེ་འདྲ་སྐུ་ངོས་འདི་གསུངས་ཡིན་པ། དེ་འདྲ་Operation Eagle འདི་སྐབས་སུ་ད་བོད་པ་མི་མང་པོ་སྲོག་ཤོར་ཡོད་རེད། བྱས་རྗེས་བཞག་ཡོད་རེད། ཡིན་ནའི་བྱས་རྗེས་བཞག་ནས་ད་འདི་ནང་ལོགས་ལ་གས་ཅིག་ངོ་སོ་ད་དངུལ་ཐད་ལ་ཕྲན་བུ་སྤྲད་ཡོད་རེད། མ་གཞི་གཞན་པ་ངོ་སོ་གས་མི་འདུག་འདི་ནང་བཞིན་ད་CIA གི་ཉི་མ་ང་ཚོ་མུ་སི་ཏང་ད་འདི་ཡར་མར་མི་བཏང་ཡ་དེ་ཚོ་གཞུག་གུ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་འདི་སྒང་ལ་བཀའ་མོལ་བིག་གསུང་གི་འདུག་དེ་འདྲ་CIA དང་ཚོ་ལ་ཨ་རི་དེ་ཚོ་ལ་ཡིད་ཆེས་གས་མི་འདུག་དེ་ཚོས་ང་ཚོ་བེད་སྤྱོད་བཏང་གི་འདུག་ཟེར། སྐུ་ངོའི་དགོངས་ཚུལ་ག་རེ་ཡོད་ན་འདི་སྒང་ལ། ང་རང་སྒེར་གྱི་བསམ་ཚུལ་ཡིན་ད། པཱ་ལགས་ངས་འདུག་བལྟས་དུས་རེད་བ། ཕལ་ཆེར་79ལོར་ཨ་ནི་རྒྱ་གཞུང་མཉམ་དུ་འབྲེལ་བ་འགོ་བཙུགས་རེད་བ། འགོ་བཙུགས་དུས་ཨ་ནི་པཱ་ལགས་ཀྱིས་ད་ཅིག་སྲིད་ཇུས་དེ་ཡོད་རེད་བ། འགྱུར་བ་བཏང་བྱས་ཨ་ནི་ད་ཅིག་སྔོན་མ་ཨ་མི་རི་ཀ་ག་རེ་བྱས་པ་དེ་འདི་ནོར་རེད། ཨ་ནི་ཅིག་ནོར་འཁྲུལ་རེད། འདི་བཀའ་གནང་བ་རེད། འདི་བཀའ་གནང་ཡག་གི་དོན་དག་འདི་ག་རེད། ད་རྒྱ་མི་ད་ཅིག་རྒྱ་མི་ཨམ་ཅོག་གོ་ཡ་ཡོད་རེད་བ། འདི་ཅིག་སྲིད་ཇུས་ཅིག་རེད། ལའོ། དེ་འདྲ་ད་གིན་སྐུ་ངོ་གིས་འདི་སྒང་ལ་དེ་འདྲ་འོང་འདི་སྒང་ལ་བཀའ་མོལ་མ་ཞུ་སྔོན་ལ་ང་དང་པོ་འདི་ཅིག་བཀའ་མོལ་ཞུ་ཐུབ་ན། དེ་འདྲ་སྐུ་ངོ་གི་དེ་འདྲ་ཡུམ་ཡོད་པ། བོད་པ་མ་རེད་དེ་བྱས་ནས་ལས་བོད་པའི་གནས་ཚུལ་སྒང་ལ་ཞེ་པོ་ཅིག་འདི་ཐུགས་ཕན་གསོས་ཞེ་པོ་བྱུང་འདུག་ཉི་མ་དེ་འདྲ་རྒྱལ་སྤྱིའི་ཆབ་སྲིད་ཀྱི་ཐོག་ནས་ཡར་མར་འབྲེལ་བ་གནང་ཡ་ལ་ཞེ་པོ་ཅིག་སྐུ་ལས་བསྐྱོན་ཤག་ཨ་ནི་ལྷག་པར་དུ་དེ་འདྲ་ད་བཟོ་གྲྭ་བཙུགས་ཡ་དེ་ཡིན་ད་ཡིན་རེད་བ། དེ་སྐྱབས་བཅོལ་ཐོག་མར་སླེབས་པའི་སྐབས་སུ་ཡང་ཐུགས་ཕན་གསོས་ཞེ་པོ་བྱུང་ཡོད་ར། ཨ་ནི་གཞུག་གུ་དེ་འདྲ་ཨ་རི་དེ་ག་འདྲ་ཡིན་ན་ཇ་པན་ལ་དེ་ང་མི་འགའ་ཤས་མཇལ་བྱུང་སོང་། ཇ་པན་ལ་དེ་འདྲ་སློབ་ཕྲུག་ཐོག་མར་སློབ་ཕྲུག་འགའ་ཤས་ཅིག་ཕར་སློབ་སྦྱོང་སྦྱང་ག་བཏང་བ་དེ་ནང་ལོགས་འགན་བཞེས་མཁན་གཙོ་བོ་ཅིག་རེད་དོ། དེ་སྒང་ལ་བིག་གསུངས་ན་འགྲིག་གི་ན། ལའོ་ལའོ། ད་ཅི་དེ་འདྲ། སྔོན་མ་ད་ལྟ་འདི་བཟོ་གྲྭ་བཙུགས་དུས་ར། ཕ་གི་ད་ལྟ་འདི་ཅིག་ད་ཅིག་ང་ཚོ་བོད་རིགས་མང་པོ་ཅིག་བཟོ་གྲྭ་ནང་ཚུད་ཡོད་ར། ད་འདི་སྐབས་དེ་ཨ་ནི་དཔེར་ན་དང་པོ་མི་བཞི་མ་གཏོགས་ཡོད་མ་རེད། ད་འདི་གཞུག་གུ་ཨ་ནི་མི་1000་12་ཡོད་རེད། ཨ་ནི་ཕྲུ་གུ་400 500 ཡོད་རེད། ཨ་ནི་དེ་ཚོ་ཕྲུ་གུ་ནང་ལོགས་ཁག་ཅིག་ཨ་ནི་ད་ལྟ་འདི་རྡོ་རྗེ་གླིང་སློབ་གྲྭ་གྲྭ་ས་དེ་ཚོ་ཨ་མ་ལགས་བཏང་གནང་བ་རེད་ཁོ་ཚོ། དཔེར་ན་ཨ་ནི་ཕ་གི་བཏང་གནང་། དཔེར་ན་ད་ལྟ་འདི་རྒྱལ་བ་རིན་པོ་ཆེ་དང་པད་མ་རྒྱལ་པོ་དང་ཨ་ནི་འདི་ཚོ་རྒྱ་རི་ཚང་འདི་ཚོ་ཡོད་རེད་བ། པད་མ་རྒྱལ་པོ་ལ་ཇ་པན་ལ་བཏང་མཁན་དེ་ནང་ལོགས་གཅིག་རེད་རེད་བ། རེད་རེད་རེད་རེད། སྐད་ཆ་ལ་ཏོག་ཙམ་ཞུ་བ་སྐད་ཆ་ལ་ཞུ། ཨ་ནི་ཁོ་ཚོ་གྲས་ག་མང་ཐུབ་ཨ་ནི་ལོ་གཅིག་ཨ་ནི་ད་ལྟ་འདི་ཊོ་ཀྱོ་ཊིལ་སྨན་ཁང་ཅིག་ཡོད། ཨ་ནི་དེ་འདི་ད་ལྟ་འདི་པི་རིན་སི་པལ་འདི་ཡོད་རེད་བ། འདི་རྒྱ་གར་ཡོང་རྗེས་ཨ་ནི་ཨ་མ་ལགས་པཱ་ལགས་ཞུས་རྗེས་ཨ་ནི་ཕྲུ་གུ་ལྔ་ཅིག་ཨ་ནི་རི་པིན་བཏང་རོགས་གྱིས། ཨ་ནི་ཁོ་ཚོ་ཨ་ནི་ད་ལྟ་སི་པོན་སར་བྱས་རྗེས་སློབ་སྦྱོང་སྤྲད་ཡ་དང་ཁོ་ཚོ་འདི་བྱེད་ཀྱི་ཡིན། ཨ་ནི་འདུག་འགོ་ཚུགས། ཨ་ནི་ཨ་མ་ལགས་ཕྲུ་གུ་ལྔ་ཅིག་བཟོ་གྲྭ་ནས་བདམས་གནང་། ཨ་འདི་ནང་གཅིག་པད་མ་རྒྱལ་པོ་རེད། ལའོ། ཨ་ནི་འདི་ནང་ཕྲུ་གུ་བཞི་ཡོད་རེད། འདི་ཁོ་ཚོ་གང་ག་ཨ་ནི་ཁོ་ཚོ་རེད་བ། ད་ཅིག་ད་ལྟ་འདི་ད་ ཉི་ཧོང་འགྲོ་དུས་ཨ་ནི་ཙི་ཙི་སློབ་གྲྭ་བཏང་། ཨ་ནི་གུང་སེང་ཡོད་དུས་རེད་བ། ཨ་ནི་སྨན་ཁང་ནང་ལས་ཀ་བྱེད་དགོས་འདུག་ཁོ་ཚོ། ཁོ་ཚོ་ཁག་པོ་ཞེ་པོ་བྱུང་བ་རེད། ལས་སླ་པོ་ཡོང་བ་ག་ཅི་ནམ་ད་ཅི་ཉི་ཧོང་ནང་ཨ་ནི་ཅི་ཅིག་ཅིག་འགྲོ་སྟངས་འདི་ཡོད་རེད་བ། དེ་ཤེས་ནས་ཨ་ནི་ལོ་གཅིག་ངས་ངའི་ཨ་མ་ལགས་ཕ་གིར་ད་ལྟ་དེ་ཁོ་ཚོ་ཅིག་ཐུག་ག་ཕེབས་འདུག་བ། ཨ་ནི་སྤུ་གུ་དེ་ཚོ་ངུ་བྱས་ཨ་ནི་ང་ཚོ་ཕར་ལོག་གི་ཡིན། ཁོ་ཚོ་ལབ་འདུག་བ། ཨ་ནི་ཨ་མ་ལགས་ཁོ་ཚོ་འདི་གསུངས། འདི་ཁ་ནང་ལོག་ཡ་འགྲིག་གི་རེད། ཡིན་ནའི་ད་མ་འོངས་པར་ཁྱེད་རང་ཚོ་ཡག་པོ་ཡོང་ཡ་དེ་ཁྱེད་རང་ཚོ་སོ་སོ་ལག་པར་སླེབས་ཡོད་ད། ཨ་ནི་ཁོ་ཚོ་གཞི་ནས་ཐག་ཆོད་སོང་། ལོག་ཡ་མེད་པ་ཅིག་ཨ་ནི་ད་ཅིག་ཕ་གི་ཉི་ཧོང་ནང་ལ་སློབ་སྦྱོང་བྱས། ཨ་ནི་འདུག་སེ་ཡར་ལ་ཡ་ཨ་ནི་ཞེ་པོ་ཅིག་ཕན་ཐོགས། ཁོང་ཚོ་ནང་ལོགས་ནས་ང་དེ་འདྲ་དེ་ཁེ་ན་ཌ་རང་ལ་ཡོད་པ་དེ་འདྲ་འཇུ་མི་དབང་གྲགས་ལགས་མཁྱེན་གྱི་ཡོད་ན། བོད་པའི་གི་ས་མུ་རའི་དང་པོ་དེ་འདྲ་སློབ་ཕྲུག་ལྔ་ནང་ལོགས་གཅིག་རེད་དོ། ཁོ་རང་སྔོན་མ་ཁོ་རང་གིས་ཉེ་ཆར་དེབ་ཅིག་རྩོམ་གནང་ཤག་ཁོ་རང་གཅིག་སྔོན་མ་མཇལ་གོ་སྐབས་བྱུང་སོང་ར། སོང་ཙང་དེ་འདྲས་ཀྱི་ཐོག་ནས་ཡང་ཏན་ཏན་བོད་པའི་འཐབ་རྩོད་ནང་ལོགས་ལ་དེ་ཚོའི་ཐུགས་ཕན་གསོས་པོ་བྱུང་འདུག་ལགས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 ། དེ་དུས་ད་རང་བཙན་བཟོ་གྲྭ་ཡོད་རེད་བ། ད་ཅིག་སྐབས་ད་བཟོ་གྲྭ་དང་པོ་ཕལ་ཆེར་རྒྱ་གར་ནང་བཟོ་གྲྭ་དང་པོ་རེད། ཨ་མ་ལགས་འགོ་བཙུགས་རེད་བ། ཨ་ནི་དེ་རང་བཙན་བཟོ་གྲྭ་ད་ཅིག་མི་མང་ཤོས་ཡོད་དུས་ཕལ་ཆེར་མི་2000་ཡོད་རེད་ཕ་གི་ང་ཚོ་བོད་རིགས། ཨ་ནི་སྤུ་གུ་400 500། ཨ་ནི་ཨ་མ་ལགས་ད་ལྟ་དེ་ཕྱི་ལོ་1986ལོར་བར་དུ་དེ་ཕྱག་ལས་དེ་གནང་ས་ནི་ཤག་ཨ་ནི་དེ་ཞུ་ཨ་ནི་སྐུ་མདུན་ནས་ཨ་ནི་ང་དེ་ལྟ་རྟོག་བྱེད་དགོས་རེད། ཨ་ནི་ངས་འགོ་ཚུགས་རེད། ཨ་ནི་ང་87ལོར་ནས་ད་ལྟ་བར་དུ་རེད་བ། ཨ་ནི་ལྟ་རྟོག་བྱེད་བསྡད་ཡོད། ཨ་ནི་ད་ལྟ་རང་བཙན་བཟོ་གྲྭ་ད་མི་ཉུང་ཉུང་རེད། མི་300མན་ཙམ་མ་གཏོགས་ཡོད་མ་རེད། ཡིན་ནའི་ད་ལྟ་འདུག་ཁོང་ཁྱོད་རྗེས་ཨ་ནི་རང་བཟོ་ཟེར་མཁན་དེ་ self help ཟེར་མཁན་དེ་ད་ག་རང་ཨ་ནི་བེད་སྤྱོད་བྱས་རྗེས་ཨ་མ་ལགས་དང་པོ་འདུག་འགོ་བཙུགས་དུས་རང་བཟོ་བཟོས་རེད་བ། བཟོས་གནང་རེད་བ། ཨ་ནི་ད་ག་རང་ངས་འདུག་བཞག་ཡོད། ལགས། དེ་འདྲ་སྐུ་ངོ་རྒྱལ་བ་རིན་པོ་ཆེའི་ལྷན་དུ་ཐད་ཀར་ཕྱག་ལས་གནང་ཡ་དེ་77སྐབས་སུ་རེད་བ། དེ་འདྲ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེའི་ལྷན་དུ་ཕྱག་ལས་གནང་ཡ་དེ་77ལ་རེད་བ། ལགས་ལགས། ལགས། Special Assistant དུ་ཕྱག་ལས་གནང་རེད་བ། ལགས་ལགས། ང་ལགས་འོང་། དེ་དུས་སྤྱིར་བཏང་ལས་བྱེད་ག་ཚོད་བཟོས་ན། བཟོ་གྲྭ་ནང་ལ། མ་རེད། དེ་རྒྱལ་བ་རིན་པོ་ཆེའི་ལྷན་དུ་ཐད་ཀར་ཕྱག་ལས་གནང་ཡ་གི་བརྒྱུད་རིམ་དེ། ག་གི་ནང་ལ། སྐུ་མདུན་ལྷན་དུ་ཕྱག་ལས་གནང་ཡ་འབྱོར་བ། དེ་ཡི་ལགས་ལགས་ལགས། 77ལ་འགོ་བཙུགས་ཡོད་རེད་བ། ལགས་མ་77པ་ཡིན་ནའི་ང་གཏན་འཇགས་ལས་ཀ་བྱེད་མཁན་མེད། ང་ཅིག་སྐུ་མདུན་ཕྱི་རྒྱལ་ཕེབས་དུས་ནི་ང་ལས་ཀ་བྱེད་ཀྱི་ཡོད། ཨོ་ལགས་ལགས། ལགས་ལགས། ཐད་ཀར་ཕ་གི་རྡ་རམ་ས་ལ་བསྡད་ལས་ཀ་བྱས་མེད། ལགས། ལགས་ལགས། ཨ་ནི་དེ་འདྲ་79ལ་ད་གིན་སྐུ་ངོས་འདི་སྔོན་ལ་ངོ་སྤྲོད་གནང་ས། 79ལ་དེ་འདྲ་ད་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་ད་ཐོག་མ་དེ་ཆགས་ཀྱི་ཡོད་རེད་བ། དེ་དུས་སྐུ་ངོ་ཐད་ཀར་འབྲེལ་བ་ཡོད་རེད་བ། དེ་ཡང་མ་གོ་སྒྲིག་བྱས་ཡོད་རེད་བ། ལགས་ལགས་ལགས། དེ་དུས་དཔལ་འབྱོར་གྱི་སྐུ་ངལ་ཞེ་པོ་ཞིག་འཕྲད། དེ་འདྲ་ཀལ་མིག་ཁོང་ཚོས་ཀྱིས་རོགས་པ་གནང་སོང་གསུང་གི་འདུག་ལགས་ལགས་ལགས། ངས་འདི་ཅིག་དྲན་སོང་། འདི་སྐུ་ངོས་ཀྱིས་འདི་སྐོར་ལ་ཡང་སྐུ་ངོས་དེ་འདྲའི་རྒྱུས་མངའ་ཡོད་པ་ཡིན་ཙང་། ད་ལྟ་སྔོན་མ་དེ་འདྲ་ཀལ་མིག་དང་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲ་ཏེ་ལོ་རིན་པོ་ཆེ་སྐུ་ཐོག་གོང་མ་འབྱོར་བ། ལགས་ལགས། དེ་འདྲའི་ད་ཏེ་ལོ་རིན་པོ་ཆེ་དེ་འདྲའི་སྐུ་ཐོག་འདི་ཡིན་པ་ཡིན་ནའི་ལས་ད་དེ་འདྲ་ར་ཤི་ཡ་ལ་སྐུ་ངལ་འཕྲད་ས་ཨ་རི་གི་སོ་པ་རེད་ཟེར་བྱས། སྐུ་ཐོག་གོང་མ་དེ་ལ་ཡང་སོ་པ་གི་ལེ་བལ་འགྲོ་གནང་བྱས་བྱས་སྐུ་ངལ་མང་པོ་འཕྲད་ར་བ། བྱས་ནའི་ལས་ངེད་ཀྱི་སྔོན་མ་ཡར་མར་གོ་ཡ་གཅིག་དེ་འདི་རེད་ཤག་དེ་འདྲ་ཏེ་ལོ་རིན་པོ་ཆེ་སྐུ་ཐོག་གོང་མ་དེ་སྔོན་མ་ནན་ཅིང་ལ་ཡོད་པའི་སྐབས་སུ་དེ་འདྲ་སྟག་འཚེར་རིན་པོ་ཆེ་དང་ཁོང་རྒྱ་ལོ་དོན་གྲུབ་ལགས་དེ་འདྲ་ཡར་མར་དེ་འདྲ་ཅང་ཀའེ་ཤེག་མཉམ་དུ་འབྲེལ་བ་བཟོ་མཁན་གཅིག་དེ་ཏེ་ལོ་རིན་པོ་ཆེ་སྐུ་ཐོག་གོང་མ་དེ་རེད་གསུང་གི་འདུག་ད་འདི་དེ་འདྲ་དེབ་ནང་ཡང་ཕལ་ཆེར་འདུག་བསམས། གཞུག་གུ་དེ་འདྲ་འདུག་ལོ་རྒྱུས་ལ་འདུག་སེ་ཊའིམ་ཕ་རེམ་དེ་གཅིག་ལྟ་བ་ཡིན་ཟེར་ན། CIA མཉམ་དུ་སྟག་འཚེར་རིན་པོ་ཆེ་ཐོག་མར་འབྲེལ་བ་བཟོ་མཁན་དེ་ཏེ་ལོ་རིན་པོ་ཆེ་སྐུ་ཐོག་གོང་མ་དེ་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། ད་འདི་སྐབས་དེ་རེད། འདི་སྐབས་དེ་རེད། རེད། ཡིན་ནའི་ད་ཅིག་སྐབས་ད་CIA མཉམ་དུ་ད་ཅིག་སྐབས་ད་སོག་པོ་དང་འདི་ཚོ་གང་ག་མཉམ་དུ་འབྲེལ་བ་ཡོད་རེད་པ། ཨ་ནི་དཔེར་ན་ད་འདི་སྔོན་མ་ད་འདི་དགེ་བཤེས་དབང་རྒྱལ་ཟེར་མཁན་ཅིག་ཡོད་རེད་པ། དགེ་བཤེས་དབང་རྒྱལ་ཨ་ནི་འདི་CIA བེད་སྤྱོད་བྱས་རྗེས་ཨ་ནི་ཅིག་སྐབས་ད་བོད་པའི་འདི་ཚོ་ཅིག་སྐད་སྒྱུར་བྱེད་ཡ་ད་འདི་ཚོ་བེད་སྤྱོད་བྱས་འདུག་བ། ད་ཅིག་ང་ཚོ་བོད་རིགས་དང་པོ་ཨ་མི་རི་ཀ་འགྲོ་དུས་རེད་པ། CIA སློབ་སྦྱོང་སྤྲད་དུས་ཨ་ནི་དགེ་བཤེས་དབང་རྒྱལ་ཕ་གི་ཡོད་རེད། ཨ་ནི་སྟག་འཚེར་རིན་པོ་ཆེ་འདི་སྐབས་དེ་ཡོད་རེད། ལགས་འོང་། སྐུ་ངོ་ཆང་ཉུང་མི་འདུག་མི་འདུག་མི་འདུག་དེ་གཅིག་ལ་བཞག་གནང་ནས་ཡག་པོ་ཡོད་ཟེར་བྱས་པ་སྐུ་ངོ་ཆང་ཡོད་མ་རེད་ཡ། ཡོད་མ་རེད། ཡོད་མ་རེད་ཡ། ལགས་འོང་། ངས་འདི་བཀའ་འདྲི་ཞུ་དགོས་བསམ་སོང་། དེ་འདྲ་འདི་སྐུ་མདུན་གྱིས་85ལ་སྐུ་ངོ་ཐའེ་ཝན་ལ་བཏང་གནང་རེད་པ། གྲོས་མོལ་གྱི་ཆེད་དུ། འདི་དང་ཨ་ནི་དེ་འདྲ་92ནང་ལོགས་ལ་དེ་འདྲ་རྒྱ་ནག་ལ་སྐུ་ངོ་རྒྱ་ལོ་དོན་གྲུབ་སླེབས་འདུག་པ། དེ་ག་ད་རྒྱ་ནག་གི་འགོ་ཁྲིད་མང་པོ་ཅིག་མཉམ་དུ་ད་མཇལ་མྱོང་རྒྱུ་ནང་ལོགས་འགའ་ཤས་ཡོད་པ་ནང་ལོགས་གཅིག་འདི་ད་སྐུ་ངོ་ཆགས་ཀྱི་ཡོད་རེད་པ། སོང་ཙང་དེ་ཚོའི་གི་ཉམས་མྱོང་སྒང་ལ་ཡང་བཀའ་འདྲི་ཞུ་བསམ། ང་འདི་དེ་འདྲ་སེམས་ཁྲལ་ཞིག་འདུག་སྐུ་ངོ་ཆགས་མྱོང་གི་ཡོད་ན་མེད་ན་བསམ་ཡ་བྱས། ཡོད་མ་རེད། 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 དེ་ཡ་84ལོར་ཨ་ནི་ད་ཅིག་པདྨ་རྒྱལ་པོ་དང་ང་གཉིས་ད་ཅིག་པདྨ་རྒྱལ་པོ་དང་ང་གཉིས་སྤུན་ཀྱག་བཟོ་འདྲ་ཞིག་རེད། ད་ཆ་ང་གཉིས་ལས་ཉི་ཧོང་ནང་ལ་ལས་ཀ་མང་པོ་མཉམ་དུ་བྱས་ཡོད་རེད། པདྨ་རྒྱལ་པོ་ད་ཅིག་ད་འདི་ཐའེ་ཝན་གྱི་ད་འདི་འབྲེལ་བ་བྱེད་ཀྱི་འདུག་ཨ། འདི་ད་ཅིག་བོད་གཞུང་ནས་ད་ཨ་ནི་ངས་ཉི་མ་གཅིག་སྐུ་མདུན་ལ་ཡར་ཞུས་པ་ཡིན། ཨ་ནི་ང་ཐའེ་ཝན་ཅིག་ལྟ་རོགས་གནང་། ཨ་ནི་ཁྱེད་རང་ཕྱིན་ན་འགྲིག་གི་རེད། ཨ་ནི་ངས་ཐའེ་ཝན་85ལོར་ཐའེ་ཝན་ནང་ལ་ཡོང་གི་རེད། ཐའེ་ཝན་ནང་ལ་ཨ་ནི་ཡོང་དུས་ཨ་ནི་ཐའེ་ཝན་ད་ལྟ་འདི་གསང་བ་ལས་ཁུངས་མཉམ་དུ་འབྲེལ་བ་བྱས། ཨ་ནི་ཐའེ་ཝན་ནང་ལ་ད་ང་ཚོ་ད་ལྟ་འདི་ཐའེ་ཝན་གཞུང་ནས་ཨ་ནི་ད་ཨིན་ཇི་སྐད་ལ་བོད་པའི་right to self determination ཨོ་འདི་ཁྱེད་རང་ཚོ་ངོས་འཛིན་བྱེད་དགོས་འདུག་ཨ་ནི་ཁོ་ཚོས་ངོས་འཛིན་བྱས། གཅིག་གཉིས་ཨ་ནི་ཁོ་ཚོ་ད་གཅིག་ང་ཚོ་མཉམ་དུ་ཨ་ནི་ལས་ཀ་བྱེད་ཀྱི་ཡིན། ཨ་ནི་གསང་བ་གནས་ཚུལ་information sharing བྱེད་ཀྱི་ཡིན་ཟེར། ཨ་ནི་གསུམ་ཨ་ནི་ཡང་ད་གཅིག་རོགས་རམ་ག་རེ་ཡིན་ན་གཅིག་བྱེད་ཐུབ་ན་འདི་བྱེད་ཐུབ་ཀྱི་ཡིན། ད་འདི་83 84 85ལོར་ནས་གཞི་ནས་འགོ་ཚུགས། འདི་ངས་འདི་འདྲ་ཡོད་མ་རེད་ད། འདི་ངས་ཁ་ཅིག་ཐའེ་ཝན་ནས་ཨ་ནི་ཁོ་ཚོ་ཨ་མི་རི་ཀ་CIA ད་ནི་འདི་ང་ཚོ་རོགས་པ་བྱེད་དུས་ཐའེ་ཝན་ནས་ཁོ་ཚོ་གོ་མིན་ཏང་སྔོན་མ་ཁོ་ཚོ་ཨ་ནི་CIA ལབ་བྱས་ང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་ཡིན། ཨ་ནི་CIA འདི་ལབ་འགྲིག་གི་མ་རེད། ང་ཚོ་ཁྱེད་རང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་མེད། དེ་ཟིན་ད་ང་ཚོ་ཁ་འདི་གསལ་པོ་ཞེ་པོ་བཟོས་པ་རེད། ཡིན་ནའི་གོ་མིན་ཏང་ཁོ་ཚོ་ད་ལྟ་འདི་ད་ཅིག་བོད་པའི་གནས་ཚུལ་འདི་འདུག་ཡར་ལངས་དུས་ཨ་ནི་གོ་སྐབས་ཅིག་བལྟས་རྗེས་ཨ་ནི་ཁོ་ཚོ་ཧོ་སུ་ལས་ཁུངས་ཀྱི་བེད་སྤྱོད་བྱས་རྗེས་ཨ་ནི་བོད་པའི་ནང་ལོགས་ཁོ་ཚོ་ད་ལྟ་འདི་ཅིག་བོད་ནང་ལ་མི་བཏང་ཡག་དང་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡག་དང་ལས་ཀ་ཅིག་མང་པོ་ཅིག་ཧོ་སུ་ལས་ཁུངས་བྱས། ཨ་ནི་འདི་ཚོ་ད་ང་ཐའེ་ཝན་ཡོང་ཡའི་རྒྱུ་མཚན་གཅིག་ཧོ་སུ་ལས་ཁུངས་ཀྱི་ད་ལྟ་འདི་ནུས་པ་འདི་ཉུང་བ་བཏང་དགོས་འདུག་འདི་ང་ཚོ་ཧོ་སུ་ལས་ཁུངས་མཉམ་དུ་ང་ཚོ་རྩ་བ་ནས་འབྲེལ་བ་མེད། ད་འདི་ཚོ་ང་ཚོ་འདི་ག་དུས་ཡིན་ན་འདི་འབྲེལ་བ་ཡོད་མ་རེད། ག་ཅི་ཧོ་སུ་ལས་ཁུངས་མཉམ་མ་མི་གཅིག་པ་ཅིག་ལས་ཀ་མང་པོ་ཞེ་པོ་བྱས་ཡོད་རེད། ལགས་འོང་ལགས། དེ་འདྲ་འདི་ ཐའེ་ཝན་གནས་ཚུལ་འདི་ད་ཅིག་བིད་འདི་གི་ད་འདུ་ཞུ་རོགས་ད་ཅིག་སྔོན་མ་ཐའེ་ཝན་མཉམ་དུ་ཅིག་ཡག་པོ་མ་ཡོང་ཡ་དོན་དག་ཧོ་སུ་ལས་ཁུངས་ད་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་དང་ཅིག་བྱས་ཅིག་མང་པོ་ཅིག་བྱས་ཡ་དེ་ཧོ་སུ་ལས་ཁུངས་བྱས་པ་རེད། འདི་ཐའེ་ཝན་གོ་མིན་ཏང་རྒྱབ་སྐྱོར་བྱེད་ཀྱི་འདུག་ཡིན་ནའི་ད་ཅིག་དང་པོ། 50 59 49 60 ཐམ་པ་ 61ལོར་ཨ་ནི་པཱ་ལགས་ད་ལྟ་འདི་གོ་མིན་ཏང་ད་ལྟ་འདི་སྲིད་བློན་ཞུས་རྗེས་ཨ་ནི་ང་ཚོ་མཉམ་དུ་ལས་ཀ་བྱས་ན་ཡག་པོ་འདུག་ཨ་ནི་ཁོ་ཚོ་འགྲིག་གི་མ་རེད་ལབ། དང་པོ་ནས་ཁོ་ཚོ་འགྲིག་གི་མ་རེད་ལབ། ལགས་ལགས། ད་འདི་དང་པོ་གཞུག་གུ་ཁོ་ཚོ་CIA མཉམ་དུ་འདི་བོད་ནང་ལོགས་ཅིག་གོ་སྐབས་འདི་མཐོང་རྗེས་འདི་ཡག་པོ་འདུག་ཨ་ནི་CIA མཉམ་དུ་ལས་ཀ་བྱེད་ཀྱི་ཡིན། CIA མ་དགོས་ལབ། འདི་ཁྱེད་རང་ཚོ་ལོགས་ཀ་རེད། ཁྱེད་རང་ཚོ་མཉམ་དུ་ལས་ཀ་བྱེད་ཐུབ་ཀྱི་མེད། དེང་སང་དེ་འདྲ་འདི་དེ་དུས་ད་སྐུ་ངོ་ཕ་གིར་85ལ་ཕེབས་ནས་དེ་འདྲ་ཁོང་ཚོ་མཉམ་དུ་གསང་བ་ལས་ཁུངས་མཉམ་དུ་information sharing དང་དེ་ཚོ་སྒང་ལ་ད་མོས་མཐུན་བྱུང་བ་རེད་བ། དེང་སང་དེ་འདྲ་མུ་མཐུད་ནས་དེ་འདྲའི་སྒང་ལ་འབྲེལ་བ་ཡོད་ན། དེ་འདྲ་ཐའེ་ཝན་གྱི་གསང་བ་ལས་ཁུངས་དང་ང་རང་ཚོ་བོད་པའི་དེ་བར་དུ་ལ། ད་དེང་སང་ཡིན། ལགས་འོང་། དེང་སང་ད་ཅི་ད་གལ་ཆེ་ཤོས་ཨ་ནི་སྐུ་མདུན་ཨ་ནི་96ལོར་ 97ལོར་ཕེབས་པ་རེད་བ། ཨ་ནི་འདི་ལམ་ཁ་འདི་རྦད་སྒོ་ཕྱེ་གནང་སོང་། ཨ་ནི་ད་ནི་སྲིད་འཛིན་ལི་ཏེང་ཧུའེ་ཨ་ནི་སྐུ་མདུན་མཉམ་དུ་ཨ་ནི་ད་ཅིག་འབྲེལ་བ་ཡག་པོ་ཞེ་པོ་བྱས། ཨ་ནི་ང་ཚོ་བོད་པའི་གི་ད་ཅིག་འབྲེལ་བ་འདི་ཡར་རྒྱས་ཞེ་པོ་ཕྱིན། ད་འདི་འབྲེལ་བ་འདི་ཡོད་པ་འདི་ས་ཤུགས་ཆེན་པོ་ཡོད་རེད། ད་འདི་ས་ད་འདི་ད་ཅིག་དམངས་གཙོ་ཚོགས་པ་གཞུང་ཟིན་ཡོད་རེད་བ། ཁོ་ཚོ་བོད་པའི་དོན་དག་ཞེ་དྲག་ཡོད་རེད། ཡིན་ནའི་ད་ཅིག་འབྲེལ་བ་ཡག་པོ་རེད། ཡིན་ནའི་ང་འདི་ས་འདི་བར་འདི་ལས་ཀ་གལ་ཆེན་མེད། ང་ད་འདི་ནང་ལ་ལས་ཀ་བྱེད་ཀྱི་ཡོད་མ་རེད། ལགས་འོང་། ཡང་ལགས་འོང་། དེ་འདྲ་འདི། རྒྱ་ནག་ལ་ཐད་ཀར་ཕེབས་བྱས་བྱས། དེ་འདྲ་རྒྱ་ནག་གི་འགོ་ཁྲིད་ཚོ་ཐུག་གས་བྱོས་ར། སྐུ་ངོ་རྒྱ་ལོ་དོན་གྲུབ་ལྷན་དུ་བཅར་བྱས་བྱས། འདི་གི་བརྒྱུད་རིམ་འདི་དང་ཉམས་མྱོང་ཅིག་གསུངས་ན་འགྲིག་ཡོད་ན། ལགས་ལགས། ད་ཅིག་ག་80་ཐམ་པ་ལོར་པཱ་ལགས་ད་79་ལོར་ཐེངས་མ་དང་པོ་ཕེབས་བྱས་ཨ་ནི་ཏེང་ཞའོ་ཕིང་བཀའ་མོལ་འདི་ཚོ་གནང་བ་རེད་པ། ད་ཅིག་རང་བཙན་མེད་པ་ཅིག་སྐད་ཆ་ག་རེ་ཡིན་ན་བཤད་ན་འགྲིག་གི་རེད། འདི་ལབ་རེད་པ། ཨ་ནི་80་ཐམ་པ་ལོར་ནས་ཨ་ནི་སྐུ་མདུན་ནས་ཨ་ནི་ང་ཨ་ནི་ཁྱེད་རང་པཱ་ལགས་མཉམ་དུ་འགྲོ་དགོས་རེད། སྐུ་མདུན་ནས་འདི་བཀའ་གནང་སོང་། ཨ་མཆོག་ཉན་ག་བཅུག་ག་རེ་རྒན་པོས་ག་རེ་ལབ་གི་འདུག་ཁྱེད་རང་ཚོ་ཐག་ཆོད་ཡ་ཡོད་མ་རེད། ད་འདི་ང་ཚོ་དམིགས་ཡུལ་འདི་ཨ་མཆོག་ཉན་ག་ལ་ད་ཨ་ནི་རྒན་པོས་ག་རེ་ལབ་གི་ཡོད་ན་འདི་སྐད་ཆ་ཉན་འདི་བྱས་འདུག་འགོ་བཙུགས་རེད། ད་ཡིན་ནའི་ད་ཅིག་འདི་པཱ་ལགས་འདི་ད་ཅིག་དོན་དག་མང་པོ་ཞིག་བྱུང་རེད། ཡིན་ནའི་ཅིག་དཔོན་པོ་མང་པོ་ཅིག་ཐུག་བྱས་ད་ཅིག་པཱ་ལགས་དཔོན་པོ་ཆེ་དེ་ཚོ་མང་པོ་ཅིག་ཐུག་ཡིན་ནའི་ད་ཅིག་ང་ནི་ད་འདི་ཅིག་ཧུའུ་ཅིན་ཐའོ་ཡོད་རེད་པ། ཁོ་རང་སྔོན་མ་86་ལོར། 86 87་ལོར་བོད་ལ་ཧྲུའུ་ཅི་བྱས་དུས་ཁོ་རང་མར་པེ་ཅིང་མར་སླེབས་འདུག་པ། ཨ་ནི་ང་ཚོ་ཁོ་ཚོར་སྐད་ཆ་དྲིས་པ་ཡིན། དཔོན་པོ་སུ་ཡོད་ཟེར་ཁོ་ཚོ་ཅིག་འདུག་ཧུའུ་ཅིན་ཐའོ་ཡོད་རེད། ཐུག་གས། ཨ་ནི་ཐུག་ག་ཕྱིན་པ་རེད་ཡ། ཨ་ནི་ཧུའུ་ཅིན་ཐའོ་ཡོད་རེད་པ། ཁོ་རང་ལོ་ཆུང་ཆུང་རེད། ལོ་40་ནང་བ་རེད། ཨ་ནི་ཧུའུ་ཅིན་ཐའོ་ང་ཚོ་ཐུག་ཐུག་ཡོད་པ། ཨ་ནི་ཁོ་རང་བོད་ནང་ལོགས་ལ་ནི་གནས་སྟངས་འདི་ཚོ་ཆ་ཚང་གཅིག་མར་འགྲེལ་བཤད་བརྒྱབ། ཨ་ནི་ཁོ་གསལ་པོ་ཞེ་དྲག་འདུག་ཁོ་རང་ད་ཅིག་ཀླད་པ་ཁོ་རང་བོད་ནང་ཆ་ཚང་ཅིག་གྲོགས་པོ་ག་ཚོད་ཡོད་པ་དང་ཅིག་ས་ཆ་ག་ཚོད་ཡོད་པ་དང་ཅིག་མང་པོ་ཅིག་བཤད། ཨ་ནི་ང་ཨ་ནི་པཱ་ལགས་རང་ཉིད་ཡོད་རེད་པ། ཨ་ནི་ཡ་མཚན་སྔོན་མ་དཔོན་པོ་མང་ཆེ་བ་རྒན་འཁོགས་འདི་རེད། ལོ་70་ཡིན་ན་ལོ་80་འདི་རེད། ཨ་ནི་ཧུའུ་ཅིན་ཐའོ་ལོ་ཆུང་ཆུང་རེད་པ། ཨ་ནི་ང་ཚོ་རྒྱ་གར་ཕར་ལོག་དུས་ཨ་ནི་སྐུ་མདུན་ལ་ཡང་ཞུས་པ་ཡིན། ཨ་ནི་ཧུའུ་ཅིན་ཐའོ་གི་མ་དཔོན་པོ་ཆེན་པོ་ཆགས་པ། ཨ་ཅག་ཁོ་རང་ད་འདི་གྱོང་པོ་ཞེ་པོ་འདུག་ཨ་ནི་ད་འདི་87 88 ད་འདི་ལྷ་ས་ཨ་ནི་ད་འདི་uprising འདི་བྱུང་སོང་ཨ། ཨ་ནི་འདི་སྐབས་དེ་ཨ་ནི་ཧུའུ་ཅིན་ཐའོ་འབའ་པ་ཕུན་ཚོགས་དབང་རྒྱལ་ལབ་འདུག་ཨ། ང་ཨ་ནི་འདི་སྐབས་དེ་ཨ་ནི་གལ་ཆེ་ཐུབ་མ་སོང་། ཁ་ཆེ་ང་ལག་པ་བསྡམས་བཞག་ཡོད་རེད། ཁ་ཆེ་པེ་ཅིང་བཀའ་བཏང་སོང་། དབུས་གཞུང་ནས་བཀའ་བཏང་སོང་། ཨ་ནི་མར་སླེབས་དགོས་འདུག་འདུག་ཁོ་རང་འབའ་པ་ཕུན་ཚོགས་དབང་རྒྱལ་ལབ་འདུག་པ། ཕུན་ཚོགས་དབང་རྒྱལ་ང་ཚོར་ཚུར་ལབ། ཨ་ནི་ཡང་ད་དེ་ཡང་ད་ཅིག་སྐབས་ཡིན་ནའི་ཨ་ནི་2008 ད་ཧུའུ་ཅིན་ཐའོ་ཉིས་སྟོང་ག་ཚོད་བཞི་ན་ལྔ་ཡིན་ན་དྲུག་ཡིན་ན་ཡར་སླེབས་པ་རེད་པ། ཨ་ནི་ཁོ་རང་ཡར་སླེབས་དུས་སྐུ་མདུན་ནས་ཨ་ནི་རོགས་ཆེན་པོ་ཅིག་གནང་། ཨ་ནི་ཧུའུ་ཅིན་ཐའོ་ད་ཅིག་ཡ་མ་བོད་ནང་ལས་ཀ་བྱས། ཨ་ནི་ད་ཅིག་ད་སྲིད་འཛིན་ཆགས་རྗེས་ཨ་ནི་ད་ཅིག་བོད་ནང་ལ་འགྱུར་བ་ད་ཅིག་བཏང་ཐུབ་ན་དགོངས་གཞི་གནང་། ཡིན་ནའི་ཧུའུ་ཅིན་ཐའོ་ཡོད་རེད་པ། ཁོ་རང་མི་དེ་ཡོད་རེད་པ། མི་བློ་ཁོག་ཞིག་ད་ཡོད་མ་རེད། ཨ་ནི་ཁོ་རང་བོད་པའི་ཐོག་རེད་པ། ཤ་རྩ་བ་ནས་གལ་ཆེ་ཐུབ་མ་སོང་། སྐུ་མདུན་གྱིས་ཕྱག་བྲིས་ཅིག་གནང་སོང་། ཁོ་རང་ཕྱག་བྲིས་གནང་རྗེས་ཨ་ནི་ཁོ་རང་ད་ཅིག་བོད་ནང་ལ་ཅིག་ཡག་པོ་ཞིག་གནང་བྱེད་རོགས་གྱིས་བྱེད་ཐུབ་མ་སོང་། ཨ་ནི་2008་ལོར་ཨ་ནི་བོད་ནང་ལ་ད་ཅིག་uprising དེ་བྱེད་དུས་ཨ་ནི་ཁོ་རང་ཤཱཀྱ་བཀའ་བཏང་འདུག་པ། མ་སླེབས། ཁོ་སླེབས་འདུག་པ། ཨ་ནི་བཀའ་བཏང་མཁན་ཁོ་རང་རེད། ཨ་ནི་འདི་ཧུའུ་ཅིན་ཐའོ་ཟེར་གྱི་ཡོད་རེད། དཔོན་པོ་གཞན་དག་དཔོན་པོ་ཁ་ཤས་ཤིག་མང་པོ་ཞིག་ཐུག་རེད། ཡིན་ན་ཅིག་གལ་ཆེ་གཅིག་ངས་ཁྱེད་རང་ཅིག་ཞུ། དཔོན་པོ་ཞི་ཀྲོང་ཤོན། ཞི་ཀྲོང་ཤོན་ཞི་ཅིན་ཕིང་གི་པ་ཕ་རེད། ཨ་ནི་ཞི་ཀྲོང་ཤོན་ཡོད་རེད་པ། 54་ལོར་ཨ་ནི་ཁོ་རང་ཡོད་རེད་པ། སྐུ་མདུན་པེ་ཅིང་ཕེབས་དུས་ཁོ་རང་ཕ་གིར་བཅར་འདུག་པ། ཨ་ནི་ཁོ་རང་ལོ་ཆུང་ཆུང་རེད། ཨ་ནི་ཁོ་རང་ད་ཅིག་བོད་པའི་དོན་དག་དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་འདི་དང་ཨ་ནི་སྔོན་མ་ཁོ་རང་ད་འདི་ཤི་པེ་ཟེར་མཁན་དེ་North West Group ཁོ་ཚོ་བོད་ནང་ལ་དམག་མི་བཏང་འདུག་པ། ཁོ་རང་འདི་གི་འགོ་ཁྲིད་བྱས་ཡོད་རེད། ད་ཁོ་རང་གཞུག་གུ་ལ་ད་པེ་ཅིང་ད་ཅིག་ཁོ་ག་ས་ག་ལ་ཕྱིན་ཡིན་ནའི་གཞུག་གུ་ཁོ་རང་ད་འདི་པེ་ཅིང་བསྡད་རྗེས་ཨ་ནི་པ་ཆོས་རིན་པོ་ཆེ་སྐུ་གོང་མ་ཡོད་རེད་པ། མཉམ་དུ་ཞེ་དྲག་ཉེ་པོ་ཡོད་རེད། ཨ་ནི་ཞི་ཀྲོང་ཤོན་གྱི་བསམ་བློ་ནང་ལ་ཡོད་རེད་པ། བསམ་བློ་ནང་ལ་འདི་བསམ་བློ་བཏང་གི་ཡོད་རེད། ད་ཅིག་ང་ཚོ་བོད་པའི་ཡོད་རེད་པ། ད་སོག་པོ་དང་ཅིག་མི་རིགས་ཆུང་ཆུང་དེ་ཚོ་ཡོད་རེད་པ། ཨི་ཀུ་ཝལ་བྱེད་དགོས་རེད། འདི་ཁོ་རང་གིས་གསར་འཛུགས་གནང་ཡོད་རེད། དེ་དོན་དག་ཁོ་རང་ད་ལྟ་དེ་ད་ཅིག་དོན་དམ་པོ་ཡོད་པ། United Front Work Department ཁོ་རང་གི་དཔོན་པོ་ཆགས་རྗེས་ཨ་ནི་ང་ཚོ་ཐུག་པ་རེད། ཨ་ནི་ང་ཚོ་ད་ལྟ་དེ་ད་ཅིག་འདི་ངས་ཡོད་རེད་བ། ཨ་ནི་ད་ལྟ་དེ་ད་ཅིག་བོད་འགྲོ་ཡ་ཁོ་ཚོ་ང་ཚོ་འཆར་གཞི་ཅིག་བཟོས། ཨ་ནི་ཁོ་ཚོ་འགྲིག་གི་རེད་ལབ་རེད། ཨ་ནི་འདུག་འགྲིག་གི་རེད་ལབ་རྗེས་ཨ་ནི་ད་ལྟ་དེ་དགོང་དག་དེ་ཤི་ཀྲོང་ཤོན་ང་ཚོ་ཁ་ལག་ཅིག་བཏང་རྗེས་ཨ་ནི་ང་ཚོ་པཱ་ལགས་དེ་ང་གཉིས་ལ་འདི་ལབ། ང་ཚོ་ཁྱེད་རང་ཚོ་ད་ལྟ་ཅིག་ཁྱེད་རང་ཚོ་ཕ་ཡུལ་འགྲོ་ཡ་ཨ་ནི་ང་ཚོ་ག་ག་གྲ་སྒྲིག་བྱས་ཡོད། ད་འདི་དགོང་དག་ངས་ཡོད་རེད་བ། འདི་ཉི་མ་གཅིག་ངས་འདི་དགོང་དག་དེ་ང་ཨ་ནི་ཁོ་ཚོ་ད་ལྟ་འདི་དོན་དམ་པོ་གི་ད་ལྟ་འདི་དཔོན་པོ་ཁ་ཤས་ཅིག་ངས་སྐད་བཏང་རྗེས་ཆང་བླུགས་རེད། ཆང་བླུགས་རྗེས་ཨ་ནི་ཁོ་ཚོ་སྐད་ཆ་དྲིས་པས། ད་དེ་རིང་ཁྱེད་རང་ཁོ་ཚོ་ར་བཟི་རྗེས་རེད་བ། ཨ་ནི་ཁོ་ཚོ་འདི་ཟེར་གི་འདུག་ངས་སྐད་ཆ་དྲིས་པས། ག་པར་ཁྲིད་ཡ་རེད། ཨ་ནི་ཁྱེད་རང་ཚོ་ཕ་ཡུལ་ཨ་ནི་ད་ལྟ་འདི་ཨ་མདོ་ལུང་པ་རེད། ཨ་འདི་ཨ་མདོ་ལུང་པ་ལ་ཁྲིད་ཡ་རེད། ཨ་ནི་ཁོ་ཚོ་ད་ལྟ་འདི་ཨ་ནི་ངས་ལས་ངས་ལབ་སོང་། ཁོ་ཚོ་དགོང་དག་ཁོ་ཚོ་ཕྱི་པོ་རེད་བ། ངས་ཨ་ནི་ཆུ་ཚོད་12་དང་པོ་རེད་བ། ངས་པཱ་ལགས་མགོ་སྒྲག་སྒྲག་བྱས་རྗེས་པཱ་ལགས་ཨ་ནི་ཡར་ལངས་ཡར་ལངས་ང་ཚོ་ཕྱི་ལོགས་ཅིག་ཕེབས་ན་ཡག་པོ་སོང་། ཆུ་ཚོད་དང་པོ་ཟེར་བ་པེ་ཅིང་ལ་ག་ག་ལ་ང་གཉིས་ཕྱིན་པས། ཨ་ནི་ངས་པཱ་ལགས་ཞུས་པས། ད་ཁོ་ཚོ་འཆར་གཞི་འདི་བཟོས་ཤག་ང་ཚོ་བོད་རང་བཏང་ཡ་མ་རེད། ཨ་ནི་འདི་ད་ཅིག་ཁོ་ཚོ་ཨ་མདོ་ལུང་པ་ཆིང་ཧའེ་ཡོད་རེད་བ། ཤིན་ནིང་དང་སྟག་འཚེར་རེད་བ། འདི་གཅིག་པོ་གཡས་གཡོན་ཁྲིད་ཡ་རེད། ཨ་འདི་བྱས་པ་ཡིན་ན་ནི་ཁྱེད་རང་ག་རེ་ང་ཚོ་ག་འདྲ་གནང་ཡ་རེད། ཨ་ནི་པཱ་ལགས་དགོངས་བཞེས་གནང་བྱས་འགྲིག་གི་རེད། ངས་ལན་རྒྱག་གོ། འདི་ས་ནི་འདི་ཤི་ཀྲོང་ཤོན་དེ་རྗེས་ནི་ད་འདུག་ལབ་དུས་ཁྱེད་རང་ཚོ་ཨ་ནི་ཁྱེད་རང་ཚོ་ཕ་ཡུལ་འགྲོ་ཡ་རེད། ཨ་ནི་ཁྱེད་རང་ཚོ་ཨ་ནི་ད་ལྟ་འདི་ཨ་ནི་པཱ་ལགས་བཀའ་གནང་སོང་། ཕ་ཡུལ་ག་པར་རེད། ཨ་ནི་ཁྱེད་རང་ཚོ་ཨ་ནི་འདི་སྟག་འཚེར་ལུང་པ་གི་མི་རེད། ཨ་ནི་སྟག་འཚེར་བར་དུ་བཏང་ཡ་རེད། ཨ་ནི་ང་ཚོ་པཱ་ལགས་འདུག་སོང་། ཨ་ནི་ང་ཚོ་དང་པོ་ཨ་ནི་ལྷ་ས་དང་བོད་ཆ་ཚང་གི་སྐོར་ར་རྒྱག་ཁྱེད་རང་ཚོ་འགྲིག་གི་རེད། བཀའ་འཁྲོལ་སྤྲད་པ་རེད། ཨ་ནི་ང་ཚོ་གྲ་སྒྲིག་བྱས་རྗེས་ཨ་ནི་འདི་གསུངས་པས། ཨ་ནི་དེ་རིང་ཁྱེད་རང་ཚོ་ཨ་ནི་འདི་འདྲ་ལབ་གི་འདུག་ང་ཚོ་འགྲོ་གི་མེད། ཨ་ཤི་ཀྲོང་ཤོན་འདར་བྱས། ཀ་ཅི་ཀོ་པོ་ལ་རེད་བ། ཨ་འདར་བྱས། མ་རེད་མ་རེད་མ་རེད་མ་རེད། རྗེས་མ་རྗེས་མ་ང་ཚོ་དེ་རིང་ཁྱེད་རང་ཚོ་ཕ་གི་ཅིག་ཨ་མ་ཕ་ཟེར་འགྲིག་མ་རེད། ང་ཚོ་ད་ལྟ་འདི་རྩ་བ་ནས་འགྲོ་གི་མེད། ཕ་ཡུལ་ཁྱེད་རང་ཚོ་ང་ཚོ་ཕ་ཡུལ་ཁྲིད་ཀྱི་ཡིན། ང་ཚོ་འགྲོ་གི་མེད། བོད་མ་ཁྲིད་ན་འགྲོ་གི་མེད། ད་འདི་འདྲའི་ལོ་རྒྱུས་བཟོ་བ་མང་པོ་ཡོད་རེད། ངས་ཁྱེད་རང་བིད་ཅིག་ཁྱེད་རང་ཟེར། དེ་འདྲ་འདི་ཧ་གོ་སོང་ཨ། ལའོ་ལའོ། དེ་འདྲ་འདི་ང་ད་སྐུ་ངོ་དངོས་སུ་དེ་འདྲ་སྐུ་ངོ་རྒྱ་ལོ་དོན་གྲུབ་ལྷན་དུ་ཡར་མར་བཅར། དེ་འདྲ་རྒྱ་རིགས་ད་དཔོན་པོ་ཆེ་མང་པོ་མཇལ་གོ་སྐབས་བྱུང་ར། དེའི་བརྒྱུད་རིམ་ནང་ལོགས་ལ་སྐུ་ངོ་སོ་སོ་སྒེར་གྱི་ཐོག་ནས་ད་ངེས་པ་ཆེ་ཤོས་འདྲ་ཅིག་ག་འདྲ་ཅིག་རྙེད་ཡོད་ན། ད་རྒྱ་མི་དཔོན་པོ་དེ་ཚོ་ནང་ལ། སྤྱིར་བཏང་ད་ཁོང་ཚོ་མཉམ་དུ་མཇལ་བཀའ་མོལ་བྱུང་དེ་འདྲ་བྱེད་དུས་སྐུ་ངོ་སོ་སོ་ལ་རི་ཨ་ལའི་ཟེ་ཤན་འདྲ་ཅིག་ཡོད་རེད་བ། ཅིག་རྡོག་རྡོག་འདྲ་ཅིག་ག་འདྲ་བྱུང་ཡོད་ན། ངས་ཁྱེད་རང་འདི་ཞུ་དགོས་བ། 80་ཐམ་པ་ལོར་བ། ཨ་ནི་པཱ་ལགས་མཉམ་དུ་དང་པོ་འགྲོ་དུས་རེད་བ། ཨ་ནི་ང་ཚོ་པེ་ཅིང་ལ་ག་ག་ཁ་ཤས་རུམ་ནང་བ་ག་ག་ཁོང་ཚོ་ཨམ་ཅོག་ཉན་གྱི་ཡོད་རེད་བ། དེ་ཚོ་ནི་ཕྱི་ལོགས་འགྲོ་དུས་ངས་པཱ་ལགས་ཞུས་པ་ཡིན། ད་ང་ཚོ་ད་ལྟ་དེ་59་ནས་ད་ལྟ་བར་དུ་རང་བཙན་རྩོད་ཀྱི་ཡོད་རེད། ཨ་ནི་དེ་རིང་ཅིག་རང་བཙན་བློས་བཏང་བྱས་ད་ཅིག་ག་རེ་ཡིན་ན་སྐད་ཆ་བཤད་ཀྱི་ཡིན་ཟེར་གྱི་ཡོད་རེད་བ། ད་དེ་ག་འདྲ་བྱེད་ཀྱི་ཡོད་རེད། ཨ་ནི་པཱ་ལགས་འདུག་སེ་བཀའ་གནང་སོང་། ད་བོད་ལུང་པ་ད་ལྟ་རྒྱ་མིས་ཟིན་ཡོད་རེད། ཨ་ནི་ད་རྒྱ་མིས་ཟིན་པ་ཉིད་ལས་རྒྱ་མི་གུང་ཁྲན་ནས་ག་རེ་ལེན་ཐུབ་ན། མི་མང་བོད་མི་མང་ག་རེ་ཕན་ཐུབ་པ་ལས་ཀ་བྱེད་ཐུབ་ན་དེ་བྱེད་དགོས་འདུག་དེ་བཀའ་གནང་སོང་། ཡིན་ནའི་ད་ཉི་མ་གཅིག་རྒྱ་མི་མགོ་ལུག་ན་རེད་བ། ཨ་ནི་ང་ཚོ་གདོང་རྒྱག་ཞུ་ན་འགྲིག་གི་རེད། དཔེར་ན་སྐུ་ཕྲེང་13་པ་ཕྱི་ལོ་1913་ལོར་ཨ་ནི་མན་ཇུ་ཕུད་རེད་བ། མན་ཇུ་ཕུད་རེད་བ། འདི་གནས་ཚུལ་ཁྱེད་ལ་ད་འདི་ནང་བཞིན་ཡོད་རེད་བ། ད་འདི་རྒྱ་མི་གུང་ཁྲན་མགོ་ལུག་ན་རེད་བ། ཨ་ནི་ང་ཚོ་ཡིན་ནའི་ད་གནད་འགག་རིང་པོ་རེད་བ། ད་རྒྱ་མི་མཉམ་དུ་འབྲེལ་བ་བྱས་རྗེས་ཨ་ནི་གང་ཐུབ་ཐུབ་ཅིག་བོད་མི་མང་ལ་ཕན་ཡག་གི་ལས་ཀ་ག་རེ་བྱེད་ཐུབ་ན་འདི་དཔེ་གལ་ཆེན་པོ་རེད། འདི་བཀའ་གནང་སོང་། ད་འདི་ད་ཅིག་རྒྱ་མི་དཔོན་པོ་མང་པོ་ཅིག་ཐུག་རྗེས་ཨ་ནི་ཅིག་ང་སེམས་ནང་ང་རང་བཙན་ཡིན། ང་རང་བཙན་བློས་བཏང་མེད། ཁ་ཆེ། ད་ཅིག་59་སྔོན་ལ་ད་ཅིག་རང་བཙན་ཡོད་པ་ལུང་པ་ཅིག་རེད་པ་ང་ཚོ། ཡིན་ནའི་ད་ཅིག་ཨ་ནི་59་49་ཨ་ནི་ང་ཚོ་རང་བཙན་རྩོད་ཀྱི་ཡོད་རེད་པ། འདིའི་ནང་ནས་ཨ་ནི་ང་ཚོ་ད་ཅིག་བོད་གཞུང་གི་བོད་བཀའ་ཤག་གི་ད་ཅིག་ང་ཚོ་བཙན་བྱོལ་བོད་གཞུང་ཟེར་གྱི་ཡོད་རེད་པ། Tibetan Government in Exile ཟེར་གྱི་ཡོད་རེད་པ། འདི་བསམ་བློ་འདི་ལོ་1980་ཙམ་པ་བར་དུ་བསམ་བློ་འདི་མ་གཏོགས་འཁྱེར་ཡོད་མ་རེད་ད། འདི་བསམ་བློ་འཁོར་གྱི་ཡོད་རེད་ད། ད་ཉི་མ་གཅིག་ཨ་ནི་ང་ཚོ་ཕར་ལོག་ཡ་རེད། ཨ་ནི་ང་ཚོ་རྒྱ་གར་ཡོང་ཡ་གི་དམིགས་ཡུལ་འདི་ད་ཅིག་རྒྱ་གར་བསྡད་ཡ་མ་རེད། ཡིན་ནའི་ད་ང་ཚོ་དམིགས་ཡུལ་འདི་ཉི་མ་གཅིག་ཕར་བོད་ཕར་ལོག་ཡ་རེད། འདི་དམིགས་ཡུལ་འདི་འཁྱེར་བྱས་ཨ་ནི་ད་ཅིག་རྒྱ་མི་མཉམ་དུ་སྐད་ཆ་བཤད་ཡ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ན་འདི་ང་ཚོ་དམིགས་ཡུལ་རེད་པ། ཡིན་ནའི་ད་ཅིག་རྒྱ་མི་དཔོན་པོ་མཉམ་དུ་ཅིག་དཔོན་པོ་མང་པོ་ཞིག་ཐུག་བྱས་ཡིན་ནའི་ད་ཅིག་ང་ཅིག་དགའ་པོ་ཟེར་ན་ཞི་ཀྲུང་ཤུན་ཡོད་རེད་པ། ཞི་ཅིན་ཕིང་གི་པ་ཕ་ཡོད་རེད་པ། ཁོ་རང་ཡོད་རེད་པ། ངས་ཡག་པོ་མཐོང་། ཁ་ཤས་ཁོ་རང་ཨ་ནི་མི་རིགས་གང་ག་འདྲ་མཉམ་རེད་བསམ་གྱི་ཡོད་རེད། འདི་ཁོ་རང་གི་བསམ་བློ་བཏང་སྟངས་འདི་བྱེད་སྟངས་འདི་ཨ་ནི་མི་རིགས་འདྲ་མཉམ་ཐོག་ནས་ཨ་ནི་ལས་ཀ་ཅིག་བྱེད་ཐུབ་ཀྱི་རེད། ཨ་ནི་ངས་ཁྱེད་རང་འདི་དཔེ་ཅིག་སྤྲད། པཎ་ཆེན་རིན་པོ་ཆེ་སྐུ་ངོ་མ་ཡོད་རེད་པ། ཨ་ནི་གཤེགས་དུས་89་ལོར་གཤེགས་རེད་པ། ཨ་ནི་ཞི་ཀྲུང་ཤུན་ང་ཚོ་ཐུག་བྱས་འདི་ལབ། ཨ་ནི་ད་ཅིག་པཎ་ཆེན་རིན་པོ་ཆེ་ཨ་ནི་གཤེགས་པ་འདི་དཔེ་བློ་ཕམ་ཡོད། ཨ་ནི་ཁོ་རང་པཎ་ཆེན་རིན་པོ་ཆེ་མཉམ་དུ་ཨ་ནི་འབྲེལ་བ་དཔེ་ཡག་པོ་ཡོད། ཨ་ནི་ཡིན་ནའི་ད་ཅིག་པཎ་ཆེན་རིན་པོ་ཆེ་གི་རྒྱ་གཞུང་ནས་ཁོང་ཚོ་དམིགས་བསལ་ཅིག་ང་དེ་funeral ceremony ཅིག་བྱས་རེད། ཨ་ནི་སྐུ་མདུན་ཅིག་ཕེབས་ཐུབ་ན་ཡག་པོ་རེད། འདི་ཞུས། ཨ་ནི་ཁོང་ཚོ་གི་དམིགས་ཡུལ་འདི་ཡོད་མ། ད་ཅིག་89་ལོར་ཨ་ནི་དཔོན་རིགས་རྒན་འཁོགས་འདི་ཚོ་གང་ག་སྐུ་མདུན་ཕྱིན་གྱི་རེད། འདི་མཇལ་ན་ཡག་པོ་རེད། ཨ་ནི་དཔོན་རིགས་གསར་པ་འདི་ཚོ་ཨ་ནི་ལོ་ཆུང་བ་འདི་ཚོ་ཅིག་མཇལ་ན་ཡག་པོ་རེད། འདི་འདྲ་བྱས་ཤིག་ཁོ་ཚོ་དམིགས་ཡུལ་འདི་རེད། ཡིན་ནའི་ད་ཅིག་ཞུ། བཀའ་ཤག་ནས་རེད་པ། བཀའ་ཤག་ནས་ད་ཅིག་འདི་ཡར་ཞུ་འདུག་པ། ད་ཅིག་སྐུ་མདུན་མ་ཕེབས་ན་ཡག་པོ་རེད། ད་ཅིག་འདི་ད་ཅིག་བོད་ནང་ལ་ད་ཅིག་ད་ལོ་59་ནས་79་ཨ་ནི་གནས་སྟངས་འདི་དཔེ་ཐབས་སྐྱོ་པོ་བྱུང་འདུག་པ། འདི་ད་འདི་གནས་སྟངས་བལྟས་དུས་ཨ་ནི་སྐུ་མདུན་དཔེར་ན་ཕེབས་ཡིན་ན་ཚུར་ཕེབས་ཡག་ག་རན་ཊི་གང་ཡང་ཡོད་མ་རེད། ངས་དེ་འདྲ་ཧ་གོ་སོང་། ལགས་འོང་ལགས་འོང་། ཨོ་ད་འདི་བྱུང་། ཡིན་ནའི་ངའི་སྒེར་གྱི་བསམ་ཚུལ་ཡོད་རེད་པ། ད་འདི་ངའི་སྒེར་གྱི་བསམ་ཚུལ་ཡིན། ངས་འདི་སྐབས་དེ་བཀའ་ཤག་ངས་འདུག་སེ་ནོར་ཡོད་རེད། ཨ་ནི་སྐུ་མདུན་ཕེབས་ཡིན་ན་ཨ་ནི་ཕ་གི་དཔོན་རིགས་རྒན་པ་དང་ཆུང་བ་འདི་ཚོ་ག་མཇལ་གནང་རྗེས་ཨ་ནི་ཏན་ཏན་ཅིག་ཁྱད་པར་ཅིག་ཡོང་གི་རེད་ངས་བསམ་གྱི་ཡོད། ད་འདི་ཨ་ནི་ཡིན་ནའི་ད་ཅིག་ང་ཚོ་དང་པོ་ད་ལྟ་འདི་འབྲེལ་བ་འདི་བྱས་རྗེས་ཨ་ནི་ད་ཅིག་ང་ཚོ་ལྟ་སྐོར་ཚོགས་པ་མང་པོ་ཞིག་བཏང་རེད་པ། ལྟ་སྐོར་ཚོགས་པ་དེ་ནང་གཅིག་བཏང་རྗེས་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་འདི་59་ནས་79་ཨ་ནི་གནས་སྟངས་ག་རེ་བྱུང་བ་རེད། འདི་ཆ་ཚང་ཅིག་ཧ་གོ་དགོས་པ། རྒྱ་མིས་ག་རེ་བྱས་པ། མི་ག་ཚོད་ཤི་བ། ཨ་ནི་འདི་ཆ་ཚང་ཅིག་ཧ་གོ་ཡོད་རེད་པ། གཉིས་པ་འདི་ཨ་ནི་བོད་ཀྱི་ས་མཚམས་འདི་ཚོ་ཁོ་ཚོ་སྒོ་ཕྱེ་རྗེས་ཨ་ནི་ང་ཚོ་གི་མི་ཚང་འདི་ཚོ་reunification བྱེད་འདུག་པ། ང་ཚོ་ཕར་ཕྱིན་ཚུར་ཡོང་། ཨ་ནི་གཉིས་ཀ་ཕན་ཚུན་གཉིས་ཀ་བྱུང་རེད་པ། འདི་ཤུགས་ཆེན་པོ་ཅིག་བྱུང་རེད་པ། ཨ་ནི་གསུམ་པ་འདི་ཨ་ནི་ད་ལྟ་འདི་ང་ཚོ་ད་ལྟ་འདི་ད་ཅིག་རྒྱ་གཞུང་མཉམ་དུ་འབྲེལ་བ་ཐད་ཀར་བྱས་རྗེས་ཨ་ནི་ཅིག་དོན་དག་སྒང་ལ་ཨ་ནི་ང་ཚོ་ཅིག་བཤད་ཐུབ་ཡོད་རེད་པ། ཁོང་ཚོ་ཐད་ཀར། ད་འདི་དཔེ་གལ་ཆེན་པོ་འདུག་ཨ། ཨ་ནི་བཞི་པ་འདི་ཨ་ནི་ངས་འདི་བསམ་གྱི་ཡོད། ད་ཅིག་བོད་ཆ་ཚང་ད་ཅིག་ཨ་མདོ་ཁམས་དབུས་གཙང་ད་ཅིག་ཆ་ཚང་བོད་རིགས་ཆ་ཚང་ཨ་ནི་ཡི་གེ་བཏང་རྗེས་ཨ་ནི་ང་ཚོ་ཨ་ནི་ད་ལྟ་འདི་ཁྱེད་རང་ཚོ་ད་ལྟ་བཀའ་མོལ་གནང་བ་ཡོང་དུས་ ང་ཚོ་མ་བརྗེད་རོགས་གྱིས། ཨ་ནི་ང་ཚོ་གཅིག་སྒྲིལ་ཡིན། འདི་ཁོང་ཚོ་ང་ཚོ་བོད་རིགས་བོད་ནང་བ་བོད་རིགས་གང་ག་འདི་ལབ་སོང་། འདི་དོན་དག་གལ་ཆེ་ཤོས་ག་རེ་བྱས་པ་རེད། སྔོན་མ་བྱེད་མ་ཐུབ་པའི་ཌིག་ཊེ་ཊར་ཤིབ་སྔོན་མ་བྱེད་མ་ཐུབ་པའི་ད་འདི་སྐབས་དེ་ང་ཚོ་ད་དབྱིན་ཇི་སྐད་ནང་ unite the minds of the Tibetan people མཁྱེན་སོང་། འདི་གལ་ཆེ་ཤོས་འདི་བྱས་པ་རེད། འདི་ད་འདི་སྐབས་དེ་ང་ཚོ་གི་དང་པོ་ང་ཚོ་ད་ཅིག་དོན་དག་མང་པོ་ཅིག་ཞུ། ཨ་ནི་ཅིག་མང་ཆེ་ང་ཚོ་ད་ཅིག་དབྱིན་ཇི་སྐད་ནང་ agree to disagree ཁ་ཆེ་ད་ཅིག་ང་ཚོ་ད་ཅིག་ཕར་ཅིག་བཤད་ཚུར་ཅིག་བཤད་ཁྱེད་རང་འདི་ད་དཔེ་ཅིག་ཞུ། དཔེར་ན་ཞོགས་ཀས་ཆུ་ཚོད་9་པ་ནས་ཆུ་ཚོད་12་བར་དུ་ཚོགས་འདུ་ཚོགས་རེད་བ། 9་པ་ནས་12་རེད་བ། ཁོ་ཚོ་ང་ཚོ་ཧ་ལམ་བསྟན་རྒྱུར་ད་ཆུ་ཚོད་3། ཁྱེད་རང་ཚོ་འདི་བྱས་སོང་། སྐུ་མདུན་འདུག་བསམ་གནང་སོང་། འདི་བྱས་སོང་། གཉིས་བྱས་སོང་། གསུམ་བྱས་སོང་། ཆུ་ཚོད་3་ཨ་ནི་ཚོགས་གཏམ་བསྟན་གྱི་རེད། ཨ་ནི་ཉིན་གུང་ཁ་ལག་ཟ་ག་ཅིག་འདི་ཞུ་གུ་ཆུ་ཚོད་2་པ་ནས་5་པ་ང་ཚོ་ཕར་ཚོགས་གཏམ་བསྟན་གྱི་རེད། ཁྱེད་རང་ཚོ་བོད་ནང་འདི་བྱས་སོང་། གཉིས་བྱས་སོང་། ད་འདུག་འདུག་ཞུ་ད་ཉིན་ལྟར་རེད། ཨ་ནི་ཞུ་གུ་ཨ་ནི་ད་ཅིག་ཏེས་དར་ཅིག་རྗེས་ཨ་ནི་ད་ཅིག་དོན་དག་ཁ་ཤས་ཅིག་ཅིག་བཤད་རྗེས་ཅིག་ད་དོན་དག་མང་པོ་ཞིག་བཤད་རེད། ད་ཡིན་ན་དོན་དག་གལ་ཆེ་ཤོས་ཅིག་འདི་ལབ་ཡིན། ད་ཅིག་བོད་ཡོད་རེད་བ། ཟེར་མཁན་དེ་ཁམས་ད་ཅིག་ཨ་མདོ་དབུས་གཙང་གང་ག་གཅིག་བཟོ་དགོས་རེད། དོན་དག་གཅིག་དེ་ང་ཚོ་ལབ་རེད་བ། ད་ཀན་སུའུ་ནང་བོད་རིགས་ཡོད་རེད་བ། ཡུན་ནན་ནང་ཡོད་རེད་བ། ཨ་ནི་ཅིག་ད་ཅིག་དེ་ཚོ་གང་ག་རུག་རུག་ཅིག་བཟོ་དགོས་རེད། ད་དེ་རྒྱ་མི་ད་ཅིག་འདི་དཔེ་ཁག་པོ་རེད་ལབ་ང་ཚོ་ད་ཅིག་ད་ཅིག་ཁ་བྲལ་བྱས་ཨ་ནི་ད་ཅིག་ཁོ་ཚོ་གང་ག་ད་ལོགས་ཀ་ལོགས་ཀ་བཟོས་འདུག་བ། ད་ཨ་མདོ་ལུང་པ་ཨ་ནི་ཆིང་ཧའེ་ཁོངས་གཏོགས་བཟོས་པ་རེད་བ། ད་འདི་ཀན་སུའུ་ནས་ཅིག་བོད་ད་ཅིག་འདི་ཤུགས་ཉུང་མ་འགྲོ་ཡ་བྱས་པའི་ཁོ་ཚོ་འདི་ཁོ་ཚོ་འདི་གསལ་པོ་ཆགས་རེད། སྐུ་ངོ་ད་གིན་འདི་གསུངས་ཡིན་པ། དེ་འདྲ་འདི། དེ་འདྲ་རྩོམ་གཅིག་ནང་ལོགས་ལ་ཡི་འདུག་བསམས། སྔོན་མ་དེ་འདྲ་དབུ་མའི་ལམ་ལ་འདི་བྱེད་ཀྱི་ཡོད། ད་དེ་འདྲ་ད་བསྒྱུར་བ་ཡིན་ཟེར་བྱས་ཉེ་ཆར་རྩོམ་གཅིག་ནང་ལོགས་ཕལ་ཆེར་2025་ཡིན་པ་ཡོད། དེ་འདྲ་གཅིག་ནང་ལོགས་རྩོམ་གཅིག་ནང་ལོགས་ལ་ Taipei Times རེད་བ། དེ་འདྲ་གཅིག་ནང་ལོགས་འདི་སྐུ་ངོ་གིས་འདི་འགྱུར་བ་འགྲོ་སྟངས་བྱོས་ར། སྐུ་ངོ་སོ་སོའི་གི་ཐུགས་ནང་ལོགས་ལ་ད་རང་བཙན་རང་རྩོད་ན་མ་ཤེས་ཡོང་ས་མ་རེད་དགོངས་ཡ་དེ་འདི་གི་རྒྱུ་མཚན་འདྲ་ག་རེ་ཡིན་ན། སྔོན་མ་དབུ་མའི་ལམ་སྒང་ལ་སྐུ་མདུན་ནས་བཀའ་གནང་སོང་། ཨ་ནི་འདི་ད་ཅིག་འདི་ད་འདི་རྒྱུན་རིང་པོ་ཅིག་ཕེབས། ལོ་ད་ལོ་30་ཡིན་ལོ་40་ཕེབས། ད་ཡིན་ནའི་འདི་རྒྱ་མི་ཉན་གྱི་ཡོད་མ་རེད་པ། རྒྱ་མི་ཉན་གྱི་ཡོད་མ་རེད། རྒྱ་མི་མ་ཉན་པ་འདི་ང་ཚོ་ག་ཚོད་ཨུ་ཚུགས་རྒྱག་དགོས་རེད། འདི་དང་ང་ནི་སྔོན་མ་དཔེར་ན་རྒྱ་རི་རིན་པོ་ཆེ་ཞུས་པ་ཡིན། ང་རང་བཙན་རྩོད་མཁན་ཡིན། ཨ་ནི་རང་བཙན་རྩོད་མཁན་དེ་ཚོ་ཨ་ནི་ཤུགས་འབུད་རྒྱག་བརྒྱབ་ན་འདི་རྒྱ་མི་མཐོང་རྗེས་ཨ་ནི་འདི་ད་ཅིག་ང་ཚོ་འདི་བར་གེན་བྱེད་ཐུབ་རེད། འདི་བེད་སྤྱོད་བྱེད་མ་ཐུབ་ན་འདི་འགྲིག་ཡོད་མ་རེད། ང་ད་འདི་ང་རྒྱ་ནག་ཕྱིན་པ་རེད། རྒྱ་མི་དཔོན་པོ་འདི་ཚོ་ཐུག་རེད། འདི་ང་ནི་རྒྱ་མི་འོག་བསྡད་ཡ་རྩ་བ་ནས་འདོད་པ་མེད། ཨ་ནི་ད་འདི་ད་ཅིག་ངས་ལབ་ཀྱི་ཡོད། ད་ཅིག་དངོས་གནས་དྲང་གནས་ཁྱེད་རང་ཚོ་ཅིག་རྒྱ་མི་འོག་བསྡད་ཐུབ་ཀྱི་ཡིན་ན་རྒྱ་ནག་ཅིག་ཕྱིན་རྗེས་ལོ་གཅིག་བསྡད་དང་། ཨ་ནི་ཅིག་བལྟས་དང་ག་འདྲ་བྱེད་ཀྱི་འདུག་ད་ཅིག་བལྟས་དང་འདི་ག་འདྲ་བྱེད་ཀྱི་འདུག་སུ་འགྲོ་གི་རེད་ཡ། སྐུ་ངོ་གིས་གསུང་ཡ་འདི་གསུང་གི་ཡོད་རེད་བ། ད་ལྟ་རང་བཙན་རྩོད་པ་ཡིན་ན་དབུ་མའི་ལམ་རྩོད་ཀྱི་ཡོད་པ་ཡིན་ན་འདི་ལ་ཐུགས་ཕན་གསོས་ཀྱི་རེད་གསུང་གི་ཡོད་རེད་བ། ཡང་སྐུ་ངོ་འདི་དགོངས་མེད་ན་གལ་སྲིད་ད་ལྟ་ད་ང་ཚོ་79་བར་དུ་རང་བཙན་རྩོད་པ་རེད་བ། ཨ་ནི་སྐུ་ངོ་གིས་དབུ་མའི་ལམ་རྩོད་དེ་ད་རང་བཙན་ལ་རྒྱ་མི་གིས་ཡ་སི་གེ་བྱེད་ཀྱི་ཡོད་མ་རེད། ཨ་ནི་རྒྱལ་སྤྱིའི་སྡིངས་ཆ་ནས་ཡང་འདི་སྒང་ལ་རྒྱབ་སྐྱོར་ག་ཚོད་རག་གི་ཡོད་ན་འདིའི་ཐོག་ནས་དབུ་མའི་ལམ་རྩོད་པ་འགྲོ་ཟེར་གྱི་ཡོད་ན། དེ་ན་ང་ཚོས་ཀྱི་རང་བཙན་རྩོད་པ་ཡིན་ན་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ནས་ཡང་རྒྱབ་སྐྱོར་ད་དཔེར་ན་བཞག་ན་ཨ་རི་ཡིན་པ་ཡིན་ནའི་རེད། ང་ཚོ་དེ་འདྲ་བོད་མིའི་སྒྲིག་འཛུགས་འདི་རྒྱ་གར་རང་ལ་ཡོད་པ་ཡིན་དུས་རྒྱ་གར་དང་རྒྱ་ནག་བར་དུ་ལ་ཁོ་རང་ཚོའི་ཕར་ཚུར་གསང་བའི་ཆིངས་ཡིག་མང་པོ་ཡོད་རེད་བ། དེ་འདྲའི་ཐོག་ནས་རྒྱ་གར་གཞུང་གིས་ག་ཚོད་ཅིག་འདི་སྒང་ལ་རྒྱབ་སྐྱོར་འདྲ་ཞིག་ཐོབ་ཀྱི་རེད་དགོངས་ཀྱི་ཡོད་ན། ད་ང་ཚོ་ཡོད་རེད་བ། ད་ཅིག་སྐབས་ད་ཅིག་བསམ་བློ་ཡོད་རེད་བ། ད་ཅིག་གསལ་པོ་ཅིག་བཟོ་དགོས་འདུག་ད་ཅིག་ སྔོན་མ་བྱུང་བཞག་པ་དེ་ཚོ་ཡོད་རེད་བ། ལོ་40ཐམ་པ་ལོ་ད་ཅིག་དབུ་མའི་ལམ་ཕྱིན་པ་ལོ་40ཐམ་པ་ལོ་འགྲོ་གི་ཡོད་རེད་བ། འདི་ག་རེ་ཕན་པ་རེད། ག་རེ་གནོད་པ་རེད་ཟེར་བ་འདི་ལྟ་དགོས། འདི་ཏན་ཏན་ཕན་ཡོད་རེད། སྐབས་གཅིག་ལ་ཕན་ཡོད་རེད། རྒྱ་མི་འགའ་ཤས་རྒྱ་མི་ཡས་ཅིག་ད་རང་བཙན་མེད་ཡག་ཅིག་ག་རེ་ཡིན་ན་ང་ཚོ་ད་འདི་རྒྱ་མི་སོ་སོ་འགྱུར་བ་བཏང་འདུག་བ། ད་དཔེར་ན་ཁོ་ཚོ་ཁྲིམས་གསར་པ་དེ་བེད་སྤྱད་བྱས་འདི་དབུ་མའི་ལམ་བེད་བཀག་འདུག་བ། ད་འདི་ད་འདི་ཕ་གི་འགྲོ་ས་ཡོད་ལམ་འདི་གང་འགྲོ་ཡ་ཡོད་མ་རེད་ཡ། ཡིན་ནའི་ད་ཅིག་སུ་རྒྱབ་སྐྱོར་བྱེད་ཀྱི་རེད་ལབ་དུས་རེད་བ། ལབ་ཁག་པོ་ཞིག་རེད། ད་ཅིག་འདི་གང་མ་ཕྱིན་ན་ཁྱེད་རང་ཧ་གོ་གི་མ་རེད་ད། འདི་ལུང་པ་མང་པོ་ཅིག་དང་པོ་ནས་ཨ་ནི་ཅིག་ང་ཚོ་རང་བཙན་རྩོད་ཀྱི་ཡོད་ཅིག་བྲིས་ཀྱི་ཡོད། དཔེར་ན་ཨི་ཟི་རེལ་ཚོ་ང་ཚོ་རང་བཙན་རྩོད་ཀྱི་ཡོད་ཅིག་བྲིས་ཀྱི་ཡོད་ལབ་དུས་སུ་ཧ་གོ་གི་ཡོད་རེད། ལོ་སྟོང་ཕྲག་གཅིག་འགོར་རེད་ཁོ་ཚོ་རང་བཙན་རག་ཡ། དེ་ནི་ང་ཚོ་འདི་གང་འགྲོ་བྱེད་དགོས་འདུག་ལམ་ཁ་ཅིག་འཚོལ། ལམ་ཁ་གསར་པ་ཅིག་འཚོལ་དགོས་འདུག་ཨ་ནི་སུ་ཡིན་ན་ད་ཅིག་རྒྱབ་སྐྱོར་ཅིག་དོན་དག་ཡོད་ན་ནི་རྒྱབ་སྐྱོར་བྱེད་ཀྱི་རེད་བ། སྐུ་མདུན་རྒྱ་གར་ཕེབས་པ་ཉིད་ལན་ད་ཅིག་ཨ་ནི་ཁོ་ཚོ་རྒྱ་གར་རྒྱབ་སྐྱོར་བྱས་སོང་། ཨ་ནི་དཔེར་ན་ང་ཚོ་དང་པོ་Tibetan Government in Exile བཙུགས་དུས་རྒྱ་གར་ངོ་རྒོལ་གང་ཡང་བྱས་མ་སོང་ཨ། ང་ཚོ་བཙུགས་རེད་བ། Tibetan Government in Exile། འདི་བརྗེད་ཡ་འདི་ཨ་ནི་ང་ཧང་སངས། ཕལ་ཆེར་CTA བརྗེད་ཀྱི་ཡོད་རེད། CTA མིང་འདི་བརྗེད་པ་འདི་ནི་ང་ནོར་འཁྲུལ་ཆེན་པོ་ཞིག་མཐོང་གི་འདུག་ཡ། ཡིན་ནའི་ད་ཨ་ནི་ད་ཅིག་གཞུང་ནས་ཨ་ནི་སོ་སོ་དགོངས་གཞི་ཡོད་རེད་བ། འདི་ད་འདི་སོ་སོ་འདི་ཡིན་ནའི་འདི་ང་རང་རང་དུ་བསམ་བློ་ཡོད་རེད་བ། ད་59ནས་ད་ལྟ་བར་དུ་བཙན་བྱོལ་བོད་གཞུང་ཡིན་བསམ་གྱི་ཡོད་ད། དེ་མ་གཏོགས་གཞན་དག་གང་ཡང་མེད་བསམ་གྱི་ཡོད། བཀའ་བློན་དེ་ཚོ་གང་ག་བོད་གཞུང་ཆ་ཚང་ཕེབས་རེད་བ། ང་ཚོ་བོད་གཞུང་ད་བོད་གཞུང་མིང་འཁྱེར་བྱས་ཨ་ནི་ད་རྒྱ་གར་བོད་གཞུང་བཙུགས་རེད་བ། ད་ངས་ཁྱེད་རང་ད་ལོ་རྒྱུས་ཐོག་ཅིག་ཤོད། དང་པོ་ཡོད་རེད་བ། ད་ལྟ་བོད་གཞུང་གི་བཀའ་བློན་ཡོད་རེད་བ། པཱ་ལགས་བཞུགས་རྗེས་ཨ་ནི་59ལོར་སྐུ་མདུན་དང་པོ་ཕེབས་དུས་ཨ་ནི་སྲིད་བློན་ནེ་རུ་ལ་ཨ་ནི་ཌོ་ལར་ས་ཡ་5ཅིག་གཡར་རོགས་གྱིས་ལབ་སོང་། ཨ་ནི་པཱ་ལགས་ནེ་རུ་སར་ཐད་རྗེས་ཞུས། ནེ་རུ་འདི་སོང་། ང་ཚོ་དངུལ་ཡོད། ཡིན་ནའི་ང་ཚོ་ལུང་པ་སྐྱོ་པོ་ཡོད། དེ་ད་ལྟ་ང་ཚོ་ངས་ཁྱེད་རང་ཚོ་རོགས་པ་ཌོ་ལར་འབུམ་5ཅིག་འགོ་བཙུགས་ཀྱི་ཡིན། དེ་59ནང་རེད་ད། ཨ་ནི་ཌོ་ལར་འབུམ་5ཅིག་འགོ་བཙུགས་ལོ་གཅིག་ད་ལོ་ཕྱི་ཟླ་3པ་ནང་ལ་ཁོང་ཚོ་རྒྱ་གར་གྱི་བ་ཇེཊ་སེ་ཤན་ནང་ལ་ཁོང་ཚོ་གསལ་བསྒྲགས་བྱས། ཨ་ནི་ང་ཚོ་བོད་པའི་ལོ་ལྟར་རེ་ཞོར་བ་ཨ་ནི་ས་ཡ་10སྤྲད་ཀྱི་ཡོད་ཌོ་ལར། གསལ་བསྒྲགས་བྱས་སོང་། འདི་དང་ད་རྒྱ་གར་ལོ་ལྟར་རེ་བཞིན་ཁོ་ཚོ་རྒྱབ་སྐྱོར་གཅིག་པོ་བྱེད་པ་བྱས་རྗེས་དངུལ་སྤྲད། ཨ་ནི་གཅིག་གཞིས་ཆགས་དེ་ཚོ་དང་སློབ་གྲྭ་དེ་ཚོ་དང་གཅིག་བོད་གཞུང་གི་དང་གཅིག་འགྲོ་སོང་དང་ཡང་དང་གཅིག་ཨ་ནི་སྤྲད། རྒྱ་གར་དཔེ་བཀའ་དྲིན་ཆེན་པོ་རེད། ཡིན་ནའི་རྒྱ་གར་ཁོ་ཚོ་ད་ཅིག་བེད་སྤྱོད་ཟེར་གྱི་ཡོད་མ་རེད། ཡིན་ནའི་ད་ཅིག་ག་ཐུབ་ཡོད་རེད། སྐུ་མདུན་རྒྱ་གར་བཞུགས་པ་ཉིད་ལན་དང་བོད་པའི་དོན་དག་འདི་ད་ཅིག་ཁོ་ཚོ་རྒྱ་ནག་དང་རྒྱ་གར་གྱི་བར་གནས་ཚུལ་ཡོང་ཡག་འདི bargaining chip ཅིག་ཡོད་རེད། འདི་ཟེར་གྱི་ཡོད། འདི་ད་ངའི་འདུག་སེ་བལྟས་དུས་རེད་བ། ད་ཅིག་རྒྱ་གར་ལས་སླ་པོ་བློས་གཏོང་གི་མ་རེད་བསམ་གྱི་ཡོད། ཡིན་ནའི་ད་གནས་ཚུལ་ཆེ་ཤོས་ཅིག་ག་རེ་ཐུག་གི་ཡོད། ཡང་སྲིད་སྐུ་མདུན་ཡང་སྲིད་ཀྱི་སྐོར་ངས་འདི་ཐུག་གི་འདུག་བ། ཡང་སྲིད་འདི་ངས་ཁ་སང་ཁ་ཉིན་ཨ་ནི་མང་པོ་ཞིག་བྲིས་ཡོད། ཡིན་ནའི་ད་འདི་ཡང་སྲིད་འདི་སྐུ་མདུན་ཡང་སྲིད་མ་འོངས་པ་རེད་བ། ཨ་ནི་འདི་རྒྱ་གར་གཞུང་རྒྱབ་སྐྱོར་བྱེད་དགོས་འདུག་འདི་དཔེ་གལ་ཆེན་པོ་རེད། འདི་ང་མཐོང་གི་འདུག་ད་འདི་ད་ཅིག་གཞུང་གཉིས་དཔེ་གལ་ཆེན་པོ་གཅིག་ཨ་མི་རི་ཀ་གཞུང་ནས་ངས་རྒྱབ་སྐྱོར་འདི་ཡང་སྲིད་ད་ཅིག་ད་ག་ནས་ཕོ་བྲང་ད་འདི་རྒྱུ་མ་ཚད་ཀྱི་རེད། འདི་འགན་ཡོད་རེད། འདི་ངས་ལབ་ཀྱི་ཡོད། ད་འདི་དགའ་ལྡན་ཕོ་བྲང་ལ་ཨ་ནི་ད་འདི་ཨ་མི་རི་ཀ་གཞུང་ནས་ཨ་ནི་ངོས་འཛིན་བྱས་ན་ཡག་པོ་རེད། ཁ་ཤས་འདི་ ང་ཚོ་འདི་ཨ་མི་རི་ཀ་གཞུང་ནས་ནི་དབང་འཛིན་ཡོད་ན་ཨ་ནི་རྒྱལ་སྤྱིའི་ནང་ལ་དབང་འཛིན་ཡོང་གི་རེད། ཨ་ནི་ལུང་པ་གཅིག་པ་དེ་རྒྱ་གར་རེད། ག་རེ་སྐུ་མདུན་མང་པོ་ཨ་ནི་ཕལ་ཆེར་ཡང་སྲིད་རྒྱ་གར་ནང་ལ་ཕེབས་ཀྱི་རེད་བ། ཨ་འདི་ཡང་སྲིད་ཕེབས་དུས་ཨ་ནི་དེ་ཅིག་རྒྱ་གར་རྒྱབ་སྐྱོར་མ་བྱས་ན་ཨ་ནི་འདི་ཁག་པོ་བྱེད་དགོས་བསམ་གྱི་ཡོད། ང་ད་དུང་འདི་ལ་འདི་བཀའ་འདྲི་ཞུས་ཆོག་ཅེས་དེ་འདྲ། ད་སྐུ་ངོ་སྔོན་མ་དེ་འདྲ་བཙན་བྱོལ་བོད་གཞུང་གི་སྤྱི་འཐུས་ནང་ལོགས་ལ་རྒྱུན་རིང་པོ་ཕྱག་ལས་གནང་ཡོད་ར། ཐེངས་གསུམ་ཕྱག་ལས་གནང་ཡོད་ར། དེ་འདྲའི་གི་ཉམས་མྱོང་གི་ཐོག་ནས་དེ་འདྲའི་དུས་ཚོད་ལ་ཡང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྲིད་བྱུས་འཛིན་སྟངས་རེད། ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་ལ་འགྱུར་བ་གཏང་དགོས་ཡ་དེ་འདྲ་གཟིགས་ཀྱི་ཡོད་ན། ང་ད་ཕྱི་ཟླ་བ་ཁ་ཤས་ཕྱིན། ཨ་ནི་སྤྱི་འཐུས་མདོ་སྟོད་སྤྱི་འཐུས་ཁ་ཤས་ངའི་རྩར་སླེབས། ཨ་ནི་ངས་ཁོ་ཚོ་ལབ་ཡིན། ད་གཅིག་སྒྲིལ་བྱེད་ཡ་འདི་དཔེ་གལ་ཆེན་པོ་རེད། ད་ཆེན་ད་འདི་ང་འདི་མཐོང་གི་འདུག་ད་ཅིག་འདྲ་མ་འདྲ་བསམ་ཚུལ་ཅིག་ཡོང་གི་རེད་བ། འདི་ཡོང་གི་རེད། ཡིན་ནའི་གཅིག་སྒྲིལ་བྱེད་ཡ་དཔེ་གལ་ཆེན་པོ་རེད། ད་ང་སྤྱི་འཐུས་བྱས་སྤྱི་འཐུས་ནང་ཡོད་དུས་ཨ་ནི་ང་ཚོ་ད་ལྟ་འདི་མདོ་སྨད་དང་དབུས་གཙང་ཨ་ནི་མདོ་སྟོད་ཁ་ཤས་ཅིག་ཨ་ནི་རུ་རུ་བཟོས་རྗེས་ཨ་ནི་ང་ཚོ་ད་ཅིག་བཀའ་བློན་ཁྲི་པ་ཡིན་ན་མ་རེད། འདི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་འདི་ཚོ་བདམས་ཡ་དང་ཨ་ནི་བཀའ་བློན་འདི་ཚོ་བདམས་ཡ་འདི་ཚོ་ང་ཚོ་གང་ག་རུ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 ་བྱས་པས། ད་འདི་ང་ད་འདི་ལས་ཀ་འདི་ང་ཉམས་མྱོང་ཏོག་ཙམ་ཡོད་མ་གཏོགས། ད་ཅིག་ང་འདི་ཅིག་སྤྱི་འཐུས་ནང་ལ་རྩིས་བསྡུ་བྱས་པ་འདི་གོ་ས་དོག་པོ་ཞིག་འདུག་བསམ་གྱི་ཡོད། ག་རེ་ཡིན་ན། ནུས་པ་གང་ཐོན་མི་འདུག་ང་ནི་སོ་སོ་སྒེར་གྱི་བསམ་བློ་འདི་ནུས་པ་གང་ཐོན་ཡོད་མ་རེད། ད་ཆ་ང་འདི་འཇོན་ཐང་གང་ཡོད་མ་རེད། སྤྱི་འཐུས་བྱས་འཇོན་ཐང་དེ་ཚོ་སྤྱི་འཐུས་ང་སྤྱི་འཐུས་ད་ཅིག་སྐྱོར་བ་ཅིག་རེད། ཁ་ཆེ་དེ་ན་ང་ཞུ་གི་འདི་བསམ་བྱས་ད་ཅིག་སྤྱི་འཐུས་མིང་བྱིན་བྱས་མིང་འཁྱེར་བྱས་བ་ཨ་ནི་ད་ཅིག་ཕྱི་ལོགས་ལས་ཀ་དེ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་ཡོད། ད་ཡིན་དེ་བྱེད་ཐུབ་མ་སོང་། དེ་འདྲ་སྐུ་ངོ་སོ་སོ་གི་བུ་མོ་ཡིན་ནའི་སྤྱི་འཐུས་གནང་གི་ཡོད་རེད་བ། ད་འདི་ཁོ་རང་སོ་སོ་བདམས་རེད་བ། ཁོ་རང་ངས་ཁོ་རང་ནི་ཁོ་རང་ལབ་མེད། ཁོ་རང་སོ་སོ་བདམས་རེད། ད་ལས་ཀ་འདི་ཁོ་རང་སོ་སོ་གཉེར་རེད་བ། ད་འདི་ཁོ་རང་འཇོན་གྱི་ཡིན་ན་ཡག་པོ་རེད། ཨ་ནི་ཡིན་ནའི་ད་ཅིག་ཕལ་ཆེ་ཤོས་ཉམས་མྱོང་བསགས་ཀྱི་རེད། ཉམས་མྱོང་བསགས་ན་ཡག་པོ་རེད། ཨ་ནི་ཁོ་རང་རྒྱ་གར་སྐྱེས་རེད་བ། ཁོ་རང་རྒྱ་གར་སྐྱེས་རྒྱ་གར་འདུག་སེ་བྱེད་དུས་དེ་ནས་ད་ཅིག་མི་རིགས་གཞན་ཡོང་ཡ་འདི་དཔེ་གལ་ཆེན་པོ་རེད། ད་ཆ་ང་ཚོ་ད་ལྟ་འདི་རྒྱ་གར་ནང་ལ་ཕྲུ་གུ་སྐྱེས་པ་དེ་ཚོ་མི་རིགས་གཞན་སྐྱེ་དགོས་འདུག་བསླབ་དགོས་འདུག་འདི་དཔེ་གལ་ཆེན་པོ་འདུག་ལའོ། ལའོ། ཨ་ནི་ངས་ད་སྐུ་ངོ་ཡང་ཆགས་མྱོང་གི་ཡོད་འགྲོ། ངས་ཐང་མ་ད་ཐ་དམ་འགྲོ་བྱས་ནས་གཅིག་ངས་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་ང་ཚོ་སྐུ་ངོ་ང་སྔོན་མ་དང་སྐུ་ངོ་རྒྱ་ལོ་དོན་གྲུབ་མཉམ་དུ་ང་ཚོ་པོ་ཌི་ཁ་སི་ཊི་བྱས་བྱས་སྐུ་ངོ་གིས་དུས་ཚོད་ཞིག་གནང་ཟེར་བ། ཨ་ནི་དུས་ཚོད་འདི་མ་ཟིན་སྔོན་ལ་ཨ་ནི་འདུག་སེ་ང་ཚོ་ད་སེམས་སྐྱོ་དགོས་ཡ་འགྲོ་བྱུང་། ཨ་ནི་ང་ཚོ་འདི་མཐའ་མ་འདི་ལ་དངོས་སུ་ང་ཚོ་ཁ་པར་བརྒྱུད་ནས་བཀའ་མོལ་ཞུ་ཡ་བྱུང་ར། བྱས་ནས་ལས་ད་ང་ཚོ་འདི་དངོས་སུ་མཇལ་བྱས་བྱས་བཀའ་མོལ་ཞུ་ཡ་དེ་བྱུང་མ་སོང་། ཨ་ནི་འདི་གིས་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་དེ་འདྲ་ཕྱག་ལས་མང་པོ་ཞེ་པོ་ཞིག་གནང་ཡོད་རེད། སྐུ་ངོ་གིས་འདི་ག་རེ་དགོངས་ཀྱི་ཡོད་ན། སྤྱི་ཚོགས་ནང་ལོགས་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ལ་ཅིག་ད་ང་ཚོའི་གི་མིས་ཨན་ཌར་སི་ཊེན་ཌིང་འདྲ་བོ་ག་རེ་གང་ཅིའི་ཐོག་ནས་ག་རེ་ག་རེ་འདྲ་བོ་བྱུང་ཡོད་རེད་དགོངས་ཀྱི་ཡོད་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ཡོད་པ་ཅིག་ད་ཅིག་བོད་རིགས་མང་པོ་ཡོད་རེད་པ། ཡིན་ནའི་ད་ཅིག་དངོས་གནས་དྲང་གནས་བོད་རིགས་ཅིག་ལས་ཀ་ནུས་པ་ཐོན་པ་ཡོད་མཁན་ཅིག་པཱ་ལགས་རེད། པཱ་ལགས་ཕྱག་ལས་མང་པོ་གནང་རེད། སུ་གང་གནང་ཐུབ་ཀྱི་ཡོད་མ་རེད། ཨ་ནི་རྒྱལ་པོའི་དོན་དག་དང་པོ་འགོ་བཙུགས་མཁན་པཱ་ལགས་རེད། ཨ་ནི་ཅིག་ཡིན་ནའི་ཅིག་གཞུག་གུ་ད་ཅིག་འདི་རྒྱ་མི་མཉམ་དུ་སྐད་ཆ་བཤད་ཡ་འདི་ལས་སླ་པོ་ཡོད་མ་རེད་པ། ད་ཡིན་ན་ཅིག་མི་མང་པོ་ཅིག་ད་ཅིག་འདི་བྱུང་མ་སོང་གཉིས་བྱུང་མ་སོང་ལབ་ཀྱི་ཡོད་རེད་པ། ད་ཡིན་ནའི་ད་ལྟ་སུ་གང་ཡོད་པ་བྱེད་ཐུབ་ཀྱི་མི་འདུག་བ། བྱེད་ཐུབ་ཀྱི་ཡིན་ན་ཨ་ནི་ཕྱི་ལོགས་ཐོན་བྱས་ད་ཅིག་ང་ཚོ་ཅིག་བྱེད་ཀྱི་ཡིན། ད་ཅིག་དེ་ལྟ་ན་ང་ནི་ད་ཅིག་འདི་བསམ་གྱི་ཡོད། ད་བཀའ་ཤག་ཡིན་ན་སྲིད་སྐྱོང་ཡིན་ན་སུ་ཡིན་ན་རེད་བ། ད་ཅིག་རེ་བ་ཆེན་པོ་ཡོད། ཨ་ནི་ཅིག་སྐུ་བཞེས་རོགས་གྱིས། སྔོན་མ་ནང་བཞིན་ང་ཚོ་བྱས་པ་རེད་བ། ད་འདི་ནང་བཞིན་བྱེད་དགོས་འདུག་འདི་ལས་ལྷག་བྱེད་དགོས་འདུག་བསམ་གྱི་ཡོད། ཨ་ཤེ་ད་འདི་ང་ཚོ་སྐུ་མདུན་གཅིག་དགུང་ལོ་91་ཕེབས་ཡོད་རེད། ཨ་ནི་ད་གཅིག་ལོ་10་ཡིན་ན་ལོ་20་ཡིན་ན་ལོ་30་ཡིན་ན་བཞུགས་ཀྱི་རེད། ཡིན་ནའི་ང་ཚོ་སོ་སོ་བོད་པའི་ས་ཡ་དྲུག་འགན་ཡོད་རེད། འདིའི་ནང་ནས་ཨ་ནི་ང་ཚོ་ད་ལྟ་འདི་ཕྱི་ལོགས་ཡོད་པ་བོད་རིགས་ཚོ་ཡོད་པ་འགན་ཆེན་པོ་ཡོད་རེད། འདི་ད་འདི་ང་ཚོ་ད་སྔོན་མ་ད་རེས་ཆེན་པོ་འདི་ང་ཚོ་ཁོ་ནས་ང་ཚོ་བསླབ་བྱས་ཨ་ནི་ད་ཅིག་མ་འོངས་པར་འདི་ཚོ་ད་ཅིག་མི་འདྲ་འདི་འདྲ་བྱེད་དགོས་འདུག་བསམ་གྱི་ཡོད། མཐའ་མ་དེ་ལ་སྐུ་ངོ་ངོས་ནས་ང་ཚོ་དེ་འདྲ་ཕྱི་རྒྱལ་ཁག་ལ་རེད་ག་བ་ཡིན་པ་ཡིན་ན་ལ་གཞོན་སྐྱེས་ཚོ་ལ་ད་རེ་བ་འདྲ་བོ་ཅིག་རེད། ཨ་ནི་མཐའ་མའི་བརྡ་ལན་འདྲ་བོ་ཅིག་ག་རེ་ཡོད་ན། ད་ང་རང་ཉམས་མྱོང་ཏོག་ཙམ་ཡོད། ཨ་ནི་ང་ད་རྒྱ་མི་མཉམ་དུ་འབྲེལ་བ་བྱས་པ་ཡིན། ཨ་ནི་རྒྱ་མིའི་བསམ་བློ་བཏང་སྟངས་འདི་ངས་ཤེས་ཀྱི་ཡོད། ཨ་ནི་གཅིག་སྐབས་ད་ཡིན་ནའི་གཅིག་སྐབས་ད་རྒྱ་མི་མཉམ་དུ་གཅིག་སྐབས་མ་འོངས་པ་ད་ལྟ་ཡང་འབྲེལ་བ་མུ་མཐུད་བྱས་བྱེད་དགོས་འདུག་པཱ་ལགས་སྔོན་མ་བཀའ་གནང་པ་ནང་བཞིན་བོད་རྒྱ་ནག་འོག་ལ་ཡོད་རེད། ནས་འདི་སྐབས་དེ་ང་ཚོ་ཅིག་རྒྱ་མི་ནས་ག་རེ་ལེན་ཐུབ་ན་ལེན་དགོས་རེད། ཡིན་ནའི་ད་ཅིག་སྐབས་ད་ཅིག་ལས་ཀ་དེ་ཚོ་ལས་སླ་པོ་ཡོད་མ་རེད། ཡིན་ནའི་ང་ཚོ་གང་ག་རུག་རུག་བྱས་བྱས་ནི་ངས་འདི་བསམ་གྱི་ཡོད། ད་གལ་ཆེ་ཤོས་རེད་བ། ལོ་གཞོན་པ་དེ་ཚོ་གཅིག་སྒྲིལ་བྱེད་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ལའོ། ལའོ་སྐུ་ངོ། སྐུ་ངོ་ཕལ་ཆེར་ཆགས་ཡོད་འགྲོ་ར། དེ་འདྲའི་དང་འདི་ཆགས་ཡིན་མྱོང་གི་ཡོད་འགྲོ། ད་ལྟ་གི་ནི་འདི་ཁ་པར་འདི་སེམས་ཤུགས་ ཡོད་མ་རེད། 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 འདི་ཡ་གི་ཁྱེད་མུ་མཐུད་བྱས་ནི་གསུངས་ན་འགྲིག་གི་རེད་ཡ། ཡ། སྐུ་ངོ་ངལ་གསོ་སྐྱོན་དགོས་ཡོད་འགྲོ་ར། དེ་རིང་འདི་བྱས་ཨ་ནི་དེ་ཉེ་ཆར་དེ་འདྲ་ད་སྐུ་ངོ་གིས་ད་རྩོམ་མང་པོ་བྲིས་ཡོད་རེད། འདི་འདྲའི་སྒང་ལ་ཏན་ཏན་ང་ཚོ་གཞོན་སྐྱེས་ཚོས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་ཨ་ནི་དེ་འདྲ་སྐུ་ངོ་གིས་ད་སྔོན་མ་ད་སོ་སོའི་སྒེར་གྱི་ཉམས་མྱོང་གི་ཐོག་ནས་ར་རྒྱ་ནག་གི་འགོ་ཁྲིད་ཚོ་ཐད་ཀར་བཀའ་མོལ་བྱུང་ཡོད་རེད། མཇལ་ཡོད་རེད། དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ད་སོ་སོའི་གི་ལངས་ཕྱོགས་ཀྱི་འགྱུར་བ་ཕྱིན་སོང་ཟེར་བྱས་གསུང་གི་འདུག་དེ་འདྲའི་ཐོག་ནས་ད་འདི་འདྲ་ང་ཚོའི་ཆབ་སྲིད་ཀྱི་སྲིད་བྱུས་འཛིན་སྟངས་ལ་འགྱུར་བ་གཏང་དགོས་ཡ་དང་དེ་འདྲའི་སྒང་ནས་བགྲོ་གླེང་བྱེད་དགོས་ཡ་དེ་གལ་ཆེན་པོ་གཟིགས་ཀྱི་ཡོད་ན། ལོ། ད་ལྟ་ང་ཚོའི་ད་བོད་མིའི་སྲིད་བྱུས་འཛིན་སྟངས་ཅིག་ཡོད་རེད་བ། བཙན་བྱོལ་བོད་གཞུང་གི་སྲིད་བྱུས་འཛིན་སྟངས་ཡིན་པ་ཡིན་ནའི་རེད། སྒེར་གྱི་སྲིད་བྱུས་འཛིན་སྟངས་ཡིན་པ་ཡིན་ནའི་རེད། འདི་ཚོ་སྒང་ལ་ཡང་བགྲོ་གླེང་བྱེད་དགོས་ཡ་དེ་གལ་ཆེན་པོ་གཟིགས་ཀྱི་ཡོད་ན། དེ་བགྲོ་གླེང་བྱེད་དགོས་རེད་བ། དེ་བགྲོ་གླེང་དཔེ་གལ་ཆེན་པོ་རེད་ཡ། རེད། ཡང་གལ་སྲིད་སྐུ་ངོས་ཞུ་སྒོ་དུས་ཚོད་ལྕོགས་པ་ཡིན་ན་ང་དེ་འདྲའི་སྒང་ལ་བགྲོ་གླེང་འདི་འདྲ་བྱེད་ན་སྐུ་ངོས་འདི་བགྲོ་གླེང་ཅིག་འདི་བྱེད་ན་འགྲིག་གི་ཡོད་ན། གོ་སྒྲིག་བྱེད་ན་འགྲིག་གི་ཡོད་ན་ཞུ་སྒོ། རྒྱུ་མ་བྱས་ན་རེད་བ། རྒྱུ་མ། རེད་རེད། ད་འགྲིག་ས་ངས་ད་ལྟ་འདི་ང་རང་བསམ་ཚུལ་ཡོད་རེད་བ། ངས་རྩོམ་མང་པོ་ཞིག་བྲིས་ཀྱི་ཡོད། ཨ་ནི་ཁ་སང་ཁ་ཉིན་ད་ལྟ་འདི་ཐའེ་ཝན་པ་ལ་སི་ལ་ཨིན་ཊར་བིའུ་ཞིག་སྤྲད་པ་ཡིན། གཟིགས་བྱུང་ངས། ལའོ་ལའོ། ངས་ཆ་ཚང་བལྟས་པ་ཡིན། ལའོ་ལའོ། ངས་ད་འདི་ད་ང་རང་ང་འདི་བསམ་གྱི་ཡོད་རེད། ད་ང་རང་གི་དམིགས་ཡུལ་འདི་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལ་ཡོད་རེད་བ། ད་ཅིག་བསམ་བློ་གཅིག་དང་ཨ་ནི་གཅིག་སྒྲིལ་བཟོ་ཡག་འདི་དཔེ་གལ་ཆེན་པོ་འདུག་སྲིད་ཇུས་བཟོ་ཡག་འདི་དེ་འདི་ནི་ངས་ང་རང་བསམ་པ་འདི་ཚོ་ངས་མར་བྲིས་བཞག་གི་ཡོད། སྔོན་མ་ངས་ང་རང་གསང་བ་གཅིག་ཡོད་པ་ད་ལྟ་གཅིག་གསང་བ་ལས་ཀ་མང་པོ་བྱས་རེད་བ། གསང་བ་སྟོན་ཡག་བྱེད་ཡག་ཡོད་མ་རེད་བ། ད་ཡིན་ནའི་ད་ཡོད་མ་རེད། ད་ང་ད་ལོ་ལོ་74ཡིན། དེ་དུས་ད་ང་རང་དེ་བསམ་གྱི་ཡོད། ད་ལྟ་ལོ་20ཐམ་པ་བསྡད་ཀྱི་རེད། ཡིན་ནའི་ང་ལོ་20ཐམ་པ་ནང་ཡིན་ང་རང་རང་ཨ་ནི་བསམ་པ་འདི་ཚོ་ཡིན་གཅིག་མིན་གཅིག་སྟོན་དགོས་འདུག་ཨ་ནི་ལོ་ཆུང་བ་འདི་ཚོ་ཤེས་ན་ཨ་ནི་གདམ་ཐུབ་ཀྱི་རེད་བ། ད་ཅིག་ཁོ་རང་བསམ་བློ་དེ་འགྲིག་ཡོད་རེད་འགྲིག་ཡོད་མ་རེད་ལབ་ཐུབ་ཀྱི་རེད་བ། མ་རེད་པས། རེད། དེ་ནང་གི་སྤྱི་ཚོགས་ནང་ལ། ཕྱག་དེབ་འདི་འདྲའི་གྲས་ཀྱི་འཆར་གཞི་ཡོད་ན། ལོ། སྐུ་ངོ་སོ་སོ་དེ་འདྲ་ཕྱག་དེབ་འདི་འདྲའི་བྲིས་ཀྱི་ཡོད་ན། ཕྱག་དེབ་གྲས་ཀྱི་འཆར་གཞི་ཡོད་ན། ཡོད་ཡོད་ཡོད་ཡོད། ང་དེབ་བྲིས་ཀྱི་ཡོད། ག་དུས་ལ་མར་སྟོན་འཆར་གཞི་ཡོད་ན། ད་ལོ་མཇུག་མ་ཐུབ་ཀྱི་རེད། ཨོ་ལགས་སོ་ལགས་སོ། རེད། ལོ་ལོ། ད་དེབ་གཉིས་སྟོན་ཡ་ཡིན། རེད། ཡང་དེ་དུས་ཕྱག་དེབ་འདི་མར་ཐོན་པའི་སྐབས་སུ་ཡང་ང་ཚོ་ཅིག་ཆ་ཚང་ཞིག་དེ་ཀློག་ཨ་འདི་ག་ལ་ཡང་བཀའ་མོལ་ཞུ་བའི་གོ་སྐབས་ཅིག་ཞུས་ཆོག་ཅིག་ཡིན་གྱི་རེད། ཡིན་གྱི་རེད། ལའོ། ཡིན་གྱི་རེད། ལགས། ལགས། དེ་རིང་ང་ཚོ་མཚམས་བཞག་ན་རེད་བ། རེད་རེད། སྐུ་ངོ་ཐུགས་རྗེ་ཆེ། ཨ་ནི་ཡང་ཐུགས་རྗེ་ཆེ། ལའོ་སྐུ་ངོ། ཐུགས་རྗེ་ཆེ། ནི་ཞུ་དོན་བྱ་དགོས། ལགས། ལགས་སོ། ཐུགས་རྗེ་ཆེ། ལགས། Bye bye. Bye bye.